བཀྲ་ཤིས་བདེ་ལེགས་མི་མང་། བཀྲ་ཤིས་བདེ་ལེགས་མི་མང་། དེ་གཟིགས་ཡ་ལོ། དེ་མི་དེའི་མིང་ལ་བཀྲ་ཤིས་རྡོ་རྗེ་རེད་ས། ཁོ་རང་ཕྱི་རྒྱལ་ལ་ཡོད་ས། ཁ་སང་སྔོན་མ་ཁོ་རང་གིས་དེའི་སྔོན་ལ་བི་ཌིའོ་ཞིག་བཏོན་སོང་། དེ་ནང་ལོགས་ལ་ཁོས་ག་རེ་ལབ་སོང་ལབ་ན། ག་ས་བལ་ཡུལ་ནང་ལ་ཟིང་འཁྲུག་དེ་འདྲ་རྒྱག་ཡོང་དུས་སྒང་ལ་ཟླ་བ་གཅིག་སྔོན་ལ། བལ་ཡུལ་ནང་ལ་ཟིང་འཁྲུག་དེ་འདྲ་རྒྱག་ཡོང་དུས་སྒང་ལ་ད་ང་ཚོ་ཡིན་ནའི་གཅིག་བྱེད་དགོས་ཀྱི་འདུག་ལབ་མཁན་གཅིག་ཁོ་རེད། རེད་བ། ད་བཀྲ་ཤིས་རྡོ་རྗེ་ས་ཁོ་རང་རང་རེད། ད་གཟིགས་ཡ་ལོ། ཨ་ནི་ཤེར་གནང་ཨ། བ་ལ་སང་ཉིན་ང་ཚོ་བོད་པ་དེ་ཚོ་དཀའ་ངལ་ཅིག་འཕྲད་མ་སྲིད་པའི་བསམ་པ་ཅིག་དེ་འདྲ་འདྲ་ཞིག་ཚོར་བ་བྱུང་སོང་། རྣམ་པ་ལྷན་རྒྱས་ཚོ་ལ་ཡ། དེ་རིང་ཞུ་ཡས་གཙོ་བོ་ཅིག་ད་དེ་འདྲ་འདྲ་ཅིག་ཡིན། མཐའ་མ་དེ་ལ་ཡ་རེ་སྐུལ་དེ་ག་རང་ཡིན། ད་རྣམ་པ་ཚོ་ལ་ཡ་གཟབ་གཟབ་གནང་རོགས་གནང་ཞུ་ཡས་ཡིན། ཨ་ནི་གལ་སྲིད་དཀའ་ངལ་ཆེན་པོ་ཅིག་འཕྲད་ས་རེད་ཟེར་ན་ས་གནས་གཞིས་འགོ་རྣམ་པ་ཚོ་གིས་ཨ་ནི་ཉེན་རྟོག་པ་ཚོ་ལ་ཡ་ད་ལྟ་དེ་མཆོད་རྟེན་གྱི་ཁུལ་གྱི་ཉེན་རྟོག་པ་དང་དེ་ག་ནང་བཞིན་གྱི་ད་ལྟ་དེ་ཧ་ནུ་མན་ཌོ་ཁ་གི་SSP་ར་མེཤ་ཐ་པ་ཁོང་ཚོ་ལ་ཡ་ཐད་ཀར་ཞུས་ན་ཡག་པོ་ཡོད་རེད་བསམ་གྱི་འདུག་རེད་བ། ཨ་ནི་གལ་སྲིད་རྣམ་པ་ཚོ་གིས་དེ་ལ་འབྲེལ་བ་ཐུབ་ས་མ་རེད་བསམ་པ་ཡིན་ན། ཨ་ནི་ང་ལ་ཡ་འབྲེལ་བ་བྱེད་ཤོག་རྣམ་པ་ཚོ་གིས་ངེད་ཀྱིས་ཁོ་ལ་ཡ་འབྲེལ་བ་ཐུབ་ཐུབ་ཀྱི་ངེད་ཀྱིས་རོགས་པ་བྱེད་དགོས་རེད་བ། ཨ་ནི་རྣམ་པ་ཚོ་གཟབ་གཟབ་གནང་རོགས་གནང་ཞུ་ཡིན། གཙོ་བོ་མཐའ་མ་དེ་ལ་ཡ་ང་ཚོ་བལ་ཡུལ་དོན་གཅོད་ངོས་ནས་ཡ་གཅིག་དེའི་ཐོག་ལ་ཡ་གསལ་བཤད་ཞིག་ཟེར་ན་འདྲ་འདུག་པྲེས་ཀོན་ཕ་རེན་སི་ཟེར་ན་འདྲ་འདུག་ཅིག་གནང་ཐུབ་ན་ཡག་པོ་རེད་བསམ་པ་ཅིག་དེ་འདྲ་ཅིག་རྣམ་པ་ཚོ་ལ་ཡ་དེ་རིང་འདུག་ཅིག་ཞུ་ཡ་ཡིན། ཐུགས་རྗེ་གནང་ཚང་མ་ལོ། ད་ཁོ་རང་གི་ལབ་ཡག་དེ་ད་ལྟ་ག་ལབ་དགོས་རེད། བལ་ཡུལ་རྒྱ་དེ་ནང་ལ་ད་འདི་རྙོག་དྲ་བྱུང་དང་བྱུང་བསྡད་པའི་ནང་ལོགས་ལ་ཨ་ནི་བོད་པའི་གི་གནས་སྟངས་དེ་བོད་པའི་སྒང་ལ་མང་པོ་ཕོ་ཀ་སི་སླེབས་ཀྱི་འདུག་ཨ་ནི་དེ་དང་མཉམ་དུ་རྒྱལ་བ་རིན་པོ་ཆེ་ལ་མཚན་སྨད་མང་པོ་ཞུ་མཁན་འཇོག་གི་འདུག་ལབ་ནས་ཁོ་རང་གི་ཞེ་པོ་སེམས་འཚབ་ཡིན་པའི་སྐད་ཆ་བཤད་ཀྱི་འདུག་ཡིན་ནའང་མི་ཁོ་རང་བཀྲ་ཤིས་རྡོ་རྗེ་ཁོ་རང་མཇལ་རྒྱུ་ཡོད་མ་རེད་ད། ཁོས་ཀྱི་ཁ་སང་བལ་ཡུལ་ནང་ལོགས་ལ་ཇེན་ཛི་གི་རྙོག་དྲ་བྱུང་བའི་སྐབས་ལ་ཁོ་རང་གི་ཟླ་བ་གཅིག་སྔོན་ལ་ཁོ་རང་གི་ལའིབ་དེ་གི་སྔོན་གྱི་ལའིབ་དེ་ནང་ལོགས་ལ་ཁོ་རང་ག་རེ་ལབ་སོང་ལབ་ན། དེ་གི་སྔོན་གྱི་བི་ཌིའོ་དེ་ནང་ལོགས་ལ་ཁོ་རང་ག་རེ་ལབ་སོང་ལབ་ན། ང་ཚོ་བོད་པ་ཡིན་ནའི་རང་བཙན་གྱི་དོན་དག་ཅིག་བྱེད་དགོས་ཀྱི་འདུག་ལབ་མཁན་གཅིག་ཁོ་རེད། དེ་ཡིན་དུས་སྒང་ལ་ད་རིང་ཁོ་ལ་སེམས་འཚབ་བྱུང་། ཁོ་ལ་ཞེད་སྣང་བྱུང་བྱས་པ་ཡིན་ན། ཁོ་དེ་ཞེད་སྣང་དེ་གང་ག་བསླང་མཁན་ཕྱོགས་གཅིག་ནས་ཁོ་ཆགས་ཀྱི་ཡོད་རེད་ལབ། ཁོས་དེ་ཧ་གོ་དགོས་དེ་དཔེ་གལ་ཆེན་པོ་རེད་ལབ་ནས་ངས་དེ་ཁོའི་ཨམ་ཅོག་ནང་བླུག་ཡ་ཡིན། གལ་སྲིད་SP་ར་མེཤ་ལ་ག་རེ་ཟ་འབྲེལ་བ་བྱེད་དགོས་ཀྱི་འདུག་ན་རེད། ཁྱེད་རང་ལ་འབྲེལ་བ་བྱས་ནས་ཁོ་རྩ་ལ་སླེབས་དགོས་ཀྱི་འདུག་ན་རེད། འོ་དེ་ཁྱེད་རང་གིས་ང་ལ་འབྲེལ་བ་བྱེད་རོགས་བྱེད་དང་རོགས། ང་ནི་མིན། ཁྱེད་རང་ག་པར་ཡོད་ག་འདྲས་ཡོད་ངས་ཧ་གོ་གི་མེད། ཁྱེད་རང་རྩད་གཅོད་བཏང་དང་། ངེད་ཀྱི་ཕེས་བུག་ཡོད་རེད། ཕེས་བུག་ནང་ལོགས་ནས་ང་ལ་འབྲེལ་བ་བྱེད་དང་། ང་ལམ་སང་རྩད་གཅོད་ཐེབས་ཀྱི་རེད་ལབ་ངས་ཁྱེད་རང་ལ་ཞུ་ཡ་ཡིན། ད་ག་ནང་བཞིན་བོད་པའི་གི་དོན་གཅོད་བལ་ཡུལ་ནང་ལ་ཡོད་མཁན་ཁོ་རང་ཚོ་གི་ནས་ཁ་གསང་དགོས་ཀྱི་རེད། ད་ཁོ་རང་གི་ལབ་པ་ནང་བཞིན་རེད། དེ་པྲེས་ཀོན་ཕ་རེན་སི་ནས་བྱེད་དགོས་ཀྱི་རེད་ལབ་དེ་བྱེད་དགོས་ཡ་དེ་དཔེ་གལ་ཆེན་པོ་རེད། ད་བྱས་ནི་ག་རེ་བྱས་ག་ག་རེ་བཤད་ག་དེ་ཧ་གོ་གི་མི་འདུག་ན་ང་ལ་འབྲེལ་བ་བྱེད་རོགས་གྱིས། ངས་ཁྱེད་རང་ཚོ་ལབ་ག་འདྲས་སྐད་ཆ་བཤད་དགོས་རེད་ལབ་ནས་རོ། དེ་མ་ཟད་པ་ང་རང་ཚོ་གི་བོད་པའི་གི་གནས་སྟངས་སྒང་ལ་ཡ་མེད་བཏང་པ་ཡིན་ན་ཡག་པོ་ཡོང་གི་མ་རེད། ད་དམིགས་བསལ་གྱི་ང་རང་ཚོ་གི་ངོ་རྒྱལ་བ་རིན་པོ་ཆེ་གི་སྒང་ལ་ཐུག་ཡོད་དེ་དུས་སྒང་ལ་དེ་སྐད་ཆ་དེ་ཚོ་ང་ཚོ་མུ་མཐུད་གཙང་མ་བཟོ་དགོས་དེ་དཔེ་གལ་ཆེན་པོ་ཆགས་ཀྱི་རེད། ད་རིང་བལ་ཡུལ་གྱི་ནང་ལོགས་ལ་ང་རང་ཚོ་བོད་པའི་དང་ཨ་ནི་རྒྱལ་བ་རིན་པོ་ཆེ་གི་མཚན་བྲིས་ཡོང་ཡ་དེ་རྒྱུ་བ་རྒྱུ་མཚན་དེ་གང་ག་ག་བ་ནས་རེད་ཆགས་ཀྱི་ཡོད་རེད་ལབ་དུས་སྒང་ལ་ང་རང་ཚོ་གི་གྲོས་ཚོགས་ནང་ལོགས་ལ་གུ་རི་གེང་དང་ཨ་ནི་ལྷ་རྒྱ་རི་ཉ་ལི་སྒྲོལ་དཀར་ལབ་ཡ་དེ་དང་དེ་དང་དེ་འདྲ་བོ་དེ་ཚོ་གི་རྒྱུན་ཆགས་ཀྱི་ཡོད་རེད། ད་ག་གཅིག་པུ་ཚིག་མ་རེད། ད་ཁོ་རང་ལབ་ཀྱི་འདུག་འདི་ག་ད་ག་རང་བི་ཌིའོ་ནང་ལ་ད་ང་ཚོ་སྤྱི་ཚོགས་ནང་ལ་རྒྱལ་བ་རིན་པོ་ཆེ་མཚན་སྨད་ཞུ་མཁན་མང་པོ་འདུག་རྒྱལ་བ་རིན་པོ་ཆེ་མཚན་སྨད་ཞུ་མཁན་སུ་ལབ་ཀྱི་ཡོད་རེད། ག་ལབ་ན་ཁ་ཅིག་ནས་ཁོས་ཀྱི་ཉ་ལི་སྒྲོལ་དཀར་གྱི་ཞེ་པོ་འཇོན་ཡིན་པའི་སྐད་ཆ་བཤད་ཀྱི་འདུག་རོ། གལ་སྲིད་ཉ་ལི་སྒྲོལ་དཀར་གྱི་ཞེ་པོ་འཇོན་ཡོད་ཡོད་ཡིན་ན་གྲོས་ཚོགས་ནང་ལ་སྐད་ཆ་འདི་ག་ཚོད་བཤད་འགྲིག་གི་ཡོད་པ་ཡིན་མ་ཡིན་ན། ཨ་ནི་སྐད་ཆ་ག་རེ་བཤད་སོང་། བལ་ཡུལ་ནང་ལ་ཡོད་མཁན་གྱི་བོད་པ་ཚོ་གི་ཆེད་དུ་ཨ་ནི་ཕན་ཐོགས་ཡག་གི་སྐད་ཆ་ག་རེ་ར་ཅིག་བཤད་སོང་། དེ་ང་ལ་ལབ་རོགས་བྱེད་མ་གཏོགས་གཞན་བལ་ཡུལ་ནང་ལོགས་ལ་ཇེན་ཛི་གི་རྙོག་དྲ་ཡོང་བའི་སྐབས་དེ་བ་ལ་ཨ་ནི་རྒྱལ་བ་རིན་པོ་ཆེ་གི་མཚན་སླེབས་འདུག་ལབ་ནས་དེ་གྲོས་ཚོགས་ནང་ལ་བཤད་པ་དེ་དེ་མོས་ཀྱི་རྐང་བཙུགས་ནས་རྒྱལ་བ་རིན་པོ་ཆེ་ལ་ལག་པ་ཕྱི་ཁ་ཡོང་ཡག་གི་ལས་ཀ་དེ་བྱས་ཡོད་རེད་མ་གཏོགས་ང་ཚོ་དེ་ག་ལབ་དགོས་རེད། བོད་པའི་གི་སྤྱི་ཚོགས་བོད་པ་བལ་ཡུལ་ནང་ལ་བསྡད་བཞག་མཁན་དེ་ཚོ་ལ་ཕན་ཐོགས་ཡག་གི་ལས་ཀ་ན་ཅིག་བྱས་ཡོད་མ་རེད། ད་དེ་ཁྱེད་རང་ཧ་གོ་དགོས་རེད། ད་བཀྲ་ཤིས་རྡོ་རྗེ་ཁྱེད་རང་དེ་འདྲའི་གི་ཁྱེད་རང་ཚོ་གི་སྐད་ཆ་ཚབས་ཆེན་པོ་ཅིག་བཤད་ནས་སྐད་ཆ་གང་ག་ཉ་དང་ཉུང་མ་སྤྲད་ནས་སྐད་ཆ་བཤད་པ་ཡིན་ན་ཏག་ཏག་བསྡད་ཀྱི་མ་རེད། ད་ང་བི་ཟི་ཆགས་སོང་། ང་ལན་རྒྱག་ཡག་གི་བི་ཟི་དུས་ཚོད་རག་མ་སོང་མ་གཏོགས་ངས་ཨམ་ཅོག་བཙུགས་ནས་བསྡད་ཡོད། ང་ཐོན་དགོས་ཐོན་དགོས་ཐོན་དགོས། ང་ཅིག་འགྲོ་དགོས་ལའིབ་འགྲོ་དགོས་བསམ་ནས་ང་རང་བི་ཟི་ཆགས་ནས་བསྡད་པ་རེད་མ་གཏོགས། མཐོང་གི་འདུག་ཨ། ང་ཚོ་སྤྱི་ཚོགས་ནང་ལོགས་ལ་རྙོག་གླེང་སྤུངས་དགོས་ན་ཡུ་ཊུབ་པ་ཚོ་ག་ཚོད་ཁ་དམག་རྒྱག་ནས་སླེབས་ཀྱི་འདུག་ད་ལྟ་བེག་གདོང་ལབ་མཁན་འདི་གིས་ངའི་Exile Voice གི་སྡིངས་ཆ་འདི་བསུབ་ཡིན་ལབ་ནས་ཞུ་བསམ་གྱི་ཡོད་རེད། ད་ད་རིང་གི་གནས་སྟངས་ལ་ལྟ་ད་ཕན་ཐོགས་ཀྱི་འདུག་ད་གནོད་སྐྱེལ་གྱི་འདུག་འོ་དེ་འདྲས་རེད། དེ་འདྲས་ཡིན་དུས་སྒང་ལ་ངས་ཀྱི་ཁ་སང་སྔོན་མ་ཇེན་ཛི་གི་རྙོག་དྲ་ཆགས་པའི་སྐབས་ལ་ངས་ཀྱི་ནེ་པ་ལི་སྐད་བརྒྱབ་ནས་ཁོ་རང་ཚོ་ལ་བཤད་དགོས་ཡག་བར་དུ་ངས་བཤད་ཡོད། གོ་ངས་ཀྱི་ཨམ་ཅོག་ནང་གོ་གི་རེད། ནེ་པཱལ་གྱི་གསར་འགྱུར་འདི་ཚོ་གི་ག་ལ་གང་འཚམ་ལ་ངས་བསྙབས་ཚར་ཡིན། ཁོ་རང་ཚོ་གི་བཀྲམ་མ་སོང་ན་དེ་ཁོ་རང་ཚོ་སྡུག་གྱོང་རེད་མ་གཏོགས་ང་ཚོ་བྱེད་ཐབས་མེད་རེད། ཧ་གོ་སོང་ཨ། ད་ག་ནང་བཞིན་བལ་ཡུལ་ནང་ལོགས་ལ་གནས་སྟངས་བྱུང་བསྡད་པའི་ནང་ལོགས་ལ། བལ་ཡུལ་ནང་ལ་གནས་སྟངས་བྱུང་བསྡད་པའི་ནང་ལོགས་ལ་བོད་པའི་གི་སྐད་ཆ་སླེབས་ན་སླེབས། བསླུ་མེད་ཀྱི་སྐད་ཆ་སླེབས་ན་སླེབས། གློ་འཆི་མེད་རྒྱ་བཟའ་གི་སྐད་ཆ་སླེབས་ན་སླེབས། ཧི་མ་ལ་ཡའི་རི་རྒྱུད་དང་བྷོ་ཊི་དང་བོད་རིགས་ལབ་མཁན་གྱི་གནས་སྟངས་སུ་དང་སུ་སླེབས་པ་ཡིན་ན་སླེབས་ཀྱི་རེད། ག་ལབ་ན་བལ་ཡུལ་ཟེར་མཁན་དེ་ས་མཚམས་ལ་ཁེལ་ཡོད་དུས་སྒང་ལ། བལ་ཡུལ་ཟེར་མཁན་དེ་ས་མཚམས་ལ་ཁེལ་ཡོད་དུས་སྒང་ལ་རི་མཐོ་བོ་གི་རི་རྒྱུད་སྒང་ག་ཡ་དང་མ། ནེ་པ་ལི་ནང་ལོགས་ཁོ་རང་ཚོ་ལ་བལྟ་བ་ཡིན་ན། ཧར་ཀ་སམ་ཕང་ཁོ་རང་ར་བལྟ་བ་ཡིན་ན། མདོག་དེ་ལ་བལྟ་བ་ཡིན་ན་བོད་པ་འདྲ་བོ་ཅིག་ཡོད་རེད། སྣ་ལེབ་ལེབ་མིག་ཆུང་ཆུང་འདྲ་བོ་ཅིག་ཡོད་རེད། ཁོ་རང་ཚོ་གི་ནང་ལོགས་ལ་གནས་སྟངས་འདི་དང་དེ་འདྲ་བོ་ཅིག་ཡོད་ཀྱི་ཡོད་ཀྱི་ལ་ཡང་། ག་ས་ང་རང་ཚོ་བོད་པ་རེད་ལབ་ནས་ཁ་གཙང་ལབ་ནས་འདི་འདྲའི་བྱས་ནས་མི་གི་མི་རིགས་ལ་དབྱེ་འབྱེད་བྱས་པ་ཡིན་ན་གནས་སྟངས་འདི་ཆགས་ཀྱི་ཡོད་རེད། ཨ་ནི་བཀྲ་ཤིས་རྡོ་རྗེ་ཁྱེད་རང་མ་བརྗེད་ཨ། ང་རང་ཚོ་བོད་པའི་གི་སྤྱི་ཚོགས་ནང་ལོགས་ལ་ཡང་མི་དང་མི་གི་མི་རིགས་ལ་དབྱེ་འབྱེད་བྱས་ནས་དཀའ་ངལ་འདི་འཕྲད་པ་རེད་ད། དེ་དང་མི་དང་མི་གི་མི་རིགས་ལ་དབྱེ་འབྱེད་བྱེད་མཁན་དེ་ཁྱོད་རང་གིས་ཤེས་བསྡད་ཡ་དེ་ཉ་ལི་སྒྲོལ་དཀར་དང་ཨ་ནི་གུ་རི་གེང་དང་ཁོ་རང་ཚོ་ཆགས་ཀྱི་ཡོད་རེད་ད། སྤྱི་འཐུས་23་དེ་ཁོ་རང་ཚོ་ཆགས་ཀྱི་ཡོད་རེད་ད། དེ་ཁྱོད་རང་ནམ་ཡང་མ་བརྗེད་ཨ། དེ་ག་གཅིག་པུ་ཚད་ཀྱི་མ་རེད། ད་རིང་བལ་ཡུལ་ནང་ལ་ཡོད་རྒྱུ་གི་སྒང་ལ་སྐད་ཆ་སླེབས་ཡོང་དུས་སྒང་ལ་ཁྱོད་རང་ཚོ་བློ་འཚབ་བྱས་ནས་ཞེ་པོ་ཞིག་བཤད་ཡོང་གི་འདུག་ཨ། ང་ཁ་སང་རྒྱ་གར་ལ་ཡོད་དུས་སྒང་ལ། སྤྱི་ཟླ་9་པ་ནང་ལོགས་ལ་འདི་གུ་རི་གེང་གི་ཤོག་གུ་གི་ལས་ཀ་དེ་ཚོ་ཧ་མ་གོ། གནས་སྟངས་རྩ་ཆེན་པོ་དེ་འདྲའི་ཧ་མ་གོ་བྱས་ནས། རྒྱ་གར་ལ་ང་རྩིས་སྤྲད་ཡས་པའི་གི་སྐད་ཆ་སྒང་ལ་རྙོག་དྲ་མང་པོ་ཅིག་བཤད་ཡོང་དུས་སྒང་ལ། རྒྱ་གར་ལ་ངེད་ཀྱིས་ལན་བརྒྱབ་ནས་ཁ་ཁ་བཟོ་ཐུབ་རེད་མ་གཏོགས། གཞན་ཁྱོད་རང་ཚོ་འདྲ་བོ་དེ་ཚོ་གི་རྒྱབ་ལྗོངས་འཁྱེར་ནས་ཡོང་ནས་ང་རང་ཚོ་བོད་པ་དེ་ཚོ་རྒྱ་གར་ལ་བསྡད་ཡ་མེད་པ་བཟོ་གི་ཡོད་རེད་ད། སྟབས་ཡག་རེད། རྒྱལ་བ་རིན་པོ་ཆེ་རྒྱ་གར་ལ་བཞུགས་ཀྱི་ཡོད་ཡིན་ཙང་། རྡ་རམ་ས་ལ་རི་རྡོག་རྡོག་སྒང་ལ་བཞུགས་ཀྱི་ཡོད་ཡིན་ཙང་། ང་ལ་ཡིན་ནའི་སྤོབས་པ་སྐྱེས་ནས་ངེད་ཀྱིས་བཤད་དགོས་ཡ་དེ་བཤད་ནས་ང་ཐར་པ་རེད། དང་པོ་དེ་བ་ལ་སྤོ་བོ་འཇམ་དབྱངས་ཀྱིས་ལབ་ཀྱི་འདུག་ཨ། སྤོ་བོ་འཇམ་དབྱངས་ལབ་ཡ་དེ་བདེན་པ་རེད་ད། ཧ་གོ་སོང་ཨ། རྒྱ་རི་སྒྲོལ་མ་གིས་ཡ་བྱེད་ཡོད་མ་རེད། སྲིད་སྐྱོང་གིས་ཡ་བྱེད་ཕོད་ཀྱི་ཡོད་མ་རེད། ངས་སྲིད་སྐྱོང་ལ་ཞུས་མེད། རྒྱ་རི་སྒྲོལ་མ་ལ་ངས་ཞུས་ཐག་ཆོད་ཞུས་ཡིན། ཨོ་ཕིས་ནང་ལ་འགྲོ་ཡིན། ཧ་གོ་སོང་ཨ། ཡིན་ནའི་མཐའ་མ་མཐའ་ཤུལ་ལ་འགྲོ་ནས་ངས་སྤོ་བོ་འཇམ་དབྱངས་ལ་འབྲེལ་བ་བྱས་ཡོང་དུས་སྒང་ལ་སྤོ་བོ་འཇམ་དབྱངས་ཀྱིས་ཁ་རི་ཁ་ཐུག་ཕར་DSP་ལ་ཞུས་ནས། ཨ་ནི་DSP་གིས་ང་ལ་འདུག་སེ་རོགས་པ་གནང་རེད་ད། དེ་དངོས་ཡོད་གནས་ཚུལ་རེད་ད། དེ་ད་ག་སེ་མ་རེད་ད། ངས་དུས་གཅིག་ལ་ངས་ལབ་མི་དགོས་ཡ་དེ་ག་རེ་ལབ་ན། དེ་ཚོ་གང་ག་མི་ཆེ་རི་ཆེ་ཚད་གང་ག་ཁ་ཚེ་ཁྱོད་རང་ཚོ་ལབ་ཀྱི་ད། མ་རིག་གོ་གི་मैं SP को पहचानता हूँ་ལབ་ནས། ག་རེ་ཧང་སང་ཡོད་ལབ་ཀྱི། སོ་སོ་ནོར་འཁྲུལ་ཡོད་ན་ནོར་འཁྲུལ་ཡོད་ར། ནོར་འཁྲུལ་མེད་ན་ཁྱོད་རང་སུ་མོ་གོ་སུ་ངོ་ཤེས་ན་ག་རེ་ཧང་སང་ཡོད་ལབ་ཀྱི། ཁྱོད་རང་ནོར་འཁྲུལ་ཡོད་ན་ནོར་འཁྲུལ་རེད། ཁྲིམས་དང་འགལ་བའི་བྱས་ན་བྱས་རེད་ལབ་ནས་ལབ་ཡ་རེད། འོ་དེ་འདྲས་བྱས་ནས་ཨ་ནི། ངས་ཀྱི་མ་རིག་གོ་གིས་དེ་འདྲས་ལབ་ཀྱི་འདུག་ང་ཚོ་སྤྱི་ཚོགས་ནང་ལོགས་ལ་མ་སྲིད་མི་ཆུང་ཆུང་छोटा आदमी छोटा बात छोटा सोच་ལབ་ཀྱི་འདུག་དེ་ཚོ་གི་སྐད་ཆ་བཤད་སྟངས་དེ་འདྲས་ཡོད་རེད་ལབ་ནས་ངས་དེ་ཚོ་མིང་དེ་ཚོ་བཏོན་མེད། ཧ་གོ་སོང་ཨ། མ་གཏོགས་ང་ལ་དངོས་གནས་སྤོ་བོ་འཇམ་དབྱངས་ཀྱིས་རོགས་པ་བྱས་པ་རེད། སྤོ་བོ་འཇམ་དབྱངས་ཀྱི་བརྒྱུད་ནས་ཕ་གིར་DSP་གི་སྐད་ཆ་བཤད་ནས་ང་ལ་དེ་འདྲས་ལབ་ཡིན་ཙང་ང་རྒྱ་གར་ལ་ག་པར་འགྲོ་སོང་ནའི་ང་ལ་དཀའ་ངལ་འཕྲད་ཡོད་མ་རེད། སྐད་ཆ་དེ་འདྲས་རེད། འདི་དངོས་ཡོད་གནས་ཚུལ་རེད་ད། ཧ་གོ་གི་ཡོད་ན། ཁྱོད་རང་ཚོ་མ་ཤེས་ཤེས་མདོག་མ་འཇོན་འཇོན་མདོག་མང་པོ་ཅིག་གིས་ཡར་ཡར་གཡུག་མར་མར་གཡུག་བྱས་ནས་གནས་སྟངས་འདི་འདི་འདྲ་བོ་སླེབས་པ་རེད། ད་ངས་མི་མང་ཁྱོད་རང་ཚོ་ལ་མང་པོ་ཅིག་སྟོན་ཡ་ཡོད། ཁྱོད་རང་ཚོ་གཟིགས་ཨ། དང་པོ་འདི་འདུག་ཨ། འདི་གཟིགས་ཀྱི་འདུག་གས། TOB་को वास्तविकता་ལབ་ཀྱི་འདུག་ཨ། TOB་གི་ཨོ་རི་ཇི་ནལ་དེ་ག་རེ་རེད་ལབ་ཀྱི་འདུག་ཨ། ད་དེ་སུ་དཱན་གུ་རུང་དང་ཁོ་རང་ཚོ་དེ་སྤུ་གུ་དེ་བསྟན་འཛིན་ཟླ་བ་ལབ་མཁན་སྤུ་གུ་དེ་འདུག་སྟོན་འདུག་ཨ། Tibetan original blood ལབ་འདུག་སྟོན་འདུག་ཨ། འདི་དེ་གཅིག་བྱས་རོ། ངས་བསྟན་གོ་ད། ད་དེ་ག་པར་ལྟ་ན་རེད། ད་ང་ཚོ་བོད་པའི་གི་གནས་སྟངས་དེ་དེ་མཐོང་གི་འདུག་ཨ། གཟིགས་ཀྱི་འདུག་ཨ། དེ། यो TOB देशद्रोही हो के तिब्बती हो? कसले खोल्दैछ यस्तो धन्दा गराउने खेल ལབ་ཀྱི་འདུག་ཨ། ཡིན། དེ་འདྲའི་धन्दा་དེ་འདྲའི་གི་བི་ཛི་ནེ་སི་བྱེད་མཁན་གྱི་རྒྱུ་པ་རྒྱུ་མཚན་དེ་སུས་དེ་འཚོལ་གྱི་ཡོད་རེད་ལབ་ཀྱི་འདུག་ཨ། ད་ལྟ་ཨ། ད་ག་གཅིག་པུ་ཚད་ཀྱི་མ་རེད། དེ་ལབ་ཀྱི་འདུག་ཨ། दुर्गा प्रसादलाई देखाए शक्ति ལབ་ཀྱི་འདུག་ཨ། ད་ཨ། གཟིགས་ཨ། ད་དེ་བ་བསྟན་གྱི་འདུག་ཨ། དེ་ལ་ཡང་བསྟན་གྱི་འདུག་ཨ། དེ་ལ་ག་རེ་ལབ་ཀྱི་འདུག यो सरकारलाई दलाई लामाको बधाई किन? विपिन जोशीको खबर दुःखद भयो ལབ་ནས། TOB་ལབ་ནས་སྟོན་གྱི་འདུག་ཨ། འདི་ག་གཅིག་པུ་ཚད་ཀྱི་མ་རེད། སྐར་མ་གཅིག་གོ་ཨ། ངས་འདི་གང་ག་ཁྱེད་རང་ཚོ་ངས་ལན་རྒྱག་ཤོག་འདི་མི་འདི་ཆོ་ལ་འདི་རོ་ཨ། འདི་དང་འདི་འདྲ་བོ་ཆོ་ལ་འདི་ཚོ་མི་དེ་ཤེས་ལ་མ་ཤེས་ལ་འཇོན་ལ་མ་འཇོན་ལ་གང་བྱུང་མང་བྱུང་ཅིག་བཤད་ཡོང་དུས་ག་ལ་སྤྱི་ཚོགས་ནང་རྙོག་དྲ་འདི་ཆགས་ཀྱི་ཡོད་རེད། དེ་མཐོང་གི་འདུག་ཨ། के हो TOB? के हो TOB आतंक? के हो TOB आतंक ལབ་དུས་ག་ལ། TOB་ལབ་ཡ་དེ་ག་རེ་རེད། ཊེ་རོ་རི་སི་ཊི་རེད་པས། के यो Free Tibet Movement सँग सम्बन्धित छ ལབ་ཀྱི་འདུག་ཨ། टासी लान्जम र सुदान गुरुङको अदाइ र विवाद के हो ལབ་ཀྱི་འདུག་ཨ། བཀྲ་ཤིས་ལྷ་འཛོམས་དང་སུ་དཱན་གུ་རུང་གི་འབྲེལ་བ་ག་རེ་ཡོད་རེད་ལབ་ཀྱི་འདུག་ཨ། के हो TOB आतंक ལབ་ཀྱི་འདུག་ཨ། འདི་ལབ་ཀྱི་འདུག चैनासँग लड्न तिब्बतीलाई ནཱ་ག་རི་ཏ། རྒྱལ་བ་རིན་པོ་ཆེ་གི་སྐུ་པར་མདུན་ལ་བཞག་འདུག་ཨ། ད་དེ་གང་ག་ག་རེ་རེད་ལབ་པ་ཡིན་ན། ད་དེ་གང་ག་རྙོག་དྲ་དེ་ང་རང་ཚོ་གི་རང་བཙན་ཁ་ལ་འཁྱེར་ནས་འགྲོ་བསྡད་མཁན་གྱི་ཚོང་རྒྱག་ཡ་གི་ལས་ཀ་དེ་རེད། དེ་ངས་ད་ལྟ་མ་རེད། ངས་ལོ་གཉིས་གསུམ་སྔོན་ནས་ངས་བཤད་བསྡད་པ་ཡིན་པ། ངས་དེ་དུས་སྐབས་གཅིག་ལ་ངས་བི་ཌི་ཡོ་གཅིག་ལ་ངས་དེ་ལབ་ཡིན། དེ་བསམ་བློ་དེ་བཏང་རོགས། དངོས་གནས་གནད་འགག་ཆེན་པོ་གཅིག་དང་ཁྱབ་ཆེན་པོ་གཅིག་ལ་ཐུག་འདུག་ཧ་ལས་པའི་གི་ཞེད་སྣང་ཚ་པོ་རེད། ད་དེ་ང་ཚོ་བོད་པ་ས་གནས་ག་བ་ག་ས་ལ་བསྡད་རྒྱུ་གང་ག་ལ་དཀའ་ལས་ཁག་པོ་བཟོ་གི་རེད་ད་ལབ་ནས། ག་རེ་བྱས་ལབ་ན་ཁྱོད་རང་ང་ཚོ་ཚང་མ་ཧ་གོ་གི་རེད། ང་ཚོ་བོད་ས་ཤོར་ནས་ང་ཚོ་ཕྱོགས་གཏོགས་ལ་ཕར་ནས་ཡོང་ནས་ཡོང་རྒྱུ་གི་མི་རིགས་ཆགས་ཀྱི་ཡོད་རེད། དེ་ཆགས་ཚར་བའི་རྗེས་ལ་ས་གནས་ག་བ་ག་ས་ལ་ཡོང་ཚར་བའི་རྗེས་ལ་ང་ཚོ་དེ་བ་ལ་སྐྱེས་བཞག་རྒྱུ་གི་སྤུ་གུ་དེ་ཚོ་དེ་བ་ས་ཆ་ལ་སྐྱེས་ཡོད་དུས་གང་ལ་མི་གི་མི་སེར་འདྲ་བོ་ཅིག་ཡིན་པ་ཡིན་ན་ག་བ་ལ་སྐྱེས་སོང་དེ་གི་མི་སེར་ཆགས་ཀྱི་ཡོད་ལབ་ཡ་གི་འགྲོ་སྟངས་ཅིག་ཡོད་རེད། འཛམ་བུ་གླིང་གི་འགྲོ་སྟངས་གཅིག་གཅིག་དེ་ལོ་ག་ལ་གང་འཚམ་ཅིག་རྒྱ་གར་ལ་སྐབས་གཅིག་ལ་ལབ་ཡོད་རེད། རྒྱ་གར་ལ་ལོ་5་ལས་ལྷག་ག་མུ་མཐུད་ནས་རྒྱུན་མ་ཆད་ནས་བསྡད་པ་ཡིན་ན་མི་གི་མི་སེར་ཐབས་ཤེས་བྱས་ན་རག་གི་ཡོད་ལབ་ཡ་གི་འགྲོ་སྟངས་ཅིག་ཡོད་རེད། འདི་མ་ཟད་པ་ད་ཁ་ཤས་བོད་ནས་མར་ཡོང་དུས་གང་ལ་རྒྱ་གར་བལ་ཡུལ་འབྲུག་ག་བ་ཡིན་ན་རེད། ཡོ་རོབ་ཁག་ག་བ་ཡིན་ན་རེད། དེ་བ་ལ་ཡང་སོ་སོ་གི་དེ་ག་རང་བསྡད་ས་ལ་གནས་ཆགས་ཀྱི་ཡོད་ཡིན་ཙང་ལས་ཀ་ག་རེ་བྱས་ན་རེད། ཨའི་ཌི་བཟོ་ཡ་ཆེད་དུ་སྟབས་བདེ་གི་འདུག་ལབ་ནས་ཤོག་གུ་བཟོས་ནས་འགྲོ་སྟངས་ཅིག་ཡོད་རེད། ད་དེ་འདྲའི་གང་ག་ཡིན་དུས་གང་ལ་དེ་གང་ག་རག་ཐུབ་ཡ་དང་ཨ་ནི་ང་རང་ཚོ་ཕྱི་རྒྱལ་ཡོ་རོབ་ཁག་ལ་སླེབས་དུས་གང་ལ་བོད་མི་རིགས་དེ་ཨ་ནི་ཡ་རབས་བཟང་སྤྱོད་ཡོད་ལབ་ནས་ཨ་ནི་རྒྱལ་བ་རིན་པོ་ཆེ་གི་ངོ་གདོང་ལ་བལྟས་ནས་ང་ཚོ་ལ་རག་གི་ཡོད་རེད། ཡིན་ནའི་རྒྱལ་བ་རིན་པོ་ཆེ་གིས་ང་ཚོ་བོད་པ་དེ་ཚོ་ཕྱི་རྒྱལ་ཁབ་ལ་རྒྱུགས་ཨ་ཁྱོད་རང་ཚོ་མི་སེར་བཟོས་ཨ་ལབ་ནས་གསུངས་ཡོད་རེད་པས་ལབ་ན་གསུངས་ཡོད་མ་རེད་ད། གསུངས་ཡོད་མ་རེད། ཡིན་ནའི་ཡང་བོད་མི་རིགས་དེ་སྤྲེལ་མ་ནང་བཞིན་ག་བ་ག་ས་ལ་འཐོར་བཞག་ལབ་དུས་གང་ལ་དེ་བ་དེ་བ་ལ་ཨ་ནི་བོད་པའི་གི་མགྲིན་ཚབ་ཅིག་དང་ཨ་ནི་གཞུང་གི་ཁུངས་ཡིན་པའི་གི་རྣམ་པ་ནས་ཨ་ནི་ག་ལབ་ཀྱི་རེད། ཝེལ་ཕེར་ཨོ་ཕིས་ཅིག་བཙུགས་ཐུབ་ཡོད་རེད། དོན་གཅོད་ཁང་ཅིག་བཙུགས་ཐུབ་ཡོད་རེད། དེ་གི་བརྒྱུད་ནས་ང་ཚོ་བོད་པ་ཡིན་པ་དེ་བོད་པ་ཡིན་པ་རེད་ལབ་ནས་ངོས་ལེན་བྱེད་ཐུབ་ཡག་གི་རྣམ་པ་ཅིག་ང་ཚོ་གི་འདུག་སེ་བྱས་ནས་བཏོན་པ་རེད། ཧ་གོ་སོང་ཨ། དེ་མ་ཟད་ང་རང་ཚོ་བོད་མི་རིགས་ཀྱི་མིང་ལ་གང་བྱུང་མང་བྱུང་ཅིག་གི་ཤོག་གུ་བཟོས་ནས་བོད་པ་ཡིན་ལབ་ནས་ཤོག་གུ་མ་བཟོས་ན་ཡང་བོད་པ་ཡིན་ལབ་ནས་གང་བྱུང་མང་བྱུང་ཅིག་བྱས་པ་ཡིན་ན་ང་རང་ཚོ་བོད་པའི་གི་ངོ་བོ་ལ་ག་ལབ་དགོས་རེད། ཉེན་ཁ་བྱུང་གི་འདུག་ད་བསམ་ནས་ཁོ་རང་ཚོ་གི་ད་འདུག་སེ་བྱས་ནས་བཟོས་ཐུབ་པ་རེད། དེ་ཡོངས་གྲགས་རེད། ག་ཅི་ལབ་ན་འཛམ་བུ་གླིང་གི་རྒྱལ་ཁབ་ག་རེ་དང་ག་རེ་ཡིན་པ་ཡིན་ནའི་ག་བ་ག་ས་ལ་སོ་སོ་གི་མགྲིན་ཚབ་ཅིག་བཙུགས་དགོས་ཡ་དང་ཨ་ནི་ག་ལབ་དགོས་རེད། ཝེལ་ཕེར་ཨོ་ཕི་སར་དོན་གཅོད་ཁང་ཅིག་བཙུགས་ཐུབ་ཡ་དེ་ཁོ་རང་ཚོ་གི་འགྲོ་སྟངས་རེད། འོ་དེ་འདྲའི་བྱས་ཡོང་དུས་གང་དེ་ཚོ་གང་ག་ཏག་ཏག་བསྡད་ཀྱི་ཡོད་རེད། དེ་མ་ཟད་པ་ད་རིང་བལ་ཡུལ་ནང་ལོགས་ལ་ཁ་སང་ཇེན་ཛི་གི་རྙོག་དྲ་སྒང་ནས་ད་ངས་གསན་ཨ་མི་མང་དེ་ཚོ། ཇེན་ཛི་གི་རྙོག་དྲ་བྱུང་ཡོང་དུས་སྒང་ལ་དང་པོ་ཡར་ལངས་དུས་སྒང་ལ་སྤུ་གུ་དེ་ཚོ་སྤུ་གུ་ན་གཞོན་དེ་ཚོ་གིས་ད་ལྟ་བར་དུ་རྒྱལ་ཁབ་ལ་ཡར་རྒྱས་བཏང་མི་འདུག་ཟེར་ནས་ཁོ་རང་ཚོ་གིས་སྐད་འབོད་བརྒྱབ་པ་རེད། དེ་སྐད་འབོད་དེ་ལྷག་བསམ་རྣམ་དག་གི་སྐད་འབོད་ཁོ་རང་ཚོ་གི་ངོས་ནས་ཡག་པོ་ཡིན་པའི་གི་སྟོན་གྱི་ཡོད་རེད། དེ་ཡིན་པ་ཆ་བཞག་ཡ་དེ་བཞག་རྒྱུ་རེད། བྱས་མེད་རེད། འདི་ག་ལབ་ན་ཁོ་རང་ཚོ་རྒྱལ་ཁབ་ཀྱི་མི་ཡིས་ལངས་ནས་ཁོ་རང་ཚོ་གི་རྒྱལ་ཁབ་ཀྱི་ཡར་རྒྱས་ཆེད་དུ་ལངས་ཀྱི་ཡོད་པ་ཡིན་ན་དེ་འགྲིག་གི་ཡོད་རེད། དེའི་ནང་ལོགས་ལ་ང་རང་ཚོ་འབའ་ར་ཁང་གི་བོད་པ་དེ་ཚོ་ཚུད་ཀྱི་འདོད་ཨ་ལབ་ནས་ངས་ཐེངས་ག་ཚོད་ལབ་ཡིན། ཉན་གྱི་ཡོད་པས་ཁྱོད་རང་ཚོ། ཉན་གྱི་མེད་བ། དེ་མ་ཉན་ནས་ཁ་ཤས་ཀྱིས་ཨ་ནི་བསྟན་འཛིན་ཟླ་བ་ཡིན་ལབ་ནས་མིང་འཁྱེར་ནས་TOB་ལབ་ནས་ཕ་གིའི་ནང་ལོགས་ལ་TOB་ལབ་ནས་བོད་པ་གི་མིང་ཡིན་མདོག་ཡིན་མདོག་བྱེད་ཀྱི་འདུག་ལབ་ཡ་གི་སྐད་ཆ་ཁོ་རང་ཡོད་མ་རེད་ད། ཁོས་ཀྱི་ཇེ་ཀེཊ་གི་འོག་ལ་Tibetan Original Blood་ལབ་ནས་བྲིས་ཡོད་རེད། དེ་བྲིས་ཚར་བའི་གི་དཔང་རྟགས་དེ་ཕ་གི་ག་རེ་དེ་ནེ་པ་ལི་གསར་འགྱུར་པ་དེ་གི་ཡིན་ན་རེད། ནེ་པ་ལི་ནེ་ཏ་དེ་གི་ཡིན་ན་རེད། སུ་དང་སུ་གི་ད་དེ་བཀྲ་ཤིས་རྡོ་རྗེ་གི་ལབ་ཀྱི་འདུག་ཨ། ཁོས་མ་ཉེས་ཁ་གཡོགས་བྱས་ནས་ལབ་ཀྱི་འདུག་ཨ། ཁོས་མ་ཉེས་ཁ་གཡོགས་བྱས་མ་རེད། ཁོ་དཔང་རྟགས་ཁོར་སྟོན་ཡ་འདུག་ཨ། ཁོ་ཇེ་ཀེཊ་འོག་ལ་Tibetan Original Blood་ལབ་ནས་བྲིས་འདུག་ཨ། འོ་དེ་འདྲས་བྲིས་ཡོད་པའི་གི་ཀླད་པ་ཙམ་གྱིས་ང་ཚོ་བོད་པ་གང་ག་ཉམས་ཀྱི་ཡོད་རེད། འོ་དེ་འདྲས་ཡིན་ཙང་ང་རང་ཚོ་བལ་ཡུལ་ནང་བསྡད་མཁན་བོད་པ་དེ་ཚོ་ཡིན་པ་ཡིན་ན་ང་ཚོ་རྒྱལ་བ་རིན་པོ་ཆེ་གི་བཀའ་གསུང་ཞལ་གསུང་ལ་འགྲོ་མཁན་མི་དེ་ཚོ་གི་ཁ་གསང་དགོས་ཡ་གལ་ཆེན་པོ་རེད། ང་ཚོ་རྒྱལ་བ་རིན་པོ་ཆེ་གི་ང་རང་ཚོ་ཨིན་ཌི་པེན་ཌེན་སི་རྩོད་ཀྱི་མེད་ད་ལབ་ནས་གསུང་གིན་གསུང་གིན་ལ་ཡང་ཉན་མཁན་ཁ་ཤས་ཅིག་གིས་ཉན་གྱི་ཡོད་མ་རེད། ཉན་དགོས་མཁན་ཁ་ཤས་ཅིག་གིས་ཉན་གྱི་ཡོད་མ་རེད། དེ་འདྲས་བྱས་ཡིན་ཙང་ཨ་ནི་ང་ཚོ་བོད་པའི་གི་མིང་དེ་ག་བ་ག་ས་ལ་སླེབས་ཡོང་གི་འདུག་ད་ག་ནང་བཞིན་ང་རང་ཚོ་རྒྱལ་བ་རིན་པོ་ཆེ་གི་མཚན་དེ་ག་བ་ག་ས་ལ་བྲིས་ཡོང་གི་འདུག་དེ་ཡག་རྟགས་མ་རེད་ལབ་ནས་དེ་ཁྱོད་རང་ཚོ་གི་ལན་རྒྱག་ཐུབ་དགོས་ཀྱི་ཡོད་རེད། ད་ག་རེ་མའི་ཀ་ལལ་ཀོའི་མའི་ཀ་ལལ་ནི་ཡ་ཀྱ། དེ་འདྲའི་སྐད་ཆ་ཅིག་གཙང་མ་བཤད་དགོས་ཡ། རྒྱལ་བ་རིན་པོ་ཆེ་གི་དངོས་སུ་ཐོག་ངོས་ནས་བཤད་སོང་ཨ། དེ་ང་རང་ཚོ་གི་ བོད་པའི་གི་ཆབ་སྲིད་དེ་ཨ་ནི་ཕྱི་གསལ་ནང་གསལ་ཡིན་ལབ་ནས་གསུང་གི་གསུང་གི་ལ། དེ་འདྲའི་ཕྱི་གསལ་ནང་གསལ་གྱི་སྐད་ཆ་དེ་ང་རང་ཚོ་བོད་པའི་གི་བཤད་ནུས་ཀྱི་ཡོད་མ་རེད་པས། བཤད་མ་ནུས་ཡ་དེ་རྒྱུ་མཚན་ག་བ་ལ་ཐུག་པ་རེད། ཁྱོད་རང་ཚོ་མང་ཆེ་ཅིག་མ་བིན་བྱེད་ཀྱི་ཡོད་ཡིན་ཙང་། ཁྱོད་རང་ཚོ་མང་ཆེ་མ་རབས་འཁྲབ་ཀྱི་ཡོད་ཡིན་ཙང་། སྐབས་རེ་སྐབས་རེ་ནེ་པ་ལི་གི་ཤོག་གུ་བཟོས་ནས་ཨ་རི་ཕྱི་རྒྱལ་དེ་བ་ལ་སླེབས་དགོས་ཀྱི་འདུག་སྐབས་རེ་སྐབས་རེ་རྒྱ་གར་གྱི་ཤོག་གུ་བཟོས་ནས་རྒྱ་གར་ཨ་རི་ཡོ་རོབ་ཁ་ལ་སླེབས་དགོས་ཀྱི་འདུག་དེ་འདྲས་བྱེད་ཀྱི་ཡོད་ཡིན་ཙང་དེ་འདྲས་ཆགས་ཀྱི་ཡོད། ད་རིང་གྲོས་ཚོགས་ནང་ལ་བསྡད་མཁན་གུ་རི་གེང་ཁོ་རང་ཚོ་སོ་སོ་ཡིན་པ་ཡིན་ནའི་རྒྱ་གར་གྱི་ལག་དེབ་བཟོས་བྱས་ནས་ཁོ་ཚོ་ཕྱི་རྒྱལ་འགྲོ་གི་ཡོད། ཧ་གོ་གི་ཡོད་བ། དེ་བཟོ་མཁན་སུ་རེད། ངས་ཁྱོད་རང་ཚོ་ལ་ངས་མིང་ཡང་ཅིག་ངས་སྤྲད་དགོས་ལབ་སོང་ཨ། དེ་བཟོ་ས་ག་ནས་རེད། གོ་ཧ་ཊི་ཨ་སམ་ནས་རེད་ལབ་ངས་ལབ་སོང་ཨ། འོ་དེ་འདྲའི་གོ་ཧ་ཊི་ཨ་སམ་ནས་ཡོང་མཁན་གཞིས་ཆགས་ཁག་ནས་གཞིས་ཆགས་ལ་བརྙས་བརྒྱབ་ནས་བསྡད་མཁན་དེ་ཚོ་མང་ཆེ་ཅིག་གོ་ཧ་ཊི་ཨ་སམ་ལ་ཡོང་ནས་ཤོག་གུ་པཱ་སི་པོར་བཟོས་ནས་ངས་ལབ་སོང་ཨ། ཉིས་སྟོང་ག་ཚོད་རེད། ཕྱི་ལོ་2000་དེ་བ་ལ། 2004་5་དེ་བ་ལ་ཕ་གི་གོ་ཧ་ཊི་དེ་བ་ལ། གོ་ཧ་ཊི་ཛ་ལི་པཱ་སི་པོར། ཛ་ལི་པཱ་སི་པོར་ལབ་ན་ག་རེ་ལབ་ན། པཱ་སི་པོར་ད་ག་རང་ཡིན་པ་ལ་པཱ་སི་པོར་སྟོང་པ་སྟོང་རྐྱང་། སེན་ཊྲལ་ནས་ག་ལབ་ཀྱི་ཡོད་རེད། ཨ་སམ་གོ་ཧ་ཊི་ནས་པཱ་སི་པོར་ཞེ་པོ་ཨོ་ཌར་བྱེད་ཀྱི་འདུག་ག་རེ་བྱེད་ཀྱི་ཡོད་ཡིན་ན་ལབ་ནས་གཅིག་ལྟ་ག་ཡོང་སྐོར་སྐྱོད་ཡོང་དུས་ག་ལ་ཨ་སམ་གོ་ཧ་ཊི་ནང་ལ་ཨ་སམ་པཱ་སི་པོར་གང་ག་ཇ་ལི་པཱ་སི་པོར་གང་ག་ཁེངས་བསྡད་ཤག་ད་དེ་དེ་སུ་གིས་པེ་ཤ་སྤྲད་ཀྱི་ཡོད་ན་དེ་ལ་ཏག་ཏག་ལབ་ནས་དམ་ཕྲུག་རྒྱབ་ནས་སྤྲད་བཞག་གི་ཡོད་རེད་བ། འོ་དེ་འདྲས་བྱེད་ཀྱི་ཡོད་ཡིན་ཙང་དེ་ཚོ་གང་ག་ཡག་པོ་མ་རེད་ད་ལབ་ངས་དུས་སྟོན་བཤད་ཚར་བ་ཡིན། ངས་ཨེག་ཛལ་ཝོ་ཡིས་ཀྱི་སྡིངས་ཆ་སྒང་ནས་ངས་དེ་ཚོ་གང་ག་བཤད་ཚར་བ་ཡིན། ཁྱོད་རང་ཚོ་ག་ཚོད་ཀྱིས་གོ་གི་ཡོད། ག་ཚོད་ཀྱིས་ཉན་གྱི་ཡོད། ག་ཚོད་ཀྱིས་ཧ་གོ་གི་ཡོད། གོ་ཐབས་བྱེད་ཀྱི་ཡོད། ད་འདོད་ཡིན་ནའི་དེ་རིང་ཁ་སང་ང་ཚོ་ཡུ་ཊུབ་པ་ཁ་ཤས་ཅིག་གིས་དེ་ཨའི་ཊི་བེཊ་ཀུན་ཡང་ཡིན་ནའི་ཁོ་རང་གི་ཡུ་ཊུབ་སྒང་ནས་ལབ་ཡོད་རེད། ཕྱི་རྒྱལ་ཡོ་རོབ་འགྲོ་གི་ཡོད་ན་ང་ལ་འབྲེལ་བ་བྱེད། སྒོར་མོ་འདི་ག་འདི་ག་ཟེར་རེད་ལབ་ནས་དེ་གང་ག་བཤད་ཚར་བ་རྗེས་ལ་ད་རིང་གི་བལ་ཡུལ་གྱི་རྙོག་དྲ་ནང་དེ་ཚུད་ཀྱི་འདུག་མི་འདུག་ད་ག་ནང་བཞིན་བློ་བཟང་22་ལབ་མཁན་དེ་དྲ་རྒྱ་སྒང་ལ་ཡོང་ནས་ང་གཞས་བཏང་མཁན་གྱི་མིང་ནས་ཨ་ནི་ཡོ་རོབ་ལ་ཡོང་ཡིན་ལབ་ཡ་དེ་ཚོ་གང་ག་ག་རེ་ཆགས་ཀྱི་ཡོད་རེད། དེ་ཚོ་གང་ག་མ་བིན་རེད། དེ་ཚོ་གང་ག་གྷི་རིཌ་རེད། དེ་འདྲས་བྱེད་ཀྱི་ཡོད་ཡིན་ཙང་མེད་པ་དེ་ཡིན་པ་བཤད་ཀྱི་ཡོད་ཡིན་ཙང་འགྲིག་གི་ཡོད་མ་རེད། སྔོན་མ་ཨ་སྟག་མགོན་པོ་གི་གནས་སྟངས་སྐབས་ལ་ཡིན་ནའི་མགོན་པོ་ཨེན་ཊར་ཊེན་མེན་ཊི་གི་མིང་ལ་གཞས་བཏང་མཁན་གྱི་མིང་ལ་མི་ག་ཚོད་དེ་ཨ་རི་ཁེ་ན་ཌ་དེ་བ་ག་ཚོད་འཐེན་ཡོང་ཡིན་པས། ཁྱོད་ཚོ་དྲན་གྱི་འདུག་པས། དེ་དུས་སྒང་ལ་ང་འདྲ་བོ་ཅིག་ཡིན་པ་ཡིན་ནའི་ང་མགོན་པོ་ཨེན་ཊར་ཊེན་མེན་ཊི་གི་བརྒྱུད་ནས་འགྲོ་གི་མེད། མགོན་པོ་ཨེན་ཊར་ཊེན་མེན་ཊི་གིས་ང་ལ་ཁྱོད་རང་ཁ་བཙུམ། ཁྱོད་རང་ལ་ངས་བདག་པོ་རྒྱག་དགོས། ཁྱོད་རང་ལ་ངས་ཁྲག་ཁྲག་བཟོ་དགོས། ཁྱེད་རང་ངས་བྱས་ཡ་དེ་ང་ལ་བྱེད་བཅུག་ལབ་དུས་སྒང་ལ་ངས་འགྲིག་གི་མེད་ལབ་ནས་ངས་དེ་སྒང་ལ་སྐད་རྒྱབ་པ་ཡིན། དེ་དུས་སྒང་ལ་བོད་རྒྱལ་ལོ་ལབ་ཡ་ཅིག་གི་ཨ་ནི་སི་ཌི་ཟླ་བ་མི་རེ་ངོ་རེ་སླེབས་ཀྱི་ཡོད་རེད། དེ་ནང་ལོགས་ལ་ངས་སྐད་རྒྱབ་ནས་ངས་བཤད་ཡོད་རེད། ཧ་གོ་སོང་། ང་ལ་ད་ལྟ་ཡང་པུ་རུབ་ཡོད་དུས། འོ་དེ་འདྲའི་ནང་ལོགས་ལ་ངས་བཤད་བཞག་རྒྱུ་གི་སྐད་ཆ་དེ་ཚོ་གང་ག་གཞས་བཏང་མཁན་དེ་ཚོ་གང་ག་སོ་སོ་གཞུག་གུ་རྔ་མ་ཐར་སོང་བསམ་ནས། སོ་སོ་གི་མགོ་འདི་གཅིག་པོ་ཐར་སོང་བསམ་ནས་ག་བ་ཡིན་ནའི་ཐོབ་ཐང་རག་ཡ་ཆེད་དུ་ཁྱོད་ཚོ་ཐོབ་ཐང་དང་གོ་སྐབས་རྐྱང་རྐྱང་འཚོལ་ནས་དེ་འདྲ་འགྲོ་གི་ཡོད་ཡིན་ཙང་ང་རང་ཚོ་གི་བོད་མི་རིགས་འདི་དང་རྒྱལ་བ་རིན་པོ་ཆེ་གི་མཚན་བྲུས་དགོས་ཡ་གི་རྒྱུ་བ་རྒྱུ་མཚན་འདི་དེ་བ་ལ་ཆགས་ཀྱི་ཡོད་རེད། ང་ཚོ་ཚང་མ་ཧམ་སབ་ནམ་མཁའ་ཕིར་བི་སྤྱང་ཀ་ལབ་ཀྱི་འདུག་ངས་ད་ག་བཤད་ཀྱི་ཡོད་མ་རེད་ད། ངས་རྒྱུ་བ་རྒྱུ་མཚན་དྲངས་ནས་ཡིན་པ་དེ་ཡིན་པ་སྒང་ལ་ངས་བཤད་ཀྱི་ཡོད་རེད་ད། ཧ་གོ་གི་ཡོད་ན་དེ་ཚོ་གང་ག་དེ་ནས་སླེབས་ཀྱི་ཡོད་རེད། ད་དེ་དང་མཉམ་དུ་ངས་ཁྱོད་རང་ཚོར་ད་རིང་ག་རེ་བཤད་ཡོད་ལབ་ན། TOB་ལབ་ཡ་དེ་ད་ཟླ་བ་བསྟན་འཛིན་ཟླ་བ་ལབ་མཁན་དེ་ཁོ་ཨ་ཕ་བོད་པ་ཡིན། ཨ་མ་ག་རེ་ཟ་རྟ་མང་ཡིན། ཁོ་ཨ་ཕ་བོད་པ་ཡིན་ན་ཡིན། ཨ་མ་རྟ་མང་ཡིན་ན་ཡིན། ང་ཚོ་འབའ་ར་སྒང་གི་མི་རེད། བསྟན་འཛིན་ཟླ་བ། You need to know, what you need to know is ཁྱེད་རང་27་वर्षको बच्चा रहेछ नि होइन? ཁྱེད་རང་27་वर्ष ལོ་27་གྱི་སྤུ་གུ་ཡིན་དུས་སྒང་ལ་ཁྱོད་རང་ཆབ་སྲིད་ངོ་ཤེས་དགོས་ཀྱི་ཡོད་རེད། ང་ཚོ་བོད་པ་ཟེར་མཁན་དེ་འབའ་ར་སྒང་གི་མི་རེད། ཁྱོད་རང་ཁྲག་ཚ་བོ་ཚ་བ་འབར་གྱི་འདུག་ལབ་ནས་ཁྱོད་རང་ག་བ་ག་ས་ལ་འགྲོ་ནས་དཔུང་ཆོག་ཆོག་ཡོད་མ་རེད། ཧ་གོ་སོང་ཨ། དེ་ཡིན་དུས་སྒང་ལ་ཁྱོད་རང་རྒྱལ་བ་རིན་པོ་ཆེ་གིས་ག་རེ་གསུང་གི་འདུག་རྒྱལ་བ་རིན་པོ་ཆེ་གིས་ད་ལྟ་བར་དུ་བོད་ས་ཤོར་ནས་བྱས་ནས་ད་ལྟ་བར་དུ་དེ་ང་རང་ཚོ་གི་འབངས་མི་སེར་ལ་སྐྱོར་ནས་ད་ལྟ་བར་དུ་འབངས་མི་སེར་གྱི་བརྒྱུད་ནས་མི་གཅིག་གིས་གཅིག་བྱས་འདུག་བསྟན་འཛིན་ཟླ་བ་གིས་གཅིག་བྱས་འདུག་ཉ་ལི་སྒྲོལ་དཀར་གྱིས་སྡུག་རུས་ངན་ཚད་བྱས་འདུག་གུ་རི་གེང་གིས་གཅིག་བྱས་འདུག་དེ་གང་ག་ཁྱོད་རང་ཚོ་རེ་ཙམ་གཉིས་ཙམ་གང་ག་གི་སྡུག་རུས་ངན་ཚད་བྱེད་རྒྱུ་གང་ག་རྒྱལ་བ་རིན་པོ་ཆེ་སྒང་སླེབས་ཀྱི་ཡོད་རེད། དེ་ཏག་ཏག་བསྡད་ཀྱི་མི་འདུག་ང་རང་ཚོ་ལ་ལས་རྒྱུ་འབྲས་ཕོག་གི་ཡོད་རེད་ད་ལབ་ནས་ལབ་དགོས་ཡ་གི་རྒྱུ་མཚན་དེ་ལ་ཐུག་གི་འདུག་ངས། ཧ་གོ་སོང་ཨ། དེ་འདྲ་ཡིན་ཙང་ང་རང་ཚོ་བོད་པ་དེ་ཚོ་སོ་སོ་གི་ཟོན་བྱས་ན་མ་གཏོགས་སོ་སོ་གི་དཀའ་ངལ་དེ་སོ་སོ་གིས་བཅོས་ཐུབ་པ་བྱེད་དགོས་རེད་མ་གཏོགས་གཅིག་བྱས་ན་ཞེ་པོ་ཅིག་བོད་རང་བཙན་ལབ་ག་བྱས་རང་བཙན་ཁ་ལ་འཁྱེར་ནས་བཙོང་གི་ཡོད་བ་ཁྱོད་ཚོ། ཁྱོད་རང་TOB་ཁྱོད་རང་བལ་ཡུལ་གྱི་སྤུ་གུ་དེ་འདྲ་བོ་ཅིག་ཡིན་པ་ཡིན་ན། ཁྱེད་རང་ཚོ་དེ་འདྲའི་སྦག་སྦག་ཞོན་ནས་དེ་འདྲའི་འགྲོ་བསྡད་པའི་གི་པར་ཁོ་རང་སྟོན་ཡ་འདུག་ཨ། ཕ་གི་ནེ་པ་ལི་འདི་ལ་ག་རེ་དང་ག་རེ་པྲ་སཱད་ལབ་མཁན་འདི་ལ་ཁོ་ལ་སྟོན་ཡ་འདུག་ཨ། ཁྱོད་རང་ཚོ་དེ་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་རྒྱལ་དར་དེ་འཁྱེར་བྱས་ནས་ཁྱོད་རང་ཚོ་སྦག་སྦག་ནང་ལ་ཡར་རྒྱུག་མར་རྒྱུག་བྱེད་ཀྱི་འདུག་ཨ། དེའི་ནང་ལོགས་ལ་ངས་ཁ་སང་ཁྱེད་རང་ཚོ་ལ་དེ་སྟོན་ཡ་ཡོད། སྐར་མ་གཅིག་ཞུ་ཨ། ད་ངས་འདི་ད་ལྟ་སླེབས་ཀྱི་ཡིན། ད་འདི་གང་ག་ཡིན་ཚར་བ་བྱས་ལ་ད་རིང་གི་གནས་སྟངས་ལ་ཁྱོད་རང་ཚོ་སྦག་སྦག་སྒང་ལ་ཞོན་ནས་ཡར་འགྲོ་གི་ཡོད་དང་མར་འགྲོ་གི་ཡོད་ལབ་དེ་ཚོ་གང་ག་མི་འདས། ཕྱོགས་གཅིག་ནས་སྦག་སྦག་སྒང་ལ་ཞོན་ནས་ལོ་ཆུང་ཆུང་སྦག་སྦག་སྒང་ལ་འཛུལ་ཞེ་པོ་ཅིག་ཇོན་ཨབ་ར་ཧམ་ཐོན་དགོས་བསམ་གྱི་ཡོད་རེད་བ་ཚང་མ། སང་ཚང་མ་ཇོན་ཨེབ་ར་ཧམ་ཡོང་ཡ་ཡོད་མ་རེད་ད། དེའི་སྒང་ནས་བསྟན་འཛིན་ཟླ་བ་ལབ་མཁན་དེ་གི་སྤུ་གུ་དེ་གི་ལག་པ་ལ་མེ་མདའ་འདུག་བལ་ཡུལ་རྒྱལ་ཡོངས་ནང་ལོགས་ལ་སྤུ་གུ་གཅིག་གི་ལག་པ་ལ་མེ་མདའ་འདུག་ཕྱོགས་གཅིག་ལབ་ཀྱི་ཡོད་རེད། ལོ་26་དང་27་དེ་ཚོ་སྤུ་གུ་ཡིན་ལབ་ཀྱི་ཡོད་རེད། སྤུ་གུ་ཡིན་པ་ཡིན་ན་སྤུ་གུ་ནང་བཞིན་བསྡད་དགོས་ཀྱི་ཡོད་རེད། མི་རྒན་ཡིན་ཚར་བའི་རྗེས་ལ་སྐབས་ཕྱོགས་གཅིག་ནས་ཆབ་སྲིད་ཀྱི་རྣམ་པ་ལ་སྤྱི་ཚོགས་དཀྲུག་གི་ཡོད་རེད། ཨ་ཧ་མོ་མེན་འདྲ་བོ། ཕྱོགས་གཅིག་ནས་སྤྱི་ཚོགས་ནང་ལོགས་ལ་བོད་ཀྱི་མིང་འཁྱེར་ནས་རང་བཙན་ཁ་ལ་འཁྱེར་ནས་ཨ་ནི་མེ་མདའ་འཁྱེར་ནས་འགྲོ་བཞག་དུས་སྒང་ལ་ཁྱོད་རང་ཚོ་གི་རྒྱབ་ལྗོངས་དེ་འདྲའི་འདྲ་བོ་ཅིག་ཡོད་དུས་སྒང་ལ་ང་ཚོ་བོད་པ་དང་བོད་མི་རིགས་དང་ཨ་ནི་བོད་དང་རྒྱལ་བ་རིན་པོ་ཆེ་དང་དེ་ཚོ་གང་ག་དྲུད་མ་ཡོང་ཨ། ཧ་གོ་སོང་ཨ། ཁྱོད་རང་ཚོ་དྲུད་མ་ཡོང་མ་གཏོགས་དེ་ཡག་པོ་བསྡད་ཀྱི་མ་རེད་ད། ད་རིང་གི་ཉིན་མོ་ལ་འདི་TOB་བསྟན་འཛིན་ཟླ་བ་གི་ཁོ་རང་གི་ནང་མི་ནང་ལོགས་ལ་ག་རེ་ཆགས་ཀྱི་ཡོད་ན་རེད་མེད་ན་རེད་རེད་བ། ཁྱོད་རང་སོ་སོ་འདྲ་བོ་ཅིག་ནས་འདི་TOB་གི་གཞུང་ག་ལབ་དགོས་རེད། གཞུང་འབྲེལ་མེད་པའི་གི་ཚོགས་པ་ཆུང་ཆུང་འདྲ་བོ་ཅིག་བྱས། འདི་ནང་ལོགས་འདི་བ་ལ་སྤུ་གུ་200་ཙམ་ཡོད་ལབ་ཀྱི་འདུག་སྤུ་གུ་200་གི་སྲོག་དེ་ཁྱོད་རང་ཉེན་ཁ་བཅོམ་གྱི་འདུག་ཞེ་པོ་ཅིག་ལབ་ཀྱི་འདུག་བཅོམ་གྱི་འདུག་ན་འདི་ཁྱོད་རང་བསམ་བློ་བཏང་། ཁྱོད་རང་གི་བྱེད་སྟངས་དེ་ཕན་གྱི་འདུག་ད་གནོད་ཀྱི་འདུག་དམིགས་བསལ་གྱི་Gen Z་གི་ཨན་དོ་ལོན་ནང་ལོགས་ལ་Gen Z་གི་protest་ནང་ལོགས་ལ་སྤུ་གུ་དེ་ཚོ་ལ་མེ་མདའ་རྒྱག་གི་འདུག་མེ་མདའ་མདུན་ནས་རྒྱག་པ་ཡིན་ན་དམག་མི་གི་གཞུང་གི་བལ་ཡུལ་གཞུང་གི་དམག་མི་གི་མེ་མདའ་རྒྱག་པ་ཡིན་ན་མདུན་ནས་རྒྱག་གི་རེད་བ། མདུན་གྱི་མི་ཤི་གི་རེད་བ། མདུན་གྱི་མི་ཤི་མི་འདུག་དཀྱིལ་མ་དཀྱིལ་མ་ལ་ག་བ་ག་ས་ལ་མི་ཤི་འདུག་ལབ་དུས་སྒང་ལ་དེ་ནང་ལོགས་ལ་sniper་འདུག་ལབ་ཀྱི་ཡོད་རེད། དེ་ནང་ལོགས་ལ་རྒྱབ་ལོགས་ནས་building་གི་ཐོག་བརྩེགས་སྒང་ནས་མེ་མདའ་རྒྱག་མཁན་འདུག་ལབ་ཀྱི་ཡོད་རེད། དེ་ནང་ལོགས་ལ་མི་མང་བར་ནང་ལོགས་ལ་མེ་མདའ་རིང་པོ་དེ་འདྲ་འཁྱེར་ནས་དེ་འདྲས་སྦག་སྦག་གཉིས་ཀྱི་དཀྱིལ་མ་ལ་རྐང་པ་ཕར་ཁྲིད་དེ་བཞག་ནས་མེ་མདའ་འཁྱེར་འགྲོ་གི་འདུག་ལབ་དུས་སྒང་ལ་རྒྱ་གར་གྱི་ནས་དེ་མེ་མདའ་དེ་མེ་མདའ་ཐ་ག་པ་ག་མ་རེད་ད། དེ་ང་ཚོ་training་ལྟ་དུས་སྒང་ལ་གཞུ་ཡ་གི་མེ་མདའ་དེ་རེད་ལབ་ནས་ལབ་ཀྱི་ཡོད་རེད། དེ་འདྲས་ཀྱི་གནས་སྟངས་དེ་ཆ་ཚང་སླེབས་ཚར་བ་རྗེས་ལ་ད་རིང་ང་ཚོ་བོད་པ་victim་འཁྲབ་ནས་བསྡད་པ་ཡིན་ན་ཏག་ཏག་བསྡད་ཀྱི་མ་རེད་ད། ཧ་གོ་སོང་ཨ། ང་རང་ཚོ་གི་སྤྱི་ཚོགས་ནང་ལོགས་ལ་མགོ་ཁོ་རང་ལ་ཟིན་ནས་རེ་རེ་གཉིས་གཉིས་རྩིས་སྤྲད་དགོས་ན་སྤྲད་དགོས་ཀྱི་རེད་ད། དེ་ནང་ལོགས་ལ་གཞོན་ནུ་ཚོགས་པ་གི་ད་རྒྱལ་དར་འཁྱེར་ནས་འགྲོ་བསྡད་ཤག་ཧ་གོ་སོང་ཨ། ཁ་སང་ཉེ་ཆར་གཞོན་ནུ་ཚོགས་པ་གི་ག་རེ་ཟ་མིང་president་བརྗེ་པོ་རྒྱག་ནས་ཁོ་རང་ཚོ་ཕར་ཚུར་པཱ་སི་སྤྲད་པའི་སྐད་ཆ་རེད། པཱ་སི་སྤྲད་པ་གཅིག་པོ་རེད་མ་གཏོགས་དེ་སྔོན་མ་གི་president་དེ་ཁྱོད་རང་མགོ་སྒང་སླེབས་ཀྱི་ཡོད་རེད་ད། ཧ་གོ་ཆི་ཨ། ཧ་གོ་སོང་ཨ། འོ་དེ་ཚང་མ་ཡིན་དུས་སྒང་ལ་ཁྱོད་རང་ཚོ་དྲན་དེ་མི་མང་རྩ་ནས་དཔལ་འབྱོར་འདུག་བོད་པ་བོད་ག་རེ་ཟ་བོད་རྒྱལ་ཁབ་Free Tibet་ལབ་ནས་ཁྱོད་རང་ཚོ་གི་མི་མང་རྩ་ནས་དཔལ་འབྱོར་བསྡུས་བསྡུས་ནས་སྦེག་གདོང་གི་ག་ཚོད་བཤད་སོང་ཨ། ངས་Free Tibet Movement་གི་དོན་དག་ལ་དཔལ་འབྱོར་བསྡུས་ཡིན་ལབ་ཀྱི་འདུག་ཨ། ཕན་གྱི་འདུག་དང་གནོད་ཀྱི་འདུག་མཐོང་གི་འདུག་ཨ་མི་མང་། དེ་འདྲའི་པེ་ཤག་བསྡུས་ནས་བོད་པ་འབའ་ར་སྒང་གི་བོད་པ་རེད། བོད་པ་རག་གི་ཡོད་མ་རེད། དེའི་ནང་ལོགས་ལ་བསྟན་འཛིན་ཟླ་བ་འདྲ་བོ་ཕ་ཡུལ་ནས་སྤུ་གུ་དེ་ཚོ་སྒྲུག་སྒྲུག་འོང་ནས་ཞེད་སྣང་ཚ་བོ་དེ་འདྲ་གང་ག་བསྡུས་ནས་ཨ་ནི་སྦག་སྦག་ནང་ལ་ཡར་སྐོར་ཆོག་བྱས་མར་སྐོར་ཆོག་བྱས་ཟླ་བ་གཉིས་སྐོར་ཆོག་བྱས་སོང་ལབ་ཀྱི་འདུག་ཨ། ཁོང་ཚོ་གིས་ཟླ་བ་གཉིས་སྐོར་ཆོག་བྱས། ལྡི་ལི་མ་ཇ་ནུ་ཀ་ཊི་ལ་དེ་center་བཟོས་བྱས་ནས་ཁོང་ཚོ་པུ་ར་སྐོར་ར་བརྒྱབ་ནས་ཨ་རུ་ན་ཅལ་ནས་བྱས་ནས་ཨ་རུ་ན་ཅལ་གྱི་ཕ་གི་བོད་ཀྱི་ས་མཚམས་བར་དུ་རྒྱ་མི་གི་ཐུག་ས་ཡོད་ས་གི་དེའི་བར་དུ་ཁོ་རང་ཚོ་འགྲོ་ནས་སྐོར་ཆོག་བྱས་ནས་ཟླ་བ་གཉིས་སྐོར་ཆོག་བྱས་པ་རེད་ལབ་ནས་ཁོ་རང་ཚོ་ལ་ནེ་པ་ལི་ལ་བཤད་འདུག་ཨ། དེ་ཡང་ད་ངས་post་བྱེད་ཀྱི་ཡིན་ཁྱེད་རང་ཚོ་ལ། ཧ་གོ་སོང་ཨ། འོ་དེ་ཚོ་ཚང་མ་ཡིན་ཚར་བྱས་འདི་གང་ག་དཔང་རྟགས་རེད་ད། ཁོ་ཚོ་ལ་video་ཁོ་རང་སྟོན་ཡ་འདུག་འདི་TOB་བྲིས་མཁན་སྤུ་གུ་འདི་གི་འདི་TOB་བྲིས་མཁན་སྤུ་གུ་འདི་གི་སྦག་སྦག་སྒང་ལ་བལ་ཡུལ་གྱི་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་རྒྱལ་དར་ཁོ་རང་འཁྱེར་ནས་འགྲོ་བསྡད་རྒྱུ་གི་པར་འདུག་ད། ཧ་གོ་སོང་ཨ། འདི་ཚོ་ཚང་མ་ཡིན་ཚར་བ་རྗེས་ལ་དང་པོ་ད་རིང་འདི་Gen Z་གི་protest་ནང་ལོགས་ལ་ཁོ་རང་ཚོ་ཁ་ཤས་ཀྱིས་མེ་མདའ་ཐེབས་སོང་ལབ་ཀྱི་ཡོད་རེད། མེ་མདའ་གཞུས་པ་ཧ་ཡང་གོ་མ་སོང་ལབ་ཀྱི་ཡོད་རེད། ཡིན་ནའི་སྤུ་གུ་གཅིག་མར་རིལ་འགྲོ་གི་འདུག་དེ་ནས་ཁྲག་ལུད་ཡོང་གི་འདུག་ག་རེ་བྱས་ཡིན་ན་ག་འདྲ་བྱས་ཡིན་ན་ལབ་དེ་ཧ་གོ་ར་གོ་གི་མི་འདུག་མེ་མདའ་གཞུས་ཤག་མེ་མདའ་གཞུས་པ་ཧ་གོ་ར་གོ་མ་སོང་ལབ་ཀྱི་ཡོད་རེད་མི་མང་གིས། མེ་མདའ་གཞུས་པ་ཧ་མ་གོ་ཡ་ག་རེ་བྱུང་བ་རེད་ལབ་དུས་སྒང་ལ་སྦག་སྦག་གི་སྐད་ཆེན་པོ་བརྒྱབ་འདུག་སྦག་སྦག་གི་སྐད་འུར་འུར་འུར་ལབ་ནས་སྐད་ཆེན་པོ་བརྒྱབ་ཡོད་དུས་སྒང་ལ་མེ་མདའ་གི་སྐད་གོ་མ་སོང་ལབ་ཀྱི་ཡོད་རེད། ཧ་གོ་སོང་ཨ། དེ་ལབ་དུས་སྒང་ལ་ད་དེ་ཡག་པོ་ཅིག་བལྟས་པ་ཡིན་ན་ཆབ་སྲིད་ཀྱི་ངོས་ནས་མི་མང་པོ་འཛོམས་ས་དེ་ལ་རྐང་བཙུགས་ནས་མེ་མདའ་གཞུ་གི་ཡོད་རེད་དེ། སྦག་སྦག་གི་སྐད་ཆེན་པོ་རྒྱག་གི་ཡོད་རེད། སྐད་ཆེན་པོ་རྒྱག་པ་དེ་ད་རིང་ཁོ་སྤུ་གུ་བསྟན་འཛིན་ཟླ་བ་ལབ་མཁན་དེ་གིས་ལབ་ཀྱི་ཡོད་རེད། ང་ག་ས་དེ་འདྲའི་ཆབ་སྲིད་ནང་ལོགས་ལ་མེད་ལབ་ཀྱི་ཡོད་རེད། མེད་པ་ཡིན་ན་བཙུགས་ཀྱི་སྡོད་དགོས་རེད། རྒྱག་རེས་རྒྱག་ས་མ་འགྲོ། སྣུམ་བཙོང་ས་འགྲོ། བཙུགས་ཀྱི་སྡོད་ལབ་ཡ་དེ་འོ་དེ་བྱས་ནས་ལབ་ཀྱི་ཡོད་རེད། ཧ་གོ་སོང་ཨ། ད་རིང་གི་ཉིན་མོ་ལ་གང་ལྟར་མ་ལྟར་ཁྱོད་རང་ཚོ་གང་ག་ཚུད་ཚར་བ་རེད་ད། བལ་ཡུལ་ནང་ལོགས་ལ་ད་རིང་protest་བྱུང་པ་ནང་ལོགས་ལ་སྦག་སྦག་སྐད་བརྒྱབ་ནས་རྐང་བཙུགས་ནས་མེ་མདའ་རྒྱབ་མཁན་ལ་རྒྱབ་ཡག་གི་གོ་སྐབས་སྤྲད་མཁན་དེ་ཁྱོད་རང་ཚོ་ཆགས་ཀྱི་ཡོད་རེད་ད། ཧ་གོ་གི་ཡོད་ན། མེ་མདའ་ཐེབས་པ་རེད། སྤུ་གུ་མང་པོ་ཅིག་གྲོངས་པ་རེད། དེ་ཧ་ཡང་གོ་ཡོད་མ་རེད་ལབ་ན་དེ་གང་ག་གི་ ཁྲག་དེ་ཚོ་ཁྱོད་རང་ཚོ་གི་ལག་པ་ལ་ཡོད་རེད་ད། ཧ་གོ་སོང་ཨ། འོ་འདི་ཧ་གོ་བྱེད་ཡ། འདིའི་མཉམ་དུ་ཁ་སང་སྔོན་མ་ནས་SFT་ཡོད་རེད། SFT་ཡོད་རེད་ལབ་ནས་རྒྱ་གར་གི་དཔྱད་ཞིབ་བྱེད་མཁན་དེ་ཚོ་མང་པོ་ཅིག་གིས་SFT་གི་གནས་སྟངས་དེ་ཚོ་གང་ག་སྟོན་སོང་ཨ། SFT་དང་ཨལ་ཇ་ཇི་ར། ད་རིང་གི་ཉིན་མོ་ལ་སུ་དཱན་གུ་རུང་དེ་ཨལ་ཇ་ཇི་ར་གི་སྡིངས་ཆ་སྒང་ལ་འགྲོ་འོང་ནས་ཞུ་བཤད་གོ་རེད། ཧང་སང་ཡ་ཡོད་མ་རེད། ཁྱོད་ཚོ་གང་ག་ཐག་པ་བསྡམས་ནས་ཅེས་ཐག་པ་གཅིག་གི་སྒང་ལ་བསྡམས་བཞག་རྒྱུ་གི་NGO་ཅིག་ཆགས་གོ་རེད། འདི་ཡོད་དུས་སྒང་ལ་ཁྱོད་རང་ཚོ་ཨལ་ཇ་ཇི་ར་ཡིན་ན་ཡིན། སུ་དཱན་གུ་རུང་ཧ་མི་ནེ་པཱལ་ཡིན་ན་ཡིན། SFT་ཡིན་ན་ཡིན། ཁྱོད་རང་ཚོ་བཀྲ་ཤིས་ལྷ་འཛོམས་ཡིན་ན་ཡིན། ཁྱོད་རང་ཚོ་TOB་ཡིན་ན་ཡིན། ཁྱོད་རང་ཚོ་སུ་དང་སུ་བོད་པའི་གི་ད་བོད་གཞོན་ནུ་ལྷན་ཚོགས་ཚོ་ཡིན་པ་ཡིན་ན་ཡིན། ཁྱོད་རང་ཚོ་གང་ག་གཅིག་འདྲ་བོ་ཆགས་གོ་རེད། དེ་ཡིན་ཙང་ཡིན་ས་རོ། ང་ཚོ་གཞི་རིམ་མི་མང་གི་མི་སྒེར་རྡ་རམ་ས་ལ་ལ་ཁྲིམས་ཞིབ་ཁང་སླར་གསོ་བྱེད་དགོས་ཀྱི་འདུག་ལབ་དུས་ག་ལ་དེ་ཚོ་དྲན་ཏེ་ཨམ་ཅོག་སྐོར་སྟབས་ཚིག་ཀྱང་འདུག་གོ་རེད་ད། ད་དེ་ཚོ་ང་ཚོ་བོད་པ་ལ་ཕན་ཐོགས་ངེས་རེད་འདུག་དང་རེད་མི་འདུག་ཁྱོད་རང་ཚོ་ཧ་གོ་གོ་རེད་ད། ཕྱི་ལོགས་ནས་ཁོ་རང་ཚོ་གི་ལས་ཀ་དེ་འདྲས་ལས་ཀྱི་ཡོད་རེད། ནང་ལོགས་ནས་ང་རང་ཚོ་གི་བོད་པའི་གི་ནང་ཁོག་ལ་གཏོར་བཤིག་ཐེབས་ཀྱི་ཡོད་རེད། དེ་ལ་བདག་པོ་རྒྱག་མཁན་རག་གི་ཡོད་མ་རེད། དེའི་སྒང་ལ་ད་འདོད་བོད་མི་རིགས་ཀྱི་དངོས་གནས་ལྷག་བསམ་རྣམ་དག་གི་ངོས་ནས་འཛམ་བུ་གླིང་གི་ག་བ་ག་ས་ནས་སྤྲད་མ་ནས་མར་བབས་རྒྱུ་གི་གཞི་རིམ་མི་མང་ཅིག་ཡར་འཛོམས་ནས་དེ་ཚོ་གི་དཀའ་ལས་རྒྱབ་ས་དེ་ལ་ཁོ་ཚོ་སྣང་ཆུང་གཏོང་གི་ཡོད་རེད། མཐོང་ཆུང་བྱེད་ཀྱི་ཡོད་རེད། ད་ག་ནང་བཞིན་གྱི་ད་འདོད་ཡིན་ནའི་ཡང་ཁོ་ཚོ་མུ་མཐུད་ནས་ག་རེ་ལབ་ཀྱི་ཡོད་རེད། སྐྱེ་དམན་འདི་གི་སྐུ་ཞབས་གྲྭ་པ་སྒང་ལ་ཐུ་ཤག་རྒྱག་རེད་ད། སྤྱི་འཐུས་སྒང་ལ་ཐུ་ཤག་རྒྱག་རེད་ད་ལབ་ཀྱི་ཡོད་རེད། རྒྱག་དགོས་ཡ་ཅིག་རེད། ཧ་གོ་སོང་བ། ཁྱོད་རང་ཚོ་གི་སྣ་བཅུག་ནས་ཇུས་གཏོགས་བྱེད་དགོས་ས་འདུག་ན། TOB original Tibetan original blood ཡིན་པ་ཡིན་ན་རེད། ཁྱོད་རང་ཚོ་གཞོན་ནུ་ལྷན་ཚོགས་ཡིན་པ་ཡིན་ན་རེད། SFT་ཡིན་པ་ཡིན་ན་རེད། ཁྱོད་རང་ཚོ་བུད་མེད་ཚོགས་པ་དང་ག་རེ་ག་རེ་ཚོགས་པ་གཞུང་འབྲེལ་མེད་པའི་གི་ཚོགས་པ་གང་ཚ་ཇུས་གཏོགས་བྱེད་དགོས་ས་ཞིག་འདུག་ལབ་ན། ང་རང་ཚོ་ནང་ཁོག་ག་བ་འཁྲུག་གི་འདུག་དེ་བདག་པོ་རྒྱག་ཡ་རེད་མ་གཏོགས་ཕྱི་ལོགས་ལ་འགྲོ་ནས་ང་ཚོ་གི་ཇུས་གཏོགས་བྱེད་ཡ་གི་དཔག་ཚོད་དང་གདེང་ཚོད་ལ་ཡོད་མ་རེད། ད་མཐོང་གི་འདུག་བ། ད་རིང་ང་ཚོ་བལ་ཡུལ་གྱི་གནས་སྟངས་འདྲ་བོ་ཡིན་པ་ཡིན་ན། བལ་ཡུལ་ནང་ལོགས་ལ་བསྡད་བཞག་མཁན་གྱི་བོད་པ་ཚོ་ལ་དཀའ་ལས་ཁག་པོ་བཟོ་མཁན་དེ་ཁྱོད་རང་ཚོ་ཆགས་ཀྱི་ཡོད་རེད་ད། ཁྱོད་རང་ཚོ་ནམ་ཞག་རྒྱུན་དུ་ནས་སྤྱི་ཚོགས་དྲ་རྒྱ་ནང་ལ་ཡོང་ནས་ཁ་དམག་མང་པོ་ཅིག་བརྒྱབ། སྤྱི་ཚོགས་དྲ་རྒྱ་ནང་ལོགས་ལ་ཡོང་ནས་ང་རང་ཚོ་བོད་པ་ཁག་གཉིས་ལ་གཏོར་བཤིག་བཏང་། བོད་པ་དངོས་གནས་ང་རང་ཚོ་བོད་མི་སྒྲིག་འཛུགས་སྐྱོར་མཁན་དེ་ཚོ་ལ་དར་ནག་དང་དར་ནག་ལབ་ནས། དངོས་གནས་དེ་དར་ནག་ལབ་ས་དེ་ཚོ་གང་ག་ང་རང་ཚོ་དངོས་གནས་ནང་བཀྲ་མ་ཤིས་ན་ཕྱི་དོན་མི་འགྲུབ་ལབ་ཀྱི་འདུག་དེ་ནང་བཀྲ་མ་ཤིས་སྐྱོ་དེ་ལ་དངོས་གནས་ཚགས་ཚུད་པོ་བཟོ་མཁན་ཡག་པོ་བཟོ་མཁན་རྐྱང་རྐྱང་ཆགས་ཀྱི་ཡོད་རེད། དར་ནག་ལབ་མཁན་དེ་ཧ་གོ་སོང་ཨ། ང་ཚོ་ཕྱི་ལ་ཐུག་དགོས་ཀྱི་མེད། ང་ཚོ་ང་རང་ཚོ་ནང་དེ་ཚགས་ཚུད་པོ་མེན་ཊེན་བྱེད་དགོས་ཀྱི་ཡོད། རྒྱལ་བ་རིན་པོ་ཆེ་གིས་བཟོས་བཞག་རྒྱུ་གི་བོད་མི་སྒྲིག་འཛུགས་དེ་བཟོས་པ་རེད། ད་དེ་ལ་ང་ཚོ་མེན་ཊེན་བྱེད་ཡ་ལ་དེ་ཡང་ང་ཚོ་རྒྱལ་བ་རིན་པོ་ཆེ་ལ་བསྙད་བཅག་ན་ཡག་པོ་ཡོད་མ་རེད་བ། དེ་ང་ཚོ་མེན་ཊེན་བྱེད་ཡ་ལ་ང་རང་ཚོ་གི་བོད་མི་རིགས་དེ་གི་མེན་ཊེན་བྱེད་དགོས་ཀྱི་འདུག་ལབ་ནས་འདུག་བྱས་ནས་མེན་ཊེན་བྱེད་བཞག་རྒྱུ་དེ་ལ་ཁྱོད་རང་ཚོ་གི་ཁ་དམག་བརྒྱབ་ནས་གཅིག་འགྲིག་གི་མི་འདུག་ནང་སྲིད་བཀའ་བློན་འགྲིག་གི་མི་འདུག་གཉིས་འགྲིག་གི་མི་འདུག་གཅིག་འགྲིག་གི་མི་འདུག་ཆོས་རིག་བཀའ་བློན་འགྲིག་གི་མི་འདུག་གཅིག་འགྲིག་གི་མི་འདུག་ལབ་ནས་ཁྱོད་རང་ཚོ་འགྲིག་གི་མི་འདུག་རྐྱང་རྐྱང་བཤད་པ་རེད་མ་གཏོགས། འགྲིག་གི་མི་འདུག་ན་ག་འདྲས་འགྲིག་ཐབས་བྱེད་ག་འདི་ཁྱོད་རང་ཚོ་གི་བསམ་བློ་བཏང་ཡོད་པས། དེ་འདྲས་ཀྱི་མི་ཨ་ན་ཞར་ཁོ་ཅིག་ཡོད་མ་རེད་ད། ང་ཚོ་བོད་པའི་སྤྱི་ཚོགས་ནང་ལ། དེ་འདྲའི་རྐྱེན་གྱིས་ཨ་ནི་ང་རང་ཚོ་སྤྱི་ཚོགས་དེ་ག་བ་ཡིན་ནའི་ཐོབ་ཐང་ཡིན། བོད་པ་ཡིན་ཚར་བ་རྗེས་ལ་ག་རེ་བྱེད་བྱེད་ཡིན་བསམ་དུས་སྒང་ལ་དེ་སྟབས་བདེ་གི་ཡོད་མ་རེད། ཁྱོད་རང་ཚོ་བོད་ནང་གི་གཞིས་ལུས་མི་མང་གི་སྐུ་ཚབ་བྱེད་ཡ་ཕ་ཚད་ཕ་ཁྱོད་རང་ཚོ་སོ་སོ་གོ་ལི་པ་སོ་སོ་རྐང་པ་སྒང་ལ་ལངས་ཐུབ་ཡ་གི་དཔག་ཚད་ལས་ཡོད་མ་རེད་ད། ད་རིང་གི་ཉིན་མོ་ལ། ད་རིང་གི་ཉིན་མོ་ལ་ང་རང་ཚོ་ས་གནས་ག་བ་དང་ག་བ་ཡོད་པ་ཡིན་ན་རྒྱལ་བ་རིན་པོ་ཆེ་གི་བཀའ་དྲིན་གྱི་འོག་ལ་ཁྱོད་རང་ཚོ་བསྐྱངས་བཞག་ཡོད་ཙང་། ཁྱོད་རང་ཚོ་ཚིག་གཅིག་སྦོམ་པོ་བཤད་པ་ཡིན་ན་ཁྱོད་རང་ཚོ་འདི་དགོངས་ཤེས་དགོས་རེད་མ་གཏོགས། ཁྱོད་རང་ཚོ་རྒྱལ་བ་རིན་པོ་ཆེ་མ་བརྩིས་པ་ཁྱོད་རང་ཚོ་འགྲོ་ས་ཐར་ས་ཡོད་མ་རེད་ད། འདི་ཁམས་པ་གི་བི་རོ་འདི་ཡིན་ན་ཡིན། གཅིག་གཅིག་བི་རོ་འདི་ཡིན་ན་ཡིན། འདི་ཁམས་པ་གི་རྙོག་དྲ་འདི་ཡོད་རེད། ངས་ས་སྔ་མ་ནས་ལབ་ཚར་བ་ཡིན། ཁྱོད་རང་ཚོ་ཁམས་པ་དེ་ཚོ་ཚོད་ཟིན་གྱི་ཡིན་ན་ཟིན་རོ་དེ་ཚོ་ལབ་ནས་ངས་ཁྱོད་རང་ཚོ་ལབ་ཚར་བ་ཡིན། ཁྱོད་རང་ཚོ་ཚོད་མ་ཟིན་ན་ཁྱོད་རང་ཚོ་གི་བརྒྱུད་ནས་ཁྱོད་རང་ཚོ་འགའ་ཤས་ཅིག་ད་ཡིན་ག་རེད། ཁྱོད་རང་ཚོ་གི་བརྒྱུད་ནས་ང་ཚོ་བོད་པ་ཟེར་མཁན་ཚང་མར་ཉན་གི་རེད་ད། ཚོད་ཟིན་ལ་ལབ་ནས་ངས་ག་ཚོད་ལབ་པ་ཡིན། འོ། དེ་གང་ག་ཁྱོད་རང་ཚོ་བསམ་བློ་བཏང་དགོས་རེད། ཆུ་བཞི་སྒང་དྲུག་དང་ཆུ་བཞི་སྒང་དྲུག་འདི་གློ་འཆི་མེད་རྒྱ་ཚ་ནས་ཡོད་རྒྱུ་ཆུ་བཞི་སྒང་དྲུག་དེ་ཚོ་གི་ལྕགས་སྤྲེལ་ལག་དེབ་ཀྱི་ཨང་གྲངས་དེ་ཚོ་དང་པར་བརྒྱབ་ནས་ང་ལ་ཁྱེར་ཤོག་ལབ་མཁན་གཏོར་མ་ཁོ་རང་ཡིན་པ། གཏོར་མ་ཁོ་རང་གིས་འདི་ནང་ལ་ལབ་སོང་བ། ལའིབ་ནང་ལོགས་ལ་ལབ་སོང་བ། དེ་ཁྱེར་ཤོག་ངས་བདག་པོ་རྒྱག་དགོས་ལབ་ནས་ཡིན་རྒྱུ་དེ། ངས་དེ་དུས་སྒང་ལ་ག་རེ་བསམ་ལབ་ན། ཁོ་ཚོ་འོས་བསྡུ་ཡག་གི་ཆེད་དུ་ཁོ་ཚོ་ལྕགས་སྤྲེལ་ལག་དེབ་བསྡུ་གི་ཡོད་རེད། རོགས་པ་བྱེད་འོས་ཀྱི་མིང་ལ་བཤད་ཀྱི་ཡོད་རེད། ལྕགས་སྤྲེལ་ལག་དེབ་ཟེར་མཁན་དེ་དཔེ་རྩ་ཆེན་པོ་རེད་ད། ཤོག་གུ་གི་ཡི་གེ་དེ་ཚོ་ཡར་གཡུག་མར་གཡུག་བྱེད་ཀྱི་མ་རེད་ད། སོ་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 ཤོག་གུ་བདག་པོ་རྒྱག་དགོས་རེད་ད། ངས་དེ་དུས་ནས་ལབ་ཡིན་པ། དེ་འདྲའི་ཚང་མ་ཡིན་ཚར་བའི་རྗེས་ལ་ད་ད་རིང་ད་གཏོར་མ་ཁ་ཚུམ་བསྡད་ཀྱི་འདུག་བ། ད་གློ་འཆི་མེད་རྒྱ་ཚ་གི་ལག་པ་ལ་ཨ་ནི་ག་རེ་ཟ། ལྕགས་སྤྲེལ་ལག་དེབ་ཡོད་པ་དེ་ཚོ་ཁོ་ལ་རྩིས་སྤྲད་དགོས་རེད་ལབ་ན་ག་རེ་ལབ་པའི་སྐད་ཆ་རེད། ག་རེ་ཡིན་པའི་སྐད་ཆ་རེད། ཁོང་ཚོ་གི་ཧ་གོ་གི་ཡོད་མ་རེད། མ་འོངས་པ་ལ་ག་རེ་ནས་ཡོང་སྲིད་ཀྱི་རེད་ལབ་ནས། ད་ད་རིང་གི་ཉིན་མོ་ལ་མཐོང་གི་འདུག་བ། བལ་ཡུལ་ནང་ལོགས་ལ་གློ་འཆི་མེད་རྒྱ་ཚ་དང་ཤར་པ་དང་ད་རི་མཐོ་གི་རི་རྒྱུད་གང་ག་ལ་མྱང་ཡག་གི་བཟོ་གི་འདུག་བ། ང་ཚོ་བོད་པ་གཅིག་པོ་མ་རེད་ད། ང་ཚོ་སྤྱི་ཚོགས་ནང་ལོགས་ལ་བོད་པ་ཁ་བདེ་མ་ཚུགས་མཁན། གྲོས་ཚོགས་ནང་གི་གུ་རི་རྐྱང་དང་ཉ་ལི་སྒྲོལ་དཀར་འདྲ་བོ་དེ་ཚོ་བདེ་མ་ཚུགས་མཁན་དེ་ཚོ་གི་བྱེད་སྟངས་ཀྱི་བྱས་ནས་ང་ཚོ་བོད་པ་གཅིག་པོ་མ་རེད། རི་མཐོ་གི་རི་རྒྱུད་དེ་ཚོ་གང་ག་འཐེན་ཡོང་གི་འདུག་བ། ཨ་ཅག་བུ་ཁྲིད་ཀོ་ཨ་མ་ཁྱེད་རང་པ་ནི་ང་ལ་སྐབས་གཅིག་ལ་ཡོང་ནས་ང་ལ་ སྡུག་རུས་ངན་ཚད་ཅིག་བཤད་ཡིན་པ་དེ་ཀ་མེན་ནང་ལོགས་ལ། ངས་ཁྱོད་རང་གི་ནང་མི་གང་ག་བྲུས་ཡོང་དུས་ཀ་ཁྱོད་རང་ཚོ་ཨ་ཚ་ཚ་ལེ་འདུག་ཨེ། ཁྱོད་རང་ཚོ་ལབ་ཀྱི་འདུག་ཨ། དེ་སྐྱེ་དམན་དེ་གི་ད་ནང་མི་གང་ག་བྲུས་ཡོང་གི་འདུག་བྲུས་དང་བྲུས། སྤྱི་ཚོགས་ནང་དཀྲུག་ཤིང་རྒྱག་མཁན་ཅིག་ཡོད་ན་རེ་རེ་གཉིས་གཉིས་མགོ་སྒང་ལ་སྐྲ་སྐོར་ར་ཟིན་ནས་མར་རྩིས་སྤྲད་དགོས་ཡ་རེད། དེ་ག་གཅིག་པུ་ཚད་ཀྱི་མ་རེད། ང་རང་ཚོ་བོད་མི་རིགས་ཟེར་མཁན་དེ་མི་གཅིག་དང་གཉིས་དང་ཁྱིམ་ཚང་གཅིག་དང་གཉིས་མ་རེད་ད། དེ་བོད་མི་རིགས་ཟེར་མཁན་དེ་ཆེན་པོ་རེད། ད་ག་གཅིག་པུ་ཚད་ཀྱི་མ་རེད། དེ་སྒང་ལ་ང་རང་ཚོ་རྒྱལ་བ་རིན་པོ་ཆེ་བླ་ན་མེད་པའི་དབུ་ཁྲིད་ཀྱི་མཚན་ཡོད་དུས་སྒང་ལ། དེ་ཚོ་གི་ངོ་བོ་ཁྱེར་ནས་ཁྱོད་རང་ཚོ་སྤུ་གུ་དེ་སློབ་གྲྭ་བླུག་དགོས་དུས་སྒང་ལ། འགྲོ་སོང་བཏང་ས་མེད་ནས་ཧྥི་རི་ལ་སློབ་གྲྭ་བླུག་ནས་TCV་དང་SCST་ལབ་ནས་ཁྱོད་རང་ཚོ་གི་སློབ་གྲྭ་བླུག་གི་ཡོད། སློབ་གྲྭ་བླུག་ཚར་རྗེས་སློབ་གྲྭ་དེ་ཐོན་ནས་ཁྱོད་རང་ཚོ་གི་ང་ཚོ་བོད་པ་ལ་ག་རེ་ཕན་ཐོགས་བཞག་ཡོད། ཁྱོད་རང་ཚོ། CST་འགྲོ་མཁན་རྐྱང་རྐྱང་ཡིན་པ། བུ་ཁྲིད་ཀྱི་ནང་མི་གང་ག་བུ་ཁྲིད་བྱས། སྒྲོལ་མ་བྱས། འདི་བ་ལ་ད་འདོད་སྒྲོལ་མ་ཆུང་ཆུང་བྱས། འདི་ནས་བསྟན་འཛིན་ལབ་ནས་ཁྱོད་རང་ཚོ་གང་ག་CST་ལ་སློབ་གྲྭ་སློབ་རྒྱུ་ཡིན་པ། ཆུང་ཆུང་ནས་བྱས་ནས། དེ་འདྲའི་གང་ག་གཉེན་ཤང་གི་སྤུ་གུ་དེ་ཚོ། གླེ་མི་གི་སྤུ་གུ་དེ་ཚོ་གང་ག་ཁྱོད་རང་ཚོ་བོད་པའི་གི་སློབ་གྲྭ་ནང་ལ་སློབ་གྲྭ་སློབ་ནས་སླེབས་རྒྱུ་རྐྱང་རྐྱང་ཡིན་པ། ད་རིང་གི་ཉིན་མོ་ལ་བོད་རྩ་དོན་དོན་དག་ལ་ཁྱོད་རང་ཚོ་གི་ག་རེ་བྱས་བཞག་ཡོད། ག་རེ་བྱས་བཞག་ཡོད། ད་དུང་ཁྱོད་རང་གི་ཨ་མ་དེ་ཡོང་ནས་ད་ལྟ་ང་ཚོ་བོད་པའི་གི་སྤྱི་ཚོགས་སྒང་ལ་བཤད་དེ་ངས་ང་ལ་ཁ་མང་འདྲ་བོ་རྒྱབ་ཀ་ཡོང་བྱེད་ཀ་བྱེད་ཀྱི་འདུག་ཨ། ག་རེ་གི་རྒྱབ་ལྗོངས་ཁྱེར་ནས་སླེབས་ཀྱི་ཡོད། ཁྱོད་རང་ཚོ་དེ་མདོ་སྟོད་ཀྱི་སྤྱི་འཐུས་ཚེ་སྒྲོལ་མ་གི་རྒྱབ་ལྗོངས་ཁྱེར་ནས་སླེབས་ཀྱི་ཡོད་རེད་པས། དེ་ཁྱོད་རང་གི་མོ་གི་ཨ་ཅག་དེ་དང་བུ་ཁྲིད་དང་ཁོང་ཚོ་གྲོགས་མོ་རེད་ལབ་ནས། པད་མ་ལྕགས་རི་ཤར་དང་ཁྱོད་རང་ཚོ་གྲོགས་མོ་རེད་ལབ་ནས་ཁྱོད་རང་ཚོ་འདི་གི་རྒྱབ་ལྗོངས་ཁྱེར་ནས་ང་ལ་དམའ་རྒྱག་ག་སླེབས་ཀྱི་ཡོད་རེད་པས། ད་རིང་བལ་ཡུལ་ནང་ལོགས་ལ་གནས་སྟངས་ག་རེ་ཆགས་ཀྱི་འདུག་མཐོང་གི་འདུག་བ། གཉེན་ཤང་དང་ཤར་པ་དང་རི་མཐོ་བོ་གི་རི་རྒྱུད་གང་ག་ཉམས་གི་ཡོད་རེད། དེ་འདྲ་ཡོང་གི་ཡོད་ཡིན་ཙང་ངས་དེ་ནས་བཤད་གི་ཡོད་རེད། ཧ་གོ་སོང་ཨ། ཁྱོད་རང་ཚོ་ཁྱེད་སྐུ་ཅིག་ཧ་མ་གོ་བ་ལ་གང་ག་ཉ་དང་ཉུང་མ་སྤྲད་ནས། སྤྱི་ཚོགས་ཀྱི་དཀྲུག་ཤིང་རྒྱག་གི་ཡོད་རེད། ཞེ་པོ་ཅིག་ཐར་སོང་། ཨ་རི་སླེབས་སོང་། ང་ཐར་སོང་དྲན་གི་ཡོད་རེད། ཐར་གི་ཡོད་མ་རེད་ད། ཁྱོད་རང་ཚོ་མི་གཅིག་དང་གཉིས་ཀྱིས་བྱས་ནས་ང་ཚོ་བལ་ཡུལ་ནང་ལ་ཡོད་མཁན་བོད་པ་ཚོ་ལ་ག་ཚོད་དཀའ་ངལ་འཕྲད་ཀྱི་འདུག་དེ་ག་གཅིག་པུ་ཚད་ཀྱི་མ་རེད། བལ་ཡུལ་ནང་ལོགས་ལ་ཡོད་མཁན་དེ་ཚོ་ཤོག་གུ་གི་སྒང་ནས་ཤོག་གུ་རག་གི་མི་འདུག་སྐྱབས་བཅོལ་གྱི་ཤོག་གུ་གང་ག་བེད་སྤྱོད་མེད་པ་ཆགས་ཀྱི་འདུག་ལབ་ནས། དེ་སྔ་མ་དེ་ག་རེ་ཟ། འདོད་པ་གི་སྐྱེ་དམན་དེ་གི་སྐབས་ལ་དེ་འདྲ་བྱས་པ་རེད་ལབ་ནས་བཤད་སྲིད་འདུག་བ། དེ་ཡིན་ག་རེད། དེ་ག་རེ་ཡིན་པ་དེ་ཁོ་རང་ཚོ་གི་སྒང་ནས་ག་རེ་བྱེད་ཀྱི་དེ་ཁོ་རང་ཚོ་གི་ལག་ལེན་བསྟར་གྱི་རེད། དེ་ང་ཚོ་གང་ག་སྣ་ཁུག་བཅུག་འགྲོ་དགོས་ཡ་ཆགས་ཀྱི་ཡོད་མ་རེད། དམིགས་བསལ་གྱི་ང་ཚོ་བལ་ཡུལ་ནང་ལོགས་ལ་གནས་སྟངས་འདི་དང་འདི་འདྲ་བོ་ཅིག་ཆགས་ཀྱི་འདུག་ལབ་དུས་སྒང་ལ་ང་རང་ཚོ་བོད་མི་རིགས་འདི་ཚོ་ཚ་ཚུན་པོ་བཙུགས་ཀྱི་སྡོད་དགོས་ཡ་དེ་དཔེ་གལ་ཆེན་པོ་རེད། བཤད་དགོས་ངེས་ཀྱི་ཁ་འདྲ་བོ་ཅིག་ཡིན་པ་ཡིན་ན་དོན་གཅོད་ཁང་འདྲ་བོ་དང་སྲིད་སྐྱོང་དང་ཨ་ནི་བཀའ་བློན་དང་ཁོ་རང་ཚོ་གི་བཤད་དགོས་ཡ་གི་དུས་ཅིག་བབ་ཀྱི་ཡོད་རེད། བཤད་ཀྱི་ཡོད་རེད་པས། ད་སྲིད་སྐྱོང་གིས་གསུང་གི་འདུག་ཨ། རང་བཙན་རྩོད་ནས་འགྲིག་གི་ཡོད་རེད། ཡིན་ནའི་ང་ཚོ་དབུ་མའི་ལམ་གྱི་ལྟ་བ་རེད་ལབ་ཀྱི་འདུག་ཨ། ངས་སྲིད་སྐྱོང་ལ་དགག་པ་མེད། ངས་སྲིད་སྐྱོང་ལ་གོ་བ་ཡིན། རྐང་བཙུགས་ནས་དྲན་གསོ་ཡིན། ཡང་སྲིད་ཡང་སྲིད་ང་རང་ཚོ་རྒྱལ་བ་རིན་པོ་ཆེ་གི་ད་ལྟ་ཉེ་ཆར་Wisdom of Happiness་ནང་ལོགས་ལ་ཏོག་ཙམ་ནས་ཀེམ་ར་ནང་ལ་ཕེབས་ནས་ཨ་ནི་I'm not seeking independence་ལབ་དུས་དེ་ལ་གོ་བ་ཡོད་རེད་ད། དེ་ག་གཅིག་པུ་ཚད་ཀྱི་མ་རེད། ང་རང་ཚོ་གནས་ཆུང་ཆེན་པོ་གི་ཡིན་ནའི་དམ་ཚིག་འཁྲུག་གི་འདུག་དམ་ཚིག་འཁྲུག་གི་འདུག་ལབ་དུས་སྒང་ལ་ཚང་མ་འགྲིག་པ་བྱས། དེའི་སྒང་ལ་ཤོར་བ་ཡིན་ནའི་ཏག་ཏག་བསྡད་ཀྱི་མ་རེད་ད་ལབ་ནས། ཧ་གོ་སོང་ཨ། དེ་ཡིན་ཙང་ང་ཚོ་དེ་བ་ལ་ཟོན་བྱེད་དགོས་ཀྱི་འདུག་ད་སྲིད་སྐྱོང་ལབ་ཀྱི་འདུག་ཨ། རང་བཙན་རྩོད་ནའི་འགྲིག་གི་རེད། ཨ་ནི་རང་བཙན་རྩོད་ཀྱི་ཡིན་ན་ག་འདྲས་རྩོད་ཀྱི་ཡིན་པ་ལབ་ནས་རྒྱལ་བ་རིན་པོ་ཆེ་གིས་སང་སྔ་མ་ནས་གསུངས་ཚར་བ་རེད། དེ་དེ་ང་རང་ཚོ་ནང་ལོགས་ལ་ཐབས་ཤེས་བྱས་ནས་ཤེས་བྱའི་གི་ཡོན་ཏན་དེ་བེད་སྤྱོད་བཏང་ནས་ང་ཚོ་འདི་ནང་ལ་ཌའི་ལོག་བྱས་ནས་ཌའི་ལོག་གི་བརྒྱུད་ནས་རྒྱལ་རབས་ལོ་རྒྱུས་དྲངས་ནས་ཁྱེད་རང་གིས་གསུང་གི་འདུག་ཨ། འོ་དེ་འདྲས་དྲངས་ནས་ང་ཚོ་གི་ད་རང་བཙན་དེ་གཙང་མ་གཙང་རྐྱང་ཡིན་པ་དེ་ང་ཚོ་སྟོན་ཐུབ་ཀྱི་ཡོད་རེད་མ་གཏོགས་རྒྱལ་བ་རིན་པོ་ཆེ་གིས་རང་བཙན་རྩོད་ཀྱི་ཡོད་མ་རེད་ད། རྒྱལ་བ་རིན་པོ་ཆེ་གིས་ཕྱི་གསལ་ནང་གསལ་ཡིན་གསུངས་ཚར་བའི་རྗེས་ལ་དཔེ་ལས་སླ་པོ་བཟོས་ཡོད་རེད་ང་ཚོ་བོད་པ་ལ། ཡིན་ནའི་ང་ཚོ་བོད་པ་དེ་ཚོ་བསྡད་ཚུགས་ཀྱི་མེད་ཡིན་ཙང་། གཅིག་གིས་མགོ་སྒང་ལ་ཐོན་དབང་ཐང་འདྲ་བོ་ཅིག་སླེབས་སོང་ལབ་དུས་སྒང་གཅིག་གིས་གཅིག་བཤད་གཉིས་ཀྱིས་གཉིས་བཤད་བྱེད་དུས་སྒང་ལ་ང་ཚོ་དཀའ་ངལ་དེ་ལ་འཕྲད་ཀྱི་ཡོད་རེད་ད། ཧ་གོ་སོང་ཨ། གཞན་ང་ཚོ་བོད་པའི་གི་ཆབ་སྲིད་དེ་དངོས་གནས་ལྟ་བ་ལངས་ཕྱོགས་དབུ་མའི་ལམ་ལབ་ཡ་དེ་གཙང་མ་གཙང་རྐྱང་ཕྱི་གསལ་ནང་གསལ་གཉིས་ཕན་གྱི་སྒང་ལ་ཡོད་ཀྱི་ཡོད་ཀྱི་ལ། ད་རིང་ང་ཚོ་བལ་ཡུལ་ནང་ལོགས་ལ་ང་རང་ཚོ་བོད་པ་གི་མིང་དང་ཨ་ནི་Tibetan Movement་དང་Tibetan Movement་ལབ་ནས་SFT་དང་གཞོན་ནུ་ལྷན་རྒྱས་གཞོན་ནུ་ཚོགས་པ་དང་དེ་ཚོ་གང་ག་ཐོན་དགོས་ཡ་ཆགས་ཀྱི་ཡོད་མ་རེད། ཧ་གོ་སོང་བ། གཞོན་ནུ་ཚོགས་པ་གི་ལས་ཀ་ཁག་པོ་ཅིག་ཡག་པོ་བྱས་ཡོད་མ་རེད། དེ་གང་ག་གི་རྣམ་དཔྱོད་ག་རེ་སྟོན་གྱི་ཡོད་རེད་ལབ་དུས་སྒང་ལ་ཁྱོད་རང་ཚོ་རོ་བྱུང་འབྲས་མེད་པའི་ཚོགས་པ་དེ་ཚོ་མང་པོ་ཅིག་ཐོན་ནས་ང་ཚོ་སྤྱི་ཚོགས་ལ་ཕན་མ་ཐོགས་པ་རྐྱང་རྐྱང་བྱས་སོང་མ་གཏོགས་ཕན་ཐོགས་པ་ན་ཅིག་བྱས་མ་སོང་། འདས་པའི་ལོ་འདི་ལ་ང་སྤུ་གུ་ནས་ཕྱིན་ད་ལྟ་བར་དུ་ཡོད་ཤོས་བར་ལ་ངེད་ཀྱི་མཐོང་ས་དེ་ལ་ཁྱོད་རང་ཚོ་གི་དངོས་གནས་ད་ཕྱི་རྒྱལ་ལ། མཚམས་མཚམས་ལྕགས་དྲེག་ལག་དེབ་བཟོས་ནས་སྤྲད་དགོས་ཀྱི་འདུག་ཀླུ་མི་དང་རི་མཐོ་བོ་གི་རི་རྒྱུད་ལ་བོད་པའི་གི་ལྕགས་དྲེག་ལག་དེབ་བཟོས་བཟོས་ནས་སྤྲད། བོད་ནས་མར་སླེབས་མཁན་དེ་ཚོ་ཚེ་རིང་ལྷ་མོ་འདྲ་བོ་དེ་ཚོ་ཨོ་སི་ཀྲེ་ལི་ཡ་ལ་སླེབས་ཡིན་ལབ་ཀྱི་འདུག་མོ་མོ་རང་གི་ཁ་ནས་ཡུ་ཊུབ་ནང་ལོགས་ལ་ལབ་སོང་ཨ། ང་བོད་ནས་སླེབས་ནས་བལ་ཡུལ་གྱི་པཱ་སི་པོར་བཟོས་ནས་ནག་རི་ཏ་བཟོས་ནས་ང་ག་རེ་ཟ་ཕྱི་རྒྱལ་ལ་འགྲོ་ཡིན་ད་ལབ་ནས་མོ་རང་བཤད་ཀྱི་འདུག་ཨ། འོ་དེ་ཚོ་ཚང་མ་ཡིན་དུས་སྒང་ལ་དེ་ཡིན་ག་རེད། དེ་ང་ཚོ་ གཡོལ་ས་ཐར་ས་ཅི་ཡོད་མ་རེད། བཀྲ་ཤིས་རྡོ་རྗེ་ཁྱེད་རང་ཧ་གོ་སོང་ཨ། བཀྲ་ཤིས་རྡོ་རྗེ་ཁྱེད་རང་གཡོལ་ས་ཐར་ས་ཡོད་མ་རེད་ད། དེ་ཡིན་པ་དེ་ཡིན་པ་རེད། བོད་པའི་གི་ནག་རི་རྟ་བཟོས་ནས་ཡོང་གི་ཡོད་རེད། བོད་པ་ཕྱོགས་ཁག་ཅིག་ལ་ནག་རི་རྟ་རག་དགོས་ཡ་ཅིག་རེད། ཁྱེད་རང་འབའ་བ་ཡེ་ཤེས་ཀེམ་གྱི་སྐད་ཆ་བཤད་ཀྱི་ཡོད་ན། འབའ་བ་ཡེ་ཤེས་ཀེམ་གྱི་ཁམས་པ་དེ་ཚོ་དམིགས་བསལ་གྱི་བལ་ཡུལ་གྱི་རྒྱལ་པོ་རང་གི་ནག་རི་རྟ་སྤྲད་པ་མ་ཟད་ས་ཁོ་རང་སྤྲད་ནས་བཞག་ཡོད་རེད། ཧ་གོ་སོང་ཨ། དེ་ལ་དེ་གང་ལ་དེ་ཉ་དང་ཉུང་མ་གང་ག་སྤྲད་ཡོང་ཡ་ཡོད་མ་རེད་ད། ཧ་གོ་སོང་ཨ། བལ་ཡུལ་རྒྱལ་པོ་སྔོན་མ་གྲོངས་འགྲོ་མཁན་ནང་མི་གང་ཚ་བསད་སོང་ཨ། རྒྱ་གར་ནང་ལ། འོ་དེ་རྒྱལ་པོ་ཁོ་རང་རང་གི་བལ་ཡུལ་གྱི་མི་དེ་ཚོ་ལ་ཇའོ་ལ་ཁེལ། ཇའོ་ལ་ཁེལ་མ་ཇའོ་ལ་ཁེལ་ད་དེ་ཁམས་པ་ཀེམ། ཁམས་པ་ཀེམ་ལབ་ཀྱི་འདུག་ཨ། འབྱོར་པ་ཏི་ལ། ཁམས་པ་ཀེམ་ནང་ལོགས་ཀྱི་འདི་ད་དམིགས་བསལ་གྱི་བལ་ཡུལ་རྒྱལ་པོ་རང་གི་ཤོག་གུ་སྤྲད་ཀྱི་ཡོད་རེད་ད། ཤོག་གུ་སྤྲད་པ་མ་ཟད་ས་ཆ་ཁོ་རང་སྤྲད་ནས་ཁྱོད་རང་ཚོ་བསྡད་བསྡད་ཨ་ལབ་ནས། འོ་འདུག་བྱས་ནས་ང་ཚོ་ཕ་གི་ལ་སྤྲད་ཀྱི་ཡོད་རེད། དེ་ཡིན་ཙང་དེའི་སྐད་ཆ་དེ་འཁྱེར་ནས་ཡོང་ནས་ཁམས་པ་ལབ་ནས་སྤྲད་སྤྲད་བཏང་མ་ཡོང་ཨ། ཧ་གོ་སོང་ཨ། ད་རིང་གི་གནས་སྟངས་ལ་ཆུ་བཞི་སྒང་དྲུག་འཁྱེར་ནས་ཡོང་ཡ་ད། ཁམས་པ་གི་གནས་སྟངས་འཁྱེར་ཡོང་མཁན་དེ་ཚོ་གང་ག་དེ་བོད་ནས་སླེབས་མཁན་གསར་འབྱོར་གསར་པ་དེ་ཚོ་གི་ལས་ཀ་རེད་ད། དེ་ཚོ་གང་ག་དཀྲུག་དཀྲུག་བཏང་པ་ཡིན་ན་ཏག་ཏག་བསྡད་ཀྱི་མ་རེད་ད། ཧ་གོ་སོང་ཨ། ད་ག་ནང་བཞིན་འབའ་བ་ཡེ་ཤེས་ཀེམ་གྱི་འབའ་བ་ཡེ་ཤེས་ཀྱིས་རྒྱལ་བ་རིན་པོ་ཆེ་ལགས་ལ་མཐའ་མ་མཐའ་གཞུག་ལ་ལ་རྒྱག་ཡ་སྔོན་ལ། དགོངས་དག་ཞུས་ཚར་བ་རེད། བརྟན་བཞུགས་ཕུལ་ཚར་བ་རེད། སྐད་ཆ་འགྲིག་ཚར་བ་རེད། ངས་འདི་གང་ག་བཤད་ཚར་བ་ཡིན། འོ་དེ་ཚང་མ་ཡིན་དུས་གང་ལ་དེ་ཁམས་པ་ཀེམ་གྱི་ཁམས་པ་དེ་ཚོ། ང་ཚོ་ཇེན་ཛི་གི་རྙོག་དྲ་ཡིན་ན་རེད། བོད་པའི་སྤྱི་ཚོགས་ཀྱི་རྙོག་དྲ་ཡིན་ན་རེད། དེ་ནང་ལོགས་ལ་རྩ་བ་ཉིད་ནས་ཡོད་མ་རེད། ངས་ནམ་ཞག་རྒྱུན་དུ་ནས་རོ་ཚོ་ཁམས་པ་ཚོ་ལབ་ཀྱི་འདུག་ཨ། དེ་ངས་ཁོང་ཚོ་ལབ་ཀྱི་ཡོད་མ་རེད། ཧ་གོ་སོང་ཨ། ད་ལྟ་ད་རེས་མདང་དགོང་ད་རིང་འདི་བ་ལ་རབ་རྒྱས་ཚེ་རིང་ལབ་ཡ་འདྲ་བོ་དང་། ཁམས་པ་ཡིན་ལབ་ནས་ཁམས་སྐད་རྒྱག་ནས་རོབ་ཅོག་ཁ་ཤས་ཤིག་འདུག་ཨ། ཨ་ཅག་དེ་ཚོ་གཉིས་གཉིས་འདྲ་བོ་དེ་ཚོ། འོ་དེ་ཚོ་ལ་ངས་བཤད་ཀྱི་ཡོད་རེད། ཁྱོད་རང་ཚོ་མ་ཉེས་ཁ་གཡོག་མང་པོ་ཅིག་བྱས། འདོད་དེ་ཆུ་བཞི་སྒང་དྲུག་གི་མིང་ལ་ལི་ཐང་ཨ་སྟག་གིས་དེབ་དམར་མོ་དེ་བཟོས་ནས་ག་ལབ་དགོས་རེད། རྒྱལ་བ་རིན་པོ་ཆེ་དང་རྒྱལ་བ་རིན་པོ་ཆེ་གི་གཡས་གཡོན་ལ་བཞུགས་མཁན་ཟམ་གདོང་རིན་པོ་ཆེ་དང་གང་ག་ལོ་ལ་མ་ཉེས་ཁ་གཡོག་བྱས་མཚན་སྨད་ཞུས་བྱས་ནས་དེབ་དམར་མོ་མཐུག་པོ་དེ་འདྲས་ཅིག་བཟོས་ཡོད་རེད། པེ་ཇི་300་ག་ཚོད་ནས་ཅིག་ཡོད་རེད་ལབ་ཀྱི་འདུག་ཨ། འོ་འདི་བཟོས་རྒྱུ་དེ་འདི་ལ་ངེད་ཀྱི་དགོངས་དག་ཞུ་ལབ་ནས་ལབ་ཀྱི་ཡོད་རེད། ཧ་གོ་སོང་ཨ། དེ་ག་རེ་ཟ་ཆུ་བཞི་སྒང་དྲུག་ཟེར་མཁན་དེ་ཞེ་དྲག་ཞེ་དྲག་ཡར་ལངས་དགོས་ཡ་ཆགས་ཀྱི་ཡོད་མ་རེད། ག་རེ་ལབ་ན་དེ་ཚོ་གི་ཆུ་བཞི་སྒང་དྲུག་གི་མིང་འཁྱེར་ནས་དེ་འདྲས་བྱས་ཡོད་རེད། རེད། ཆུ་བཞི་སྒང་དྲུག་གི་མི་ནང་ལོགས་ལ་མི་མང་པོ་གིས་དཀའ་ལས་མང་པོ་རྒྱག་ཡོད་རེད། དེ་དཀའ་ལས་རྒྱག་རྒྱུ་དེ་གང་ག་ང་ཚོ་གྲོངས་འགྲོ་མཁན་གྲོངས་ཚར་བ་རེད། དཀའ་ལས་རྒྱག་མཁན་གང་ག་གྲོངས་ཚར་བ་རེད། དེ་གྲོངས་རྒྱུ་དེ་ཚོ་ཡར་ལངས་ནས་སླེབས་ཐུབ་ཀྱི་མེད་ཡིན་ཙང་ཁྱོད་རང་ཚོ་གི་འདི་གི་མིང་དེ་ཁ་དེ་འཁྱེར་ནས་ད་ག་ཚོད་ཁྱོད་རང་ཚོ་ཆུ་བཞི་སྒང་དྲུག་ལ་ནི་སླེབས་པ་རེད་མ་གཏོགས་ཆུ་བཞི་སྒང་དྲུག་གི་སྒང་ལ་ཁོ་རང་ཚོ་ལི་ཐང་ཨ་སྟག་དང་ཁོ་རང་ཚོ་མི་གསུམ་གྱི་འགྲོ་ནས་ང་ཚོ་ཁམས་པ་ཡོངས་རྫོགས་དེ་བཙོང་བཞག་དུས་སྒང་ལ་དེ་ཏག་ཏག་བསྡད་ཀྱི་མེད། ད་ག་གཅིག་པུ་ཚད་ཀྱི་མེད། རྒྱལ་བ་རིན་པོ་ཆེ་ལ་མཚན་སྨད་ཞུས་ཡོད། དེ་ཏག་ཏག་བསྡད་ཀྱི་མེད་ལབ་ནས་ལབ་ཀྱི་ལབ་ཀྱི་ལ་ཁྱོད་རང་ཚོ་གི་མ་ཉེས་ཁ་གཡོག་བྱས་ནས་ད་འདོད་ཡིན་ནས་དེ་དར་སོ་བྱས་ནས་དེ་འབའ་བ་ག་རེ་ཟ། བློ་བཟང་བསྟན་འཛིན་ལབ་མཁན་དེ་གིས་སུད་སི་ནས་དེབ་དེ་མང་པོ་ཅིག་རི་པི་རིན་བྱས་ནས་ཨ་ནི་མོ་ཊ་རྒྱབ་ལོགས་ལ་འཁྱེར་ནས་ཕར་སྤུ་གུ་དེ་ཚོ་ལ་སྤྲད་ག་འགྲོ་གི་འདུག་ལབ་ཀྱི་འདུག་ཨ། འོ་དེ་འདྲས་བྱེད་ཀྱི་ཡོད་ཡིན་ཙང་འགྲིག་གི་ཡོད་མ་རེད། དེ་ཁྱོད་རང་ཚོ་གི་ཕན་མ་ཐོགས་ཡ་ལས་ཀ་རེད་མ་གཏོགས་གལ་ཀུ་ཅིག་མ་རེད། ཧ་གོ་སོང་ཨ། ད་ག་ནང་བཞིན་ང་རང་ཚོ་གི་བོད་པའི་གི་སྤྱི་ཚོགས་ནང་ལོགས་ལ་དོ་གལ་ལབ་འོས་རེད་ཚོ་ཁྱོད་རང་ཚོ་ཡིན་ནའི་ཁ་བཙུམ་དེ་འདྲ་འགྲིག་གི་ཡོད་རེད། བོད་མི་རིགས་ལ་ཞེ་པོ་ཅིག་ཤ་ཞེན་ཡོད་ཨ། ཁ་ཚིག་འདི་ལབ་ཀྱི་འདུག་ཨ། གངས་སེང་གི་བོད་པ་རྒྱལ་བ་རིན་པོ་ཆེ་ལ་སླེབས་ཀྱི་ Tibetan really Nepal na ta line. རྒྱལ་བ་རིན་པོ་ཆེ་མི་གཅིག་ལ་གནས་ཀྱི་རེད་ད་བོད་མི་རིགས་ལ་གནས་ཀྱི་རེད་ལབ་ཀྱི་འདུག་ད་ད་རིང་ལྟ་ད་ཁྱེད་རང་། རྒྱལ་བ་རིན་པོ་ཆེ་མི་གཅིག་ལ་གནས་ཀྱི་འདུག་ད་བོད་མི་རིགས་ལ་གནས་ཀྱི་འདུག་ཧ་གོ་སོང་ཨ། དེ་བོད་མི་རིགས་ལ་གནས་ཀྱི་ཡོད་རེད། ད་རིང་བལ་ཡུལ་ནང་ལོགས་ལ་བསྡད་མཁན་དེ་ཚོ་བོད་པ་མི་ཆགས་ཀྱི་ཡོད་རེད་མ་གཏོགས་རྒྱལ་བ་རིན་པོ་ཆེ་བལ་ཡུལ་ནང་ལོགས་ལ་གོམ་པ་གཅིག་ཡིན་ནའི་བཙུགས་ཡོད་མ་རེད། ཧ་གོ་སོང་ཨ། གོམ་པ་བཙུགས་མ་ཐུབ་ཡ་གི་རྒྱུ་མཚན་དེ་ག་རེ་ལབ་པ་ཡིན་ན། ག་ལབ་དགོས་རེད། གྲོང་པ་ཁྱིམ་མཚེས་དེ་རྒྱ་མི་རེད། དེ་རྒྱལ་བ་རིན་པོ་ཆེ་གདན་འདྲེན་ཞུས་པ་ཡིན་ན་ཏག་ཏག་བསྡད་ཀྱི་མ་རེད་ལབ་ནས་བལ་ཡུལ་རྒྱལ་པོ་སྔོན་མ་དེ་གྲོངས་འགྲོ་མཁན་དེ་གིས་རྒྱལ་བ་རིན་པོ་ཆེ་གདན་འདྲེན་ཞུ་ཐུབ་ཡོད་མ་རེད། གཞན་མེད་ན་བལ་ཡུལ་ཟེར་མཁན་དེ་ནང་པའི་གི་ཆོས་ཟིན་ས་གི་གཙོ་བོ་དེ་ཆགས་ཀྱི་ཡོད་རེད། ཧ་གོ་སོང་ཨ། ཀེན་དྲ་འདྲ་བོ་ཆགས་ཀྱི་ཡོད་རེད། འཛམ་བུ་གླིང་ནང་ལོགས་ལ་ཊེམ་པལ་ག་རེ་ཟ། རྒྱལ་ཁབ་དགོན་པ་མང་པོ་བཙུགས་བཞག་རྒྱུ་གི་རྒྱལ་ཁབ་ཅིག་ཆགས་ཀྱི་ཡོད་རེད། ཧ་གོ་སོང་ཨ། དགོན་པ་ལབ་ན་རེད། མཆོད་རྟེན་མང་པོ་ཅིག་ཡོད་པའི་གི་རྒྱལ་ཁབ་ཅིག་ཆགས་ཀྱི་ཡོད་རེད། བལ་ཡུལ་རྒྱ་གཏིང་དེ། ཧ་གོ་སོང་ཨ། འོ་དེ་འདྲས་ཡིན་ཚར་བའི་རྗེས་ལ་རྒྱལ་བ་རིན་པོ་ཆེ་འདྲ་བོ་ག་རེ་ཟ། ཝེལ་ཀམ་བྱེད་དང་བྱེད། ཡིན་ན་ཡང་ཝེལ་ཀམ་བྱེད་མ་ཐུབ་ཡས་ཀྱི་རྒྱུ་མཚན་དེ་ག་པར་ཆགས་པ་རེད་ལབ་ན། གྲོང་པ་ཁྱིམ་མཚེས་དེ་རྒྱ་མི་ཡིན་ཙང་། ཨ་ནི་རྒྱ་མི་ལ་གདོང་སྤྲུང་དགོས་ཀྱི་ཡོད་རེད་བ། འོ་འདི་ཕྱིན་རེད་མ་གཏོགས་ང་ཚོ་བོད་པ་ལ་མ་དགའ་བ་མ་རེད་ད། ང་ཚོ་ནང་པའི་ཆོས་ལ་མ་དགའ་བ་མ་རེད་ད། དེ་བལ་ཡུལ་ནང་ལོགས་ལ་ད་རིང་གི་གནས་སྟངས་སྒང་ལ་ཧིན་དུ་དང་བུ་དི་ཛམ་ལབ་ནས་སྐད་ཆ་ཅིག་ཡོང་གི་འདུག་བ། དེ་མ་རེད། འོ་དེ་རྩ་བ་ཉིད་ནས་མ་རེད། ཧ་གོ་སོང་ཨ། འོ་དེ་བལ་ཡུལ་ཟེར་མཁན་དེ་ས་ཆ་ཁོ་རང་ནང་པ་དང་ཧིན་དུ་དང་ག་རེ་དང་ག་རེ་ལབ་པ་ཡིན་ན་དེ་གང་ག་མཉམ་ཞུགས་བྱས་ནས་བསྡད་ས་གི་ས་ཆ་ཅིག་ཆགས་ཀྱི་ཡོད་རེད། ཧ་གོ་གི་ཡོད་ན། དེ་གནས་སྟངས་ ཆོས་ལུགས་ཀྱི་ཕྱོགས་ནས་མ་རེད། མི་རིགས་ཀྱི་ཕྱོགས་ནས་མ་རེད། འདི་མི་རིགས་ག་བ་ག་ས་ལ་བོད་པ་ཡིན་ན་ཡིན། ནེ་པ་ལི་ཡིན་ན་ཡིན། དབྱིན་ཇི་ཡིན་ན་ཡིན། རྒྱ་གར་ཡིན་ན་ཡིན། འདི་ནང་ལོགས་ལ་བསྡད་མ་ཚུགས་མཁན་ཁ་ཤས་ཅིག་གིས་པེ་ཤག་ཟ་ནས་འགྲོ་བསྡད་མཁན་འདི་ཚོ་གིས་NGO་བཙུགས་ནས་འདི་གི་རྒྱབ་ལྗོངས་སླེབས་ཡོང་གི་རེད། ཧ་གོ་སོང་ཨ། དེ་འདྲས་རེད་མ་གཏོགས་ད་ཁ་སང་སན་དུག་རུ་ཧིད་ཁོ་རང་འདྲ་བོ་ཅིག་ཡིན་པ་ཡིན་ན། མི་མང་པོ་ཅིག་ལ་མིག་བཟོས་ནས་ཕན་ཐོགས་ཡོད་ལབ་ཀྱི་ཡོད་རེད། འོ་དེ་འདྲས་ཅིག་ཡིན་ཚར་རྗེས་ལ་ངའི་ཨ་ཕ་ལ་མིག་བཟོ་མཁན་ཅིག་ཁོ་རེད། ངས་ཧ་གོ་ཡོད། དེ་ཡིན་དུས་ག་ལ་དེ་འདྲས་འདྲ་བོ་ཅིག་གི་མི་ཅིག་ཡས་དེ་འདྲས་གཞུང་འབྲེལ་མེད་པའི་གི་ཚོགས་པ་ནང་ལ་སླེབས་འདུག་ལབ་དུས་ག་ལ་ང་ཚོ་གོ་བ་ག་རེ་གོ་དགོས་ཀྱི་རེད་ལབ་དུས་ག་ལ། སན་དུག་རུ་ཧིད་འདྲ་བོ་ཅིག་ཡིན་པ་ན་ཁ་སང་ཇེན་ཛི་གི་རྙོག་དྲ་ཆགས་ཚར་བའི་རྗེས་ལ་ཁོ་རང་མར་ཐོན་ནས་ཁོ་རང་ག་རེ་ལབ་རེད། ང་ཧ་མི་ནེ་པཱལ་གི་དེ་ག་རེ་ཟ་སུ་དཱན་གུ་རུང་ལབ་ཡ་དེ་ལ་ང་ངོ་ཤེས་ཀྱི་མེད། ཡིན་ནའི་རེད། ང་ཚོ་དེ་བལ་ཡུལ་ལ་སྐྱོན་བརྗོད་བྱུང་ནས་ག་རེ་ཟ་ས་ཡོམ་རྒྱག་དུས་སྒང་ལ་ཁོ་རང་ཚོ་གི་ལས་ཀ་མང་པོ་ཅིག་ལས་ཀྱི་འདུག་དེ་ཡིན་ཙང་ཁོ་རང་ཚོ་ལ་ང་ཚོ་གི་པེ་ཤག་མང་པོ་ཅིག་སྤྲད་ནས་ང་ཚོ་གི་རྒྱབ་སྐྱོར་གྱི་རྣམ་པ་ཅིག་སྟོན་པ་རེད། དེ་པེ་ཤག་དེ་སྟོན་དང་མ་སྟོན་ལབ་ནས་ཁོ་རང་ཚོ་གང་ག་མཉམ་དུ་བསྡད་ནས་པི་རེས་ཀོན་ཕ་རེན་སི་བྱས་ནས་ཁོ་རང་ཚོ་ཤེས་སོང་ཨ། ང་ཚོ་པེ་ཤག་སྒང་ནས་རོགས་པ་བྱས་པ་རེད། ཡིན་ན་ཡང་ང་ཚོ་ཧ་མི་ནེ་པཱལ་དང་འབྲེལ་བ་མེད་ལབ་ནས་ལབ་ཚར་སོང་ཨ། འོ་དེ་ག་རང་གཙང་མ་ཆགས་ཚར་བ་རེད། ད་སན་དུག་རུ་ཧིད་དེ་ཨ་ནི་ག་རེ་གཞུང་འབྲེལ་མེད་པའི་གི་ཚོགས་པ་ཡིན་ན་རེད། ཨ་རི་གི་མི་གི་རྩ་ནས་རྒྱབ་ལྗོངས་འདུག་ལབ་པ་ཡིན་ན་རེད། ག་རེ་འདུག་ལབ་ན་འདི་ཁོ་རང་ཚོ་གི་རྙོག་དྲ་རེད། འདི་བལ་ཡུལ་ཁོ་རང་ཚོ་གི་རྙོག་དྲ་རེད། འདི་ང་ཚོ་ཇུས་གཏོགས་བྱེད་དགོས་ཡ་ཡོད་མ་རེད། ཧ་གོ་སོང་ཨ། ཡིན་ན་ཡང་ཧ་མི་ནེ་པཱལ་འདྲ་བོ་ཅིག་གི་ནང་ལོགས་ལ་སུ་དཱན་གུ་རུང་འདྲ་བོ་ཅིག་གི་བོད་པའི་གི་མིང་གི་ཁ་སང་ངས་ལབ་སོང་ཨ། ཁོའི་གི་པྲོ་ཕའིལ་ནང་ལོགས་ལ་རྒྱལ་བ་རིན་པོ་ཆེ་གི་སྐུ་པར་བཞག་འདུག་ད་ཁོ་མར་རི་ཌྲོ་བྱེད་དུས་སྒང་ལ་ཁོ་རྒྱལ་བ་རིན་པོ་ཆེ་ཟིན་ག་སླེབས་ཀྱི་ཡོད་རེད་བ། རྒྱལ་བ་རིན་པོ་ཆེ་ཟིན་པ་ཡིན་ན་ཁོ་ཐར་གྱི་རེད་དྲན་གྱི་ཡོད་རེད། ཐར་གྱི་མ་རེད་ད། ཧ་གོ་སོང་ཨ། ནག་ཉེས་བྱེད་མཁན་དེ་ནག་ཉེས་བྱེད་མཁན་རང་རེད་ད། ཁྱེད་རང་གལ་སྲིད་ནག་ཉེས་བྱས་ཡོད་ན། ཁྱེད་རང་ནག་ཉེས་བྱེད་མཁན་ཅིག་ཆགས་ཀྱི་ཡོད་རེད། དེ་མ་ཟད་ཁྱོད་རང་ཚོ་གི་བརྒྱུད་ནས་སྐབས་རེ་སྐབས་རེ་ང་ཚོ་བོད་པའི་གི་གཞོན་ནུ་ལྷན་ཚོགས་ཀྱི་མིང་ལ་ཨ་ནི་རྒྱལ་དར་འཁྱེར་ནས་རྒྱུག་ཡ། བའི་ཀར་སི་ལ་མི་མང་པོ་དགོས་ཡ། གྲངས་ཀ་ང་རང་ཚོ་བོད་པ་སྦ་ར་སྒང་གི་མི་རེད། བོད་པ་ཡོད་མ་རེད། འོ་དེ་འདྲའི་ནང་ལོགས་ལ་ཁྱོད་རང་ཚོ་བའི་ཀར་སི་ཚོ་ཡང་འཁྱེར་ནས་ཡོང་། ཨ་ནི་མི་དེ་ཚོ་ཡང་བསྐོངས་ནས་ཡོང་། དེ་བྱས་ནས་ཡིན་ས་རེད་བ། ང་ལ་བ་ལ་མཆན་རྒྱག་མཁན་ནང་ལ་བླ་མ་དང་གུ་རུང་དང་རའི་དང་དེ་ཚོ་སླེབས་ཡོང་གི་འདུག་ཇུས་གཏོགས་ག་རེ་ཡོད་རེད། ཨ་ཚོ་ཏི་མར་ལའི་ཀི་བ་གོ་བ་ད་རེ་ཀར་མ་པོ་རེ་གོ་ད་ཚ། ཁྱོད་རང་ཚོ་མི་བུ་མོ་ཤེས་བསྡད་ཀྱི་འདུག་ལབ་དུས་ག་ལ། ངས་ཀྱི་ནེ་པཱལ་ནང་ལོགས་ལ་ཇུས་གཏོགས་ཁོ་ར་བྱས་མེད། ངས་ང་རང་ཚོ་སྤྱི་ཚོགས་ནང་ལོགས་ལ་བཙན་བྱོལ་བོད་མིའི་སྒྲིག་འཛུགས་ནང་ལོགས་ལ་ང་རང་ཚོ་བོད་པ་ནང་དེ་རུལ་འགྲོ་གི་འདུག་ལབ་ནས་ནང་ལོགས་ལ་སྐད་ཆ་བཤད་རྒྱུ་ནང་ལོགས་ལ་ཏི་མུར་གོ་སྐད་སྐམ་ཚ། ཏི་མུར་ཨ་རེ་ཡང་ཀྲོ་ཀེ་ར་མ་ལའི་ཀོ་མེན་ན་རམ་ར་ལེ་ཁེ་ར་འོ་དེ་འདྲས་བྱས་ཡོད་དུས་ག་ལ། ད་རིང་ཁྱོད་རང་ཚོ་གི་བལ་ཡུལ་ནང་ལོགས་ལ་བྱུང་རྒྱུ་དེ་ཁྱོད་རང་ཚོ་ལས་རྒྱུ་འབྲས་ཐོས་པ་རེད། ཕྱོགས་གཅིག་ནས་བལྟས་པ་ཡིན་ན། सारा के सारे पर्दाफाश करूंगा ལབ་ཀྱི་འདུག་འོ་དེ་འདྲས་ནང་བཞིན་རྗེ་བཙུན་སྒྲོལ་མ་གིས་འོ་དེ་བྱས་པ་རེད། ཧ་གོ་གི་ཡོད་ན། འོ་ད་རིང་བལ་ཡུལ་ནང་ལོགས་ལ་འདི་བྱུང་སོང་ཨ། བྱུང་ས་དེ་ཁྱོད་རང་ཚོ་ཇེན་ཛི་གི་ནང་ལོགས་ནས་བྱུང་སོང་ཨ། ཇེན་ཛི་གི་ལྷག་བསམ་རྣམ་དག་ཡིན་གྱི་ཡིན་གྱི་ལ་ཁྱོད་རང་ཚོ་ཉ་དང་ཉུང་མ་དེ་ཁྱོད་རང་ཚོ་སྡེ་ཚན་མེད་མཁན་ཁ་ཤས་ཅིག་གིས་འདི་འདྲས་བྱས་ཡོད་དུས་ག་ལ། ད་རིང་གི་ཉིན་མོ་ལ་མགོ་ནས་ཕྱིན་ནས་འོག་བར་དུ་གང་ག་པགས་པ་བཤུས་ཡོང་གི་ཡོད་རེད། ད་རིང་བསྟན་འཛིན་ཟླ་བ་ཁོ་རང་པགས་པ་བཤུས་ནས་འགྲོ་མཁན་བསྟན་འཛིན་ཟླ་བ་TOB་ལབ་མཁན་དེ་ཁོ་རང་འདྲ་བོ་ཅིག་ཡིན་པ་ཡིན་ན་ཁོ་རང་གིས་ལབ་ཀྱི་འདུག་བ། གལ་སྲིད་ང་ནོར་འཁྲུལ་ཡོད་ན་ང་ཁས་ལེན་གྱི་ཡིན། ང་རྩིས་སྤྲད་ཀྱི་ཡིན་ལབ་ཀྱི་འདུག་བ། ཁོ་རང་གིས་དེ་ག་ལབ་ཚར་བ་རྗེས་ལ་ཁོ་རང་ནོར་འཁྲུལ་ཡོད་པ་དེ་ཁོ་རང་ཁས་ལེན་གྱི་ཡོད་རེད་ད། ཧ་གོ་གི་ཡོད་ན། གཞན་མེད་ན། གཙང་མ་གཙང་རྐྱང་ཡིན་པ་ཡིན་ན། ང་གཙང་མ་ཡིན་ལབ་ཀྱི་རེད་བ། ཁོ་ཁས་ལེན་གྱི་འདུག་བ། ང་འགྲོ་དགོས་ས་ལ་འགྲོ་གི་ཡིན་ལབ་ཀྱི་འདུག་བ། ཕར་ཕྱོགས་ཕྱོགས་ནས་ལབ་ཀྱི་འདུག་བ། ང་ཚོ་ལ་དཔང་རྟགས་ཁོ་ར་ཡོད། ཁྲིམས་ལ་བཀྱག་གི་ཡིན་ལབ་དུས་གང་ལ་དེ་བར་ལ་ང་ཚོ་ཇུས་གཏོགས་བྱེད་དགོས་ཡ་རྩ་བ་ཉིད་ནས་ཡོད་མ་རེད། ང་ཚོ་བོད་པ་དེ་ཚོ་ཧ་གོ་སོང་བ། བོད་པ་དེ་ཚོ་ཇུས་གཏོགས་བྱེད་དགོས་ཡ་ཡོད་མ་རེད། བསྟན་འཛིན་ཟླ་བ་ཡིན་ན་ཡིན། པ་ཕ་བོད་པ་ཡིན་ན་ཡིན། འདི་ཚོ་གོ་མི་འདུག་ན། བལ་ཡུལ་གྱི་ནང་ལོགས་ལ་ཇེན་ཛི་གི་རྙོག་དྲ་ནང་ལོགས་ལ་མི་མང་པོ་ཅིག་བསད་མཁན་ནང་ལོགས་ལ་ཁོ་རང་ཚོ་གི་སྦག་པ་བཏང་ནས་མ་ཉེས་ཁ་གཡོག་བྱས་སོང་ལབ་ན་དེ་ཚོ་བཅུག་དགོས་ན་བཅུག་དགོས་ཀྱི་རེད། འགྲོ་དགོས་ས་ལ་འགྲོ་དགོས་ཀྱི་རེད། ཧ་གོ་སོང་ཨ། ལྷག་ཡོད་མ་རེད། ང་ཚོ། ངས་ལབ་སོང་ཨ། ང་ཚོ་སྤྱི་ཚོགས་ནང་ལོགས་ལ་བོད་པ་ལ་བརྙས་བཅོས་བཤད་ཀྱི་འདུག་ལབ་ནས་རྡ་རམ་ས་ལ་ནས་བུ་མོ་སྙིང་རྗེ་བོ་ཅིག་གིས་ཊི་བི་ག་རེ། ཊི་པ་གི་བུ་མོ་ཅིག་གིས་ལབ་སོང་ཨ། ང་ཚོ་ལ་བོད་པ་ལ་བརྙས་བཅོས་བཤད་ཀྱི་འདུག་བོད་པ་ལ་བརྙས་བཅོས་བཤད་ཀྱི་འདུག་བས། བོད་པ་ལ་བརྙས་བཅོས་བཤད་ཀྱི་ཡོད་མ་རེད་ད། ཧ་གོ་སོང་ཨ། བོད་པ་འདི་ཚོ་མེད་ནི་འཛམ་བུ་གླིང་རྒྱ་གར་ལ་བསྡད་ན་བསྡད་ས་མེད་བ། བལ་ཡུལ་ལ་བསྡད་ན་བསྡད་ས་མེད་བ། ཨ་རི་ལ་བསྡད་ན་བསྡད་ས་མེད་བ། རྐང་བཙུགས་བཟོ་གི་ཡོད་རེད། ང་ཚོ་འདས་པའི་ལོ་བཞི་དེ་ནང་ལོགས་ལ་མཐོང་ཡོད་རེད། གཞོན་ནུ་ཚོགས་པ་དང་། དེ་ག་ལབ་དགོས་རེད། སྤྱི་མཐུན་ཚོགས་པ་དང་འདི་ཚོ་གི་སྒང་ལ་རྙོག་དྲ་ག་ཚོད་ཐོན་སོང་དེ་ལ། ངན་པ་ལགས་སོ་ངན་པ་ལགས་སྤྲད་ཀྱི་སྤྱི་ཚོགས་ནང་ལོགས་ལ་རྙོག་དྲ་ག་ཚོད་སྤེལ་སོང་། དེ་གང་ག་བོད་པ་རེད་ད། ཧ་གོ་སོང་། བོད་པ་འདས་མ་སོང་ནས་བོད་པ་གི་ཕར་བརྙས་བཅོས་བྱེད་དགོས། སྒང་ལ་རྒྱལ་བ་རིན་པོ་ཆེ་གི་མིང་འདི་ཁྱེར། རྒྱལ་བ་རིན་པོ་ཆེ་འདི་དབུ་སྒང་ལ་བཞག་རྒྱལ་བ་རིན་པོ་ཆེ་འདི་མཚན་ཁ་སྒང་ལ་ཁྱེར་བྱས་ནས་གང་ག་ལ་ཁ་དམག་བརྒྱབ་ནས་སྡུག་རུས་ངན་ཚ་བཤད་འགྲོ་གི་ཡོད་ཡིན་ཙང་འགྲིག་གི་ཡོད་མ་རེད་ད། ཟོན་བྱེད་དགོས་ཀྱི་རེད། བཟོད་པ་སྒོམ་དགོས་ཀྱི་རེད། ཉམ་ཆུང་བྱེད་དགོས་རེད་ལབ་དེ་ཨར་འདུག་ལབ་ནས་ཨ་ནི་འཕག་འཚག་གློད་ལབ་དགོས་ཡོད་མ་རེད། ད་ཁྱོད་རང་ཚོ་ལྡི་ལི་ནང་ལོགས་ལ་ཡིན་ནའི་འཕག་འཚག་ག་ཚོད་གློད་པ་ཡིན། བལ་ཡུལ་ནང་ལོགས་ལ་ཡིན་ནའི་འཕག་འཚག་ག་ཚོད་ཀློག་པ་ཡིན། དེ་གང་ག་ཀློག་ཚར་དུས་སྒང་ལ་བོད་པ་ཟེར་མཁན་དེ་བདེ་ཚུགས་མི་འདུག་ཧ་གོ་སོང་ཨ། བོད་པ་ཁ་ཤས་ཅིག་གིས་བྱས་ནས་མང་པོ་ཅིག་ལ་གནོད་སྐྱེལ་གི་འདུག་གྱོང་རག་གི་འདུག་ལབ་དགོས་ཡ་རྒྱུ་མཚན་འདི་རེད། ད་བོད་པ་ལ་བརྙས་བཅོས་ཤེས་ཀྱི་འདུག་བས། འདི་ག་བརྙས་བཅོས་ཤེས་ཀྱི་མེད་ཡིན་ཙང་བོད་པ་ཁ་ཤས་ཅིག་ག་བདེ་ཚུགས་མེད་ནས་ག་བ་ག་ས་འགྲོ་གི་ཡོད་ཡིན་ཙང་ད་དེ་ཚོ་གི་གཞན་པ་གིས་བོད་པ་གི་མིང་བེད་སྤྱོད་བཏང་ས་གི་བརྒྱུད་ལམ་བཟོ་གི་ཡོད་རེད། ཧ་གོ་སོང་བ། TOB ལབ་མཁན་དེ། ཁོ་རང་ཚོ་འདྲ་བོ་ཅིག་ཡིན་པ་ཡིན་ན་བོད་པ་གི་མིང་འདི་རྐང་བཙུགས་ནས་ཁྱེར་ནས་བེད་སྤྱོད་བཏང་གི་ཡོད་རེད་ད། བོད་པ་ཡོང་ས་ལ་ལབ་ནས་ངའི་པ་ཕ་བོད་པ་ཡིན་ལབ་ནས་ཨ་ནི་སོ་སྟོན། ཨ་ནི་སྡེར་མ་སྟོན་ཙི་ཙི་ཡིན་ལབ། ཨ་ནི་བལ་ཡུལ་ནང་བསྡད་དུས་སྒང་ལ་མེད་ང་གཙང་ཁ་ཡིན་ལབ་ནས་ཨ་ནི་པོ་ཊེ་ཀ་སྟོན་ནས་ཨ་ནི་བེད་ཀོ་ར་ཕིར་འགྲོ་ཡ་བྱ། འོ་དེ་འདྲས་ཀྱི་ལས་ཀ་བྱེད་ཀྱི་ཡོད་ཡིན་ཙང་འགྲིག་གི་ཡོད་མ་རེད། ངས་ང་འདྲ་བོ་ཅིག་ཡིན་པ་ཡིན་ན་ངས་ལབ་ཡིན། ངའི་ཨ་མ་ཤར་པ་རེད། ཡིན་ནའི་ཡང་ངའི་པ་ཕ་བོད་པ་རེད། ང་ལྕགས་དྲེག་ལག་དེབ་འཁྱེར་ཡོད་མ་གཏོགས་ང་ནེ་པ་ལི་གི་ནག་རི་ཏ་འཁྱེར་མེད་ད། ཧ་གོ་ཡོད་ཨ། རྩད་གཅོད་བཏང་ཤིག་ང་ནེ་པ་ལི་གི་ནག་རི་ཏ་འཁྱེར་མེད། ང་རྒྱ་གར་ལ་སྐྱེས་ཡིན་ཙང་ང་རང་སྐྱེས་པའི་གི་ཐོབ་ཐང་ངས་རྩོད་པ་ཡིན། ཧ་གོ་སོང་ཨ། རྒྱ་གར་ལ་སྐྱེས་རྒྱུ་གི་ཐོབ་ཐང་དེ་རྩོད་ཡ་ནི་ང་རྒྱ་གར་གི་པཱ་སི་པོར་དེ་ང་ཡར་འགྲོ་མར་འགྲོ་བྱེད་ཡ་ཕན་ཐོགས་ཀྱི་འདུག་མ་གཏོགས་འདི་གི་སྒང་ནས་ང་ཐོབ་ཐང་རྩོད་ཀྱི་མེད་ལབ་ནས་ངས་སྔོན་མ་ལ་ལབ་ཚར་རེད། ངས་དེ་ཨ་རིའི་གཞུང་ཚབ་ལ་ངས་གི་གོ་བརྡ་ཞུ་དུས་སྒང་ལ་དེ་ལ་ཡང་ངས་ལབ་ཚར་བ་རེད། ཧ་གོ་སོང་ཨ། འོ་དེ་འདྲས་ཅིག་རེད་མ་གཏོགས་ཁྱོད་རང་ཚོ་འདྲ་བོ་ཐོབ་ཐང་རག་གི་འདུག་ད་གོ་སྐབས་རག་གི་འདུག་ད་ཟ་ཡ་ག་རེ་རག་གི་འདུག་གང་ག་ཚེ་འགྲོ་ངེས་རང་མ་རེད་ད། ཧ་གོ་གི་ཡོད་ཨ། དེ་འདྲས་བྱེད་ཀྱི་ཡོད་ཡིན་ཙང་འགྲིག་གི་ཡོད་མ་རེད། གལ་སྲིད་ང་རང་ཚོ་གི་ཤོག་གུ་གི་དོན་དག་ལ་དཀའ་ངལ་འཕྲད་ཀྱི་འདུག་ཡར་འགྲོ་མར་འགྲོ་བྱེད་ཡ་ལ་དཀའ་ངལ་འཕྲད་ཀྱི་འདུག་ལབ་པ་ཡིན་ན་དེ་གི་ཆེད་དུ་གཅིག་པོ་བཟོ་དགོས་ཀྱི་རེད་མ་གཏོགས་དེ་ལེན་གྱི་ལེན་གྱི་དེ་གི་སྒང་ནས་གཞན་པ་ཅིག་རྩོད་པ་ཡིན་ན་ད་ཅི་ངས་ཁྱེད་རང་ཚོ་ལ་སྟོན་པ་ནང་བཞིན་འདི་པ་ལབ་ཀྱི་འདུག་བ། བོད་པ་དེ་ཚོ་ལ་ནག་རི་ཏ་སྤྲད་ནས་ཨ་ནི་ག་རེ། བོད་པ་དེ་ཚོ་བལ་ཡུལ་ནས་ཕྱིན་ནས་ཕར་རྒྱ་མི་ལ་དམག་རྒྱག་ཡ་རེད་པས་དེ། चैनासँग लडाउन तिब्बतीलाई नागरिकता ལབ་ཀྱི་འདུག་བ། འོ་དེ་འདྲས་ལབ་དུས་སྒང་ལ་ཨ་ནི། རྒྱ་མི་ལ་ཁ་གཏད་བཅག་ཡ་དོན་དག་ལ་ཨ་ནི་བོད་པ་དེ་ཚོ་ལ་བལ་ཡུལ་ནང་ལོགས་ལ་ནག་རི་ཏ་སྤྲད་དགོས་རེད་པས། སྤྲད་དགོས་མ་རེད། ང་ཚོ་རྩོད་དགོས་ར་ཡོད་མ་རེད། We are not ག་ལབ་དགོས་རེད། Protesting against China མི་འདས། ང་ཚོ་འདི་རྒྱ་མི་ལ་ཁ་གཏད་བཅག་གི་ཡོད་མ་རེད་ད། ང་ཚོ་ག་ལབ་དགོས་ལབ་ན་དབུ་མའི་ལམ་གྱི་ཐུ་རུ་ནས་ང་ཚོ་ཌའི་ལོག་བྱེད་དགོས། ང་ཚོ་གོ་ཐབས་བྱེད་དགོས། སྐད་ཆ་བཤད་དགོས། མི་དང་མི་རེད། གཅིག་པ་རེད། མཉམ་དུ་སྡོད་དགོས། ང་ཚོ་འདི་ལབ་དགོས་རེད་མ་གཏོགས་ང་ཚོ་དམག་རྒྱག་གི་ཡིན་ད། ཁ་གཏད་བཅག་གི་ཡིན་ད། འཁྲུག་པ་རྒྱག་གི་ཡིན་ད་ལབ་དགོས་མ་རེད། ང་རང་ཚོ་མི་ཞི་བདེ་གི་མི་རེད། ཧ་གོ་སོང་ཨ། དེ་འདྲས་ཡིན་གྱི་ཡིན་གྱི་ལ་དེ་རང་བཙན་ཁ་ལ་འཁྱེར་ནས་བཙོང་གི་འདུག་ལབ་ཡ་དེ་ད་མཐོང་སོང་ཨ། ཁོ་ཚོ་ངས་ག་ཚོད་ལབ་སོང་། ལོ་གསུམ་བཞི་ནས་ངས་རང་བཙན་ཁ་ལ་འཁྱེར་ནས་བཙོང་གི་འདུག་ལབ་དུས་སྒང་ལ། རང་བཙན་ཁ་ལ་འཁྱེར་ནས་བཙོང་གི་འདུག་ལབ་དུས་སྒང་ལ། ཁོ་རང་ཚོ་ལ་ངས་ག་རེ་ལབ། ཁོ་ཚོ་གིས་བཞག་ཐུབ་ཀྱི་ཡོད་མ་རེད། བཞག་མ་ཐུབ་ཡ་དེ་ག་རེ་ལབ་ན་ཁོ་རང་ཚོ་འདི་རྒྱབ་ལོགས་ལ་ཕན་ཌིང་ཆེན་པོ་ཞིག་སླེབས་ཀྱི་ཡོད་ཡིན་ཙང་ཨེ་འདྲས་བྱེད་ཀྱི་ཡོད་རེད། དེ་འདྲས་ཚང་མ་ཡིན་ཚར་བའི་རྗེས་ལ་ཏག་ཏག་བསྡད་ཀྱི་ཡོད་མ་རེད། ད་དུང་ཡིན་ནའི་ངས་ཨ་ཅག་བསྟན་འཛིན་རྒྱ་མཚོ་ག་རེ། Campaign of Tibet ཨ་ཅག་བསྟན་འཛིན་རྒྱ་མཚོ་ཅི་ཅི་མ་མ་ཅི་ལབ་དུས་སྒང་ལ་དེ་ག་རེ་ཟ། དྲ་རྒྱ་ནང་ལོགས་ལ་ཡེ་ཤེས་མཚོ་མོ་ལབ་མཁན་དེ་ཞེ་པོ་ཅིག་མོ་ལ་ཟུག་ཟུག་འདྲ་བོ་ཅིག་བྱས་ནས་བཤད་ག་ཡོང་གི་འདུག་མོ་རེ་ཁ་རེ་མ་ཤོད་ད་མ། ལབ་ད་ཁྱོད། ངས་འགྲིག་གི་མི་འདུག་ན་འགྲིག་གི་མི་འདུག་ལབ་ནས་ལབ་དགོས་ས་ལ་ངས་ལབ་ཡིན། ཧ་གོ་སོང་ཨ། ཨ་ཅག་བསྟན་འཛིན་རྒྱ་མཚོ་འདྲ་བོ་ཅིག་ཡིན་པ་ཡིན་ན་ད་རིང་གི་ཉིན་མོ་ལ་དེ་སྐྱེ་དམན། བོད་ནས་མར་སླེབས་ཀྱོག་བུ་མོ་དེ་ཁྲིད་ནས་རྒྱལ་དར་འཁྱེར་ནས་ཡར་ཡར་རྒྱུག་མར་མར་རྒྱུག་བྱེད་ཀྱི་འདུག་ཨ། ཁྱེད་རང་རྒྱལ་བ་རིན་པོ་ཆེ་གི་ཚ་མོ་རེད་བ། ཁྱེད་རང་ཧ་གོ་བྱེད་ཨ། རྒྱལ་བ་རིན་པོ་ཆེ་གི། Not seeking independence. ཨ་ཅག་བསྟན་འཛིན་རྒྱ་མཚོ་ལགས། His Holiness is not seeking independence. མ་ཎི་བགྲོངས་ཨ། འོ་དེ་ཧ་གོ་སོང་ཨ། འོ་དེ་ཡིན་ཙང་ཁྱོད་རང་ཚོ་གི་དེ་འདྲས་བྱེད་ཀྱི་ཡོད་དུས་སྒང་ལ་ཨ་ནི་ཁྱོད་རང་ཚོ་གི་ལག་པ་ཐམ་བྱས་ནས་ལམ་འགྲོ་དེ་སྟོན། ཨ་ནི་མི་སྒེར་འོག་ལ་གཞུང་འབྲེལ་མེད་པའི་ཚོགས་པ་དེ་ཚོ་གི་དེ་ཚོ་དེ་ཁྲིད་ནས་ཨ་ནི་འཆི་མེད་ལྷ་མོ་དང་དེ་ཚོ་ཁེ་ན་ཌ་དང་ཨ་རི་དང་དེ་བ་ལ་ཡར་ཡར་རྒྱུག་མར་མར་རྒྱུག་ང་རང་ཚོ་གི་སྤྱི་མཐུན་ཚོགས་པ་གི་ཚོགས་གཙོ་དེ་ཚོས་ཨ་ནི་ག་རེ་གཅིག་གིས་བྱེད་ཀྱི་འདུག་གཉིས་ཀྱིས་བྱེད་ཀྱི་འདུག་ཨ་ནི་དེ་ན་བྱེད་ན་འགྲིག་གི་ཡོད་ས་རེད་བསམ་ནས་དེ་གང་ག་ནོར་མལ་བཟོས་བཞག་དུས་སྒང་ལ་ཨ་ནི་ང་ཚོ་བོད་མི་མང་ཟེར་མཁན་དེ་སྲན་མ་ནང་བཞིན་འཐོར་ས་དེ་ཚོ་གང་ག་ལ་གནོད་པ་བྱེད་ཀྱི་ཡོད་རེད། རྒྱལ་བ་རིན་པོ་ཆེ་གི་ཡི་གེ་སྒང་ནས། I am not seeking independence ལ་འདི་གཙང་མ་གཙང་རྐྱང་རེད། འདི་རྡོ་ལ་བརྐོས་པའི་རི་མོ་རེད། འདི་མགོ་ཚོས་པ་བྱེད། ཧ་གོ་སོང་ཨ། བོད་འདི་རྒྱ་གི་འོག་ལ་ཤོར་ལབ་ནས་གུ་རུ་རིན་པོ་ཆེ་གིས་སྔོན་མ་ནས་གསུངས་ཚར་བ་རེད། རྡོ་ལ་བརྐོས་པའི་རི་མོ་རེད། འདི་ལ་ཐབས་ལམ་ཅིག་འདུག་ལབ་ན་རྒྱལ་བ་རིན་པོ་ཆེ་གིས་བཏོན་ནས་རྒྱལ་བ་རིན་པོ་ཆེ་གིས་དབུ་མའི་ལམ་གཉིས་ཕན། ཕྱི་གསལ་ནང་གསལ་གྱི་གཉིས་ཕན་ཡིན་ལབ་ནས་གསུངས་བཞག་གི་ད་ག་རང་རེད་མ་གཏོགས་དེ་ལས་ལྷག་ཅིག་ཡོད་མ་རེད། ཧ་གོ་སོང་ཨ། ང་རང་ཚོ་ནང་ལོགས་ལ་ཅིག་ག་ཅན་ཅིག་བྱེད་ཀྱི་ཡོད་མདོག་མདོག་ཕག་ས་ལོན་ནས་ཁྱོད་རང་ཚོ་ཕན་ཌིང་རག་ས་དང་ཕན་ཌིང་ཟེར་ས་དང་དེ་འདྲའི་རྐྱང་རྐྱང་བྱེད་བྱེད་ནི་གྲོད་ཁོག་རྐྱང་བཙོང་ནས་འགྲོ་གི་ཡོད་ཡིན་ཙང་འགྲིག་གི་ཡོད་མ་རེད་ད། ངས་ཚང་མ་ལབ་ཡོད་ད། ཁྱེད་རང་ཚོ་ཧ་གོ་ཆེ་ཨ། ཁྱེད་རང་ཚོ་འགྲིག་གི་མི་འདུག་ལབ་ནས་ང་ཚོ་སྤྱི་ཚོགས་ནང་ལོགས་ལ་དེ་འདྲའི་རྐྱང་རྐྱང་བྱེད་ཀྱི་ཡོད་ཡིན་ཙང་ཨ་ནི་ང་ཚོ་དཀའ་ངལ་དེ་ལ་འཕྲད་ཀྱི་ཡོད་རེད། ཧ་གོ་སོང་ཨ། དེ་ག་གཅིག་པུ་ཚད་ཀྱི་མ་རེད། ད་དང་པོ་དེ་ལ། नमस्कार, བཀྲ་ཤིས་བདེ་ལེགས་सम्पूर्णमा। म दोर्जे लामा। आज फेरि नचाहँदा नचाहँदै आउनै पर्ने भयो। अहिले जुन माननीय ज्ञानेन्द्र साईज्यूले ད་ཁོས་ཀྱིས་ག་རེ་བཤད་ཀྱི་འདུག་ལབ་ན། ད་རིང་སྤྱི་ཚོགས་དྲ་རྒྱ་ནང་ལ་མ་ལས་རང་ལས་ཆེ་ཁེལ་སོང་། ད་ད་རིང་ང་སྤྱི་ཚོགས་དྲ་རྒྱ་ནང་ལ་སླེབས་དགོས་ཡ་དེ་ཨ་ནི་གྱ་ནེན་དྲ་ལབ་དུས་སྒང་ལ་ཕལ་ཆེར་རྒྱལ་པོ་སྔོན་མ་གྲོངས་འགྲོ་མཁན་གྱི་སྤུན་ཀྱག་དེ་རྒྱལ་པོ་ཕྱི་མ་དེ་ཁོ་རང་ཡིན་ས་རེད། ཁོ་གིས་ཨ་ནི་བཀྲ་ཤིས་ལྷ་འཛོམས་ཀྱི་སྒང་ལ་སྐད་ཆ་བཤད་སོང་། ད་ལྟ་བལ་ཡུལ་གྱི་རྒྱལ་ཁབ་ཀྱི་རྒྱལ་པོ་གཅིག་གིས། ད་རིང་ཁོ་རང་ལ་པ་ཝར་ད་ཡོད་མ་རེད་དེ། སྡིངས་ཆ་སྒང་ནས་པ་ཝར་ད་ཡོད་མ་རེད་དེ། ཡིན་ནའི་རྒྱལ་པོ་ཅིག་རེད་བ། རྒྱལ་པོ་གི་རིགས་རྒྱུད་ཅིག་རེད་བ། དེ་གིས་བཤད་ཀྱི་ཡོད་རེད། བཀྲ་ཤིས་ལྷ་འཛོམས་ཟེར་མཁན་དེ་བོད་པ་རེད། བོད་པ་ཡིན་ན་འདྲ་མིན་ན་འདྲ་ང་ཚོ་ལ་ཁྱད་པར་ཅི་ཡང་མེད། ང་ཚོ་ནི་མི་ག་རེ་ཟ་རང་བཙན་རྩོད་ཀྱི་ཡོད་མ་རེད། རེད་བ། ང་ཚོ་རང་དབང་རྩོད་ཀྱི་ཡོད་རེད། རང་བཙན་རྩོད་ཀྱི་ཡོད་མ་རེད། ད་ང་ཚོ་རང་དབང་རྩོད་ཀྱི་ཡོད་རེད། བོད་ནང་ལོགས་ལ་ཡོད་མཁན་བོད་མི་མང་ལ་རང་དབང་དགོས་ཀྱི་འདུག་ང་ཚོ་ལ་ཡིན་ནའི་རང་དབང་དགོས་ཀྱི་འདུག་ང་ཚོ་ཡིན་ནའི་བོད་ནང་ལོགས་ལ་ཡོང་ཡག་གི་རང་དབང་དགོས་ཀྱི་འདུག་དེ་གསུང་གི་ཡོད་རེད་མ་གཏོགས། ང་ཚོ་རང་བཙན་རྩོད་ཀྱི་ཡོད་མ་རེད་ད། དེ་འདྲའི་གི་སྒང་ནས་ད། དེ་བཀྲ་ཤིས་ལྷ་འཛོམས་ལབ་ནས་བཀྲ་ཤིས་ལྷ་འཛོམས་ལབ་ན་བོད་པའི་གི་མིང་འདྲ་བོ་འདུག་ཨ། ཡིན་ནའི་བོད་པའི་གི་གཅིག་པུ་རེད་པས་ལབ་ན་མ་རེད། དེ་ཤར་པ་གི་མིང་ཡོང་སྲིད་ཀྱི་རེད། དེ་གློ་འཆི་མེད་རྒྱལ་མཚན་གི་མིང་ཡང་ཡོང་སྲིད་ཀྱི་རེད། མུས་ཏང་གི་མིང་ཡང་ཡོང་སྲིད་ཀྱི་རེད། ཤར་པ་གི་མིང་ཡང་ཡོང་སྲིད་ཀྱི་རེད། དེ་གང་ག་ཡིན་དུས་གང་ན་ཤར་པ་དང་མུས་ཏང་དང་ཉི་ཤང་ལབ་མཁན་དེ་བལ་ཡུལ་གྱི་རང་མི་རེད་ད། བལ་ཡུལ་ཁོ་རང་ཚོ་རྒྱལ་ཁབ་ཀྱི་མི་རེད་ད། དེ་ཡིན་གྱི་ཡིན་གྱི་ལ། ད་རིང་འདི་ཚོ་བོད་པ་མ་རེད། ག་རེ་ཟ་ནེ་པ་ལི་མ་རེད་ལབ་པ་ཡིན་ན་དེ་ཁོ་རང་ཚོ་སོ་སོ་ལྟ་ལབ་རེད། तिम्रो आफ्नो problem तिम्रो आफू हेर ལབ་རེད། ཡིན་ན་ཡང་། བཀྲ་ཤིས་ལྷ་འཛོམས་འདི་བོད་པའི་གི་སློབ་གྲྭ་ལ་འགྲོ་འདུག་བལ་ཡུལ་ནང་ལོགས་ལ་ད་རིང་དེ་རྐུབ་བཀྱག་སྒང་ལ་སྡིངས་ཆ་སྒང་ལ་སླེབས་ཀྱི་འདུག་ལབ་པ་ཡིན་ན། དེ་ཁྱོད་རང་ཚོ་ལྟ། རྐུབ་བཀྱག་དེ་ཁྱོད་རང་ཚོ་གི་རེད། རྒྱལ་ཁབ་དེ་ཁྱོད་རང་ཚོ་གི་རེད། དེ་ནང་སྒང་ལ་བཀྲ་ཤིས་ལྷ་འཛོམས་བཞག་གི་ཡིན་བཞག་གི་མེད་དེ་ཁྱོད་རང་ཚོ་ལྟ། ང་ཚོ་ལ་ཇུས་གཏོགས་རྩ་བ་ཉིད་ནས་མེད། བོད་པ། ང་ཚོ་བོད་པ་ཟེར་མཁན་དེ་ལ་ཇུས་གཏོགས་རྩ་བ་ཉིད་ནས་མེད། ང་ལ་མེད། ཀམ་སེ་ཀམ་ཁྱོད་རང་ཚོ་བོད་པ་གཞན་པ་ལ་ཡོད་ན་ཡོད་པ་རེད། དེ་འདྲའི་བྱས་ནས་ཐོབ་ཐང་ག་བ་ག་ས་ལ་མཆོངས་ནས་ལེན་གྱི་ཡོད་ཡིན་ཙང་ང་ཚོ་བོད་པ་ཟེར་མཁན་དེ་དཀའ་ངལ་འཕྲད་ཀྱི་ཡོད་རེད། ཁྱོད་རང་ཚོ་དྲན་གྱི་འདུག་ན་སྐབས་གཅིག་ལ་དེ། ག་རེ་ཟ། ཁེ་ན་ཌ་ལ་སྐྱེ་དམན་ཅིག་ཡོད་དེ་ག་རེ་ཟ། ག་རེ། བུ་ཊི་ལ་དཀར་པོ་ཅེས་ལབ་ནས། བུ་ཊི་ལ་དཀར་པོ་ཅེས་འདྲ་བོ་ཅིག་ཡིན། མོ་རང་ཡང་དེ་ཁེ་ན་ཌ་ལ་ཅིག་ཞེ་པོ་ཅིག་ཡིན་ལབ་དུས་སྒང་ལ་ངས་ལབ་ཡིན་པ། ང་རང་ཚོ་བོད་པ་དེ་ཚོ་རེད་བ་ཕྱིའི་རྒྱལ་ཁབ་ལ་ཡོང་ནས་སོ་སོ་གི་རྩ་དོན་ལ་དོ་སྣང་བྱས། ཡིན་ན་ཡང་དེ་ཚོ་སྒང་ལ་ཞེ་དྲག་ཞེ་དྲག་ལངས་ཡ་བྱས་པ་ཡིན་ན་ཨ་ནི་ཕྱོགས་གཅིག་ནས་ང་ཚོ་བར་ཁང་གི་སྤྱི་ཚོགས་ནང་ལོགས་ལ་ཕྲག་དོག་ལངས་མཁན་བཟོ་འདྲ་འདྲ་བོ། གཅིག་གི་བུ་མོ་དེ་འདྲས་རེད། གཅིག་གི་བུ་མོ་དེ་འདྲས་རེད་ལབ་ཡ་འདྲ་བོ། ཕྱོགས་གཅིག་ནས་ང་རང་ཚོ་མི་བར་ཁང་གི་མི་རེད། བརྗོད་ཡ་ཡོད་མ་རེད། ཕྱོགས་གཅིག་ནས་ང་ཚོ་རེད་བ་ཕྱི་རྒྱལ་ཡོ་རོབ་ཁག་ལ་རེད་བ་མི་ཚང་མ་ལ་འདྲ་མཉམ་ཡིན་ལབ་ནས་གདོང་པ་གཅིག་དཀར་པོ་གཅིག་ནག་པོ་གཅིག་སེར་པོ་གང་བྱུང་མང་བྱུང་སྟོན་ནས་འདྲ་མཉམ་གྱི་རྣམ་པ་ཅིག་སྟོན་ཁ་བྱས་པ་རེད། དེ་རྣམ་པ་དེ་རྣམ་པ་རང་ཡིན་བསམ་ནས་བསྡད་ན་ཡག་པོ་ཡོད་རེད་མ་གཏོགས་དེ་གི་རྐུབ་བཀྱག་སྒང་ལ་སླེབས་ཚར་དུས་སྒང་ལ་སོ་སོ་གི་རྒྱལ་ཁབ་ཀྱི་ཆེད་དུ་བཤད་ཐུབ་ཀྱི་མ་རེད། ག་ལ་གཞན་པ་གི་མགོ་འོག་ལ་འཛུལ་དགོས་ཀྱི་ཡོད་རེད་བ། དེ་ལས་ང་རང་ཚོ་གི་རྒྱབ་སྐྱོར་འདི་བཏོན་ནས་དབྱིན་ཇི་ཁོ་རང་ཚོ་རང་བཞག་པ་ཡིན་ན་གཞན་གྱིས་ཁྱེད་རང་ལ་བསྟོད་པ་བཏང་ན་ཡག་པོ་རེད། སོ་སོ་གིས་སོ་སོར་བསྟོད་པ་བཏང་ན་ཡག་པོ་ཡོད་མ་རེད། སོ་སོ་གིས་སོ་སོ་ལ་རོགས་པ་བྱེད་ན་ཡག་པོ་ཡོད་མ་རེད། དེ་ལས་གཞན་གྱིས་ཁྱེད་རང་ལ་རོགས་པ་བྱེད་ཐུབ་ན་དེ་ཡག་ག་ཡོད་རེད་ལབ་ངས་སྔོན་མ་ནས་བཤད་ཡིན་པ། བུ་ཊི་ལ་དཀར་པོ་ཅེས་ཀྱི་སྐབས་ལ། འོ་དེ་དང་གཅིག་པ་རེད། ད་བཀྲ་ཤིས་ལྷ་འཛོམས་ཀྱི་སྒང་ལ་ད་ལྟ་ཁོ་རང་ག་ལབ་ཀྱི་ཡོད་ལབ་ན་བཀྲ་ཤིས་ལྷ་འཛོམས་དེ་བོད་པ་མ་རེད། ག་རེ་ཟ་ནེ་པ་ལི་མ་རེད་ལབ་པ་ཡིན་ན་ཨ་ནི་ཏག་ཏག་བསྡད་ཀྱི་མ་རེད། ང་ཚོ་རི་མཐོ་བོ་གི་རིགས་རྒྱུད་གང་ག་ང་ཚོ་ནེ་པ་ལི་ཡིན་ལབ་ཀྱི་ཡོད་རེད། རེད། རི་མཐོ་བོ་གི་རིགས་རྒྱུད་གང་ག་ནེ་པ་ལི་རེད། ཡིན་ནའི་བཀྲ་ཤིས་ལྷ་འཛོམས་འདི་ནེ་པ་ལི་རེད་མ་རེད་དེ་ཁྱོད་རང་ཚོ་ལྟ། ག་ལབ་ན་ནཱ་ག་རི་ཏ་སྤྲད་མཁན་ཁྱོད་རང་ཚོ་རེད། པེ་ཤ་ཟ་དགོས་ཀྱི་འདུག་བཟོ་དགོས་ཀྱི་འདུག་ལབ་དུས་སྒང་ལ་ནཱ་ག་རི་ཏ་སྤྲད་མཁན་ཁྱོད་རང་ཚོ་གི་CTO་རེད། ནེ་པཱལ་གྱི་CTO་རེད། དེ་གང་ག་ཡིན་ཚར་བའི་རྗེས་ལ་ད་རིང་གི་ཉིན་མོ་ལ་ཡོང་ནས་ང་ཚོ་བོད་པ་གི་བཀྲ་ཤིས་ལྷ་འཛོམས་ལབ་མཁན་བོད་པ་ཅིག་རེད་ཤག TCV་ལ་འགྲོ་ཤག་སུ་ཇཱ་སློབ་གྲྭ་འགྲོ་ཤག་ཅི་ཅི་ཅི་བྱས་ཤག་ཨ་ནི་རྒྱལ་བ་རིན་པོ་ཆེ་ལབ་པ་ཡིན་ན་ཏག་ཏག་བསྡད་ཀྱི་མ་རེད་ད། རྒྱལ་བ་རིན་པོ་ཆེ་བཀྲ་ཤིས་ལྷ་འཛོམས་ཀྱི་གཅིག་པོ་མ་རེད་ད། རྒྱལ་བ་རིན་པོ་ཆེ་ང་དང་ང་འདྲ་བོ་དེ་ཚོ་ག་རེད་ད། ཧ་གོ་སོང་ཨ། དེ་ཡིན་དུས་སྒང་ལ་ཏག་ཏག་བསྡད་ཀྱི་མེད་ད། བལ་ཡུལ་གྱི་མི་དེ་ཚོ། ད་ག་ནང་བཞིན་སེམས་ཁྲལ་བྱེད་དགོས་ཡ་མི་འདུག་ཤར་པ་དེ་ཚོ་གིས་ཡ་ཐག་ཆོད་ལན་རྒྱག་གི་འདུག་ང་རང་ཚོ་སྤྱི་ཚོགས་ནང་ལོགས་ལ་ཤར་པ་ལབ་ནས་མཐོང་ཆུང་བྱེད་ས། མི་མ་ཉེས་ཁ་གཡོག་བྱེད་ས། ཁོ་རང་ཚོ་བལ་ཡུལ་གྱི་མི་སེར་ཡིན་མཁན་དེ་ཚོ་ཁོ་རང་ཚོ་གིས་ལན་འདེབས་རྒྱག་ནས་ཚ་པོ་ཚ་རྐྱང་སྤྲད་ཀྱི་འདུག་ཏག་ཏག་སྤྲད་ཀྱི་འདུག་སྤྲད་དགོས་ས་ལ། དེ་ཡིན་དུས་སྒང་ལ་ང་རང་ཚོ་བོད་པ་དེ་ཚོ་ཇུས་གཏོགས་བྱེད་དགོས་ཡ་མི་འདུག་ཁོ་རང་ཚོ་གི་གནས་སྐབས་རེ་ང་རེད། མི་མང་པོ་ཅིག་གིས་གཅིག་ལབ་ཡོང་གི་འདུག་མི་མང་པོ་ཅིག་གིས་གཅིག་ལབ་ཡོང་གི་འདུག་ལབ་དུས་སྒང་ལ་སེམས་འཚབ་ཡོད་མཁན་འདྲ་བོ་ཅིག་གོ་གི་རེད། ང་ཚོ་བོད་པ་དེ་ཚོ་འཇམ་སིང་ངེ་ལྷོད་ཤིང་ངེ་བསྡད་ད། གནས་སྐབས་རེ་ང་འགྲིག་འགྲོ་གི་རེད། ད་དུང་ཡིན་ནའི་ང་རང་ཚོ་བོད་པའི་གི་བོད་མི་སྒྲིག་འཛུགས་ནང་ལོགས་ལ་གྲོས་ཚོགས་ནང་ལོགས་ལ་ལྷ་རྒྱ་རི་ཉ་ལི་སྒྲོལ་དཀར་ལབ་མཁན་དེ་གིས་བལ་ཡུལ་གྱི་Gen Z་གི་རྙོག་དྲ་ནང་ལོགས་ལ་རྒྱལ་བ་རིན་པོ་ཆེ་འདུག་ལབ་ནས་ལབ་པ་ཙམ་རེད་མ་གཏོགས་དེ་ལ་ཕན་ག་རེ་ཐོགས་ཡོད། བཀྲ་ཤིས་རྡོ་རྗེ་ཁྱོད་རང་ཕན་ག་རེ་ཐོགས་ཡོད། ཧ་གོ་སོང་ཨ། ངས་ལས་ཀ་བྱེད་ཨ་བྱེད་ཨ་ལབ་ཀྱི་ལབ་ཀྱི་ལ། འདི་གོས་ཀྱི་ཊིབ་སི་སྤྲད་ཀྱི་སྤྲད་ཀྱི་ལ་ཡ་ཁྱོད་རང་ཚོ་ཁོང་ཚོ་གི་ལས་ཀ་བྱེད་ཐུབ་ཡོད་མ་རེད། ད་རིང་ཁྱོད་རང་བཀྲ་ཤིས་དེ་ཉ་ལི་སྒྲོལ་དཀར་དེ་མགོ་སྒང་ལ་གྱོན་ནས་ག་རེ་ཡིན་པའི་སྐད་ཆ་རེད། དེ་འདྲའི་གང་ག་བཤད་ཡོང་དུས་གང་ཏག་ཏག་བསྡད་ཀྱི་ཡོད་མ་རེད་ད། གྲོས་ཚོགས་དེ་གང་ག་དུས་ཚོད་འཕྲོ་བརླག་བཏང་བ་རེད་ད། བཤད་དགོས་ཡ་དང་བྱེད་དགོས་ཡ་དངོས་གནས་ཁྲུང་རི་རི་བྱེད་དགོས་ཡ་དེ་མ་བྱེད་པ་བྱས། ང་རང་ཚོ་སྤྱི་ཚོགས་སྦ་ར་གང་དེ་ལ་ཐུབ་ཚོད་བཏང་མ་ཐུབ་པ་དེ། ང་རང་ཚོ་སྤྱི་ཚོགས་སྦ་ར་གང་དེ་ལ་འགྲེལ་ལོག་རྒྱག་མ་ཚར་བ་བསྡད་པ་རེད་ད། འོ་སྐད་ཆ་གནས་སྟངས་དེ་འདྲས་རེད། དེ་ག་གཅིག་པུ་ཚིག་གི་མ་རེད་མི་མང་། ཁྱེད་རང་ཚོ་ཁ་ཤས་ཅིག་གིས་ལབ་ཀྱི་འདུག་བ། བོད་པ་དེ་ཚོ་ཡིན་པ་ཡིན་ན་རེད། ཤར་པ་ཡིན་པ་ཡིན་ན་རེད། སུ་དང་སུ་ཡིན་པ་ཡིན་ན་རེད། ངེད་ཀྱི་བོད་སྐད་དེ་གོ་གི་འདུག་ན། ཁྱེད་རང་ཚོ་གིས་འདི་ལྟ་ནས་བསམ་བློ་བཏང་ནས་སྐད་ཆ་བཤད་རོགས་བྱས་མ་གཏོགས། དངོས་གནས་མྱང་གི་རེད་ད། མྱངས་པ་ཡིན་ན་ང་ཚོ་བོད་པ་གཅིག་པུ་མ་རེད་ད། ང་ཚོ་རི་མཐོ་བོ་གི་རི་རྒྱུད་བོད་རིགས་ཟེར་མཁན་ཅིག་འདུག་བ། དེ་ཚང་མ་མྱང་གི་རེད། བོད་རིགས་ལབ་དུས་ག་ལ། བོད་རིགས་ཕྱེད་ཀ་ཅིག་ནེ་པ་ལི་གི་ཁོངས་ནང་ཚུད་ཡོད་རེད། ཁྱོད་རང་ཚོ་གི་ཨེ་ཝ་རེ་སི་ལབ་དུས་ག་ལ་ཨེ་ཝ་རེ་སི་དེ་ནེ་པཱལ་གི་ཁོངས་གཏོགས་ལ་ཡིན་ལབ་ཀྱི་ཡོད་རེད། ཁྱོད་རང་ཚོ་གི་སོ་ལུ་ཁུམ་བུ་དེ་སོ་ལུ་ཁུམ་བུ་ནེ་པཱལ་གི་ཁོངས་གཏོགས་ལ་ཡིན་ལབ་ཚར་བའི་རྗེས་ལ། དེ་སོ་ལུ་ཁུམ་བུ་ནང་ལ་བསྡད་མཁན་ཤར་པ་དེ་ཚོ་ཁྱོད་རང་ཚོ་གི་བདག་པོ་རྒྱག་དགོས་ཀྱི་རེད་བ། ཁྱོད་རང་ཚོ་གི་སི་ཊི་ཛན་སྤྲད་དགོས་ཀྱི་རེད་བ། ཡང་མིན་ན་ཨེ་ཝ་རེ་སི་དེ་ཁྱོད་རང་ཚོ་གི་ནེ་པཱལ་གི་ཡིན་ལབ་རྒྱུ་བཞག་དགོས་རེད་བ། ཧ་གོ་སོང་ཨ། ནེ་པཱལ་ལ་ཨེ་ཝ་རེ་སི་ལ་འཛེག་ཐང་རེ་རེ་ལ་ཁྱོད་རང་ཚོ་ལ་ཕྲན་རྒྱག་དགོས་ཀྱི་ཡོད་བ། ཁྱོད་རང་ཚོ་ལ་བཀའ་འདྲི་ཞུ་དགོས་ཀྱི་ཡོད་བ་ནེ་པཱལ་ལ། དེ་གང་ག་ཡིན་ཚར་བའི་རྗེས་ལ་ནེ་པཱལ་གྱི་གངས་རི་དེ་ཁྱོད་ཚོ་བདག་པོ་ཉར་ཚར་བའི་རྗེས་ལ་གངས་རི་གི་གཡས་གཡོན་ལ་ཡོད་མཁན་མི་གང་ག་ཁྱོད་རང་ཚོ་བདག་པོ་ལོས་རྒྱབ། དེ་གངས་རི་གི་གཡས་གཡོན་ལ་ཡོད་མཁན་མི་གང་ག་གདོང་པ་ང་ཚོ་འདྲ་བོ་མཐོང་གི་འདུག་མིང་ང་ཚོ་འདྲ་བོ་འཁྱེར་གི་འདུག་ལབ་པ་ཡིན་ན་དེ་ཏག་ཏག་བསྡད་ཀྱི་ཡོད་རེད་པས། དེ་ཁྱོད་རང་ཚོ་ནེ་པཱལ་ཁྱོད་རང་ཚོ་རང་དྲི་བ་རེད། ཧ་གོ་སོང་ཨ། འོ་དེ་ཚོ་ཚང་མ་ཡིན་དུས་གང་ལ་བསམ་བློ་བཏང་དགོས་ཀྱི་ཡོད་རེད། དེ་འདྲའི་བསམ་བློ་བཏང་གི་མེད་ཡིན་ཙང་འགྲིག་གི་ཡོད་མ་རེད། ཤར་པ་ལབ་ནས་ཨ་ནི་ཤར་པ་གང་ག་བོད་པ་མ་རེད། དེ་བདེན་པ་རེད་ད། ཤར་པ་གང་ག་བོད་པ་མ་རེད་ད། ག་རེ་བྱས་ནས་བོད་པ་མ་རེད་ལབ་ན་ངས་ཁྱོད་རང་ཚོ་ལབ། ཤར་པ་རིགས་གཅིག་དེ་རྒྱལ་རབས་ཀྱི་ངོས་ནས་ཤར་ཕྱོགས་ནས་ཡོང་ཡིན་ཙང་ཤར་པ་ལབ་ནས་མིང་ཐེབས་ཡོད་རེད། ཤར་པ་རིགས་གཅིག་དེ་བལ་ཡུལ་གྱི་ས་གནས་ད་ལྟ་ཨེ་ཝ་རེ་སི་འདྲ་བོ་བྱས་ན་དེ་གི་གཡས་གཡོན་ལ་སྐྱེས་ནས་འཚར་ལོངས་བྱུང་ཡིན་ཙང་ཁོ་རང་ཚོ་དེ་བ་གི་རང་བལ་ཡུལ་དེ་ཨེ་ཝ་རེ་སི་དེ་བལ་ཡུལ་གྱི་བདག་པོ་རྒྱག་གི་ཡོད་ཡིན་ཙང་ཁོ་རང་ཚོ་འདི་བལ་ཡུལ་གྱི་རེད་ལབ་ནས་ཨ་ནི་བལ་ཡུལ་གྱི་ནག་རི་ཏ་ཡིན་ན་རེད། བལ་ཡུལ་གྱི་མི་སེར་ཡིན་ན་རེད། འདུག་སེ་ཆགས་ཀྱི་ཡོད་རེད། འོ་དེ་འདྲས་ཡིན་དུས་གང་ལ་ཨ་ནི། ཤར་པ་ཁག་ཅིག་དེ་ནེ་པ་ལི་རེད། ཤར་པ་ཁག་ཅིག་དེ་བོད་པ་རེད། བོད་ནས་སླེབས་མཁན་དེ་ཚོ་བོད་པ་རེད། སྔོན་མ་ནས་སླེབས་ཕ་གི་ལ་གནས་ཡོད་མ་རེད། ཕྱི་ལོགས་འགྲོ་ཤག་རེད། དེ་ཚོ་བོད་པ་རེད། རེད། ངེད་ཀྱི་ནང་མི་ཤར་པ་ནང་མི་ཕྱེད་ཀ་བལ་ཡུལ་གྱི་མི་སེར་རེད། མེད་པ་ག་འདྲས་བཟོ་གི་ཡིན་པས། ག་འདྲས་བཟོ་ཐུབ་ཀྱི་ཡོད་པས། བལ་ཡུལ་རང་ལ་བསྡད་རྒྱུ་རེད། ང་དང་ང་འདྲ་བོ་ཅིག་ཡིན་པ་ཡིན་ན་བལ་ཡུལ་གཡུག་ནས་སླེབས་རྒྱུ་རེད། དེ་ཡིན་ཙང་ང་ཚོ་ནག་རི་ཏ་ལེན་ཡོད་མ་རེད། དེ་ཡིན་ཙང་ང་ཚོ་བོད་པ་རང་རེད་ལབ་ནས་ང་ཚོ་ང་འདྲ་བོ་ཅིག་ཡིན་ན་སྐྱེས་ནས་གསུམ་པ། ལྕགས་དྲེལ་ལག་དེ་ཟིན་ནས་ང་ཚོ། གཞན་མེད་ན་ངའི་ཨ་མ་ལ་ས་ཆ་ཡོད་རེད་ད། སོ་ལུ་ཁུམ་བུ་ལ། ང་ཚོ་རྩོད་ཀྱི་ཡོད་མ་རེད། བློས་བཏང་པ་རེད། ཧ་གོ་སོང་ཨ། བློས་བཏང་དགོས་པའི་རྒྱུ་མཚན་ག་རེ་ལབ་ན། བདག་པོ་རྒྱག་གི་མེད་ན་ག་རེ་བྱས་ནས་རྩོད་དགོས་རེད་ལབ་ཡ་སྐད་ཆ་ཅིག་འདི་བྱས་ནས་བློས་བཏང་སླེབས་རྒྱུ་རེད། ཧ་གོ་སོང་ཨ། རྒྱལ་བ་རིན་པོ་ཆེ་རྩ་ཆེ་གི་ཡོད་ལབ་ནས་རྒྱལ་བ་རིན་པོ་ཆེ་གི་རྗེས་ལ་སླེབས་པ་རེད། ཧ་གོ་སོང་ཨ། འོ་དེ་འདྲས་རེད། དེ་འདྲས་ཡིན་དུས་གང་དེ་ཚོ་གང་ག་ཉལ་དུ་ཉུང་མ་མ་སྤྲད་རོགས་བྱེད། ཁ་ཁ་བཟོ་རོགས་བྱེད། ངས་ལབ་པ་ནང་བཞིན་རེད། ཨ་ལི་ཡ་བྷཊ་འདྲ་བོ་ཅིག་ཡིན་པ་ཡིན་ན་ཨ་ལི་ཡ་བྷཊ་རྒྱ་གར་མ་རེད་ད། ཨ་ལི་ཡ་བྷཊ་བྷི་རི་ཊིཤ་སི་ཊི་ཛན་རེད། ཡིན་ནའི་མོ་བོ་ལི་ཝུཌ་གི་ཧི་རོ་ནི་རེད། མོ་ཧིན་དི་གི་ཧི་རོ་ནི་རེད། ཡིན་ནའི་མོ་བྷི་རི་ཊིཤ་རེད་ལབ་ནས་ལབ་དགོས་ཡ་གི་རྒྱུ་མཚན་འདུག་ང་ཚོ་དབྱེ་བ་སྤེལ་ཐུབ་དགོས་ཡོད་རེད། ཧ་གོ་སོང་ཨ། དེ་འདྲའི་དབྱེ་བ་སྤེལ་གྱི་མེད་ཡིན་ཙང་ཉལ་དུ་ཉུང་མ་གང་ག་དེ་ལ་འགྲོ་སོང་ན་ཙི་ཙི་ཡིན་ལབ་ཡ་རོ། དེ་ལ་འགྲོ་སོང་ན་རྩམ་པ་ཀེ་ལེ་ཡིན་ལབ་ཡ་རོ། དེ་འདྲའི་བྱེད་ཀྱི་ཡོད་ཡིན་ཙང་ཁྱོད་ག་རེ་རེད་ལབ་ཡ་ཅིག་ཆགས་ཀྱི་ཡོད་རེད། ད་ད་རིང་གི་ཉིན་མོ་ལ་བལ་ཡུལ་རྒྱ་སྡིངས་ནང་ལོགས་ལ་སྐད་ཆ་ཆགས་ཀྱི་འདུག་ཨ། བལ་ཡུལ་ལ་བསྡད་ནས་ནག་རི་ཏ་ཟིན་ནས་ཨ་ནི་བོད་རྩོད་ལེན་བྱེད་ཀྱི་ཡིན་ལབ་པ་ཡིན་ན། དེ་མི་དེ་གི་ལྟ་བ་ལངས་ཕྱོགས་དེ་དང་མི་དེ་གི་རུས་པ་དང་མི་དེ་གི་རྒྱུད་པ་དང་དེ་ཚོ་གང་ག་ཡག་པོ་མེད་པའི་རྟགས་རེད་ལབ་ད། བདེན་པ་རེད། ཧ་གོ་སོང་ཨ། ཁྱོད་རང་ག་རེ་ཁ་ནས་ག་རེ་ལབ་ཀྱི་ཡོད། ལག་ལེན་དེ་ནང་བཞིན་བསྟར་དགོས་རེད་མ་གཏོགས། དེ་ཡིན་རྒྱུ་རོ། དེ་ཡིན་རྒྱུ་རོ། ཐོབ་ཐང་ལབ་དུས་ག་ལ་གང་ག་རྩོད་འགྲོ་མཁན། གྲོས་ཚོགས་ནང་གི་ད་བསྟན་པ་ཡར་འཕེལ་འདྲ་བོ། བོད་ནས་མར་ཡོང་དུས་ག་ལ་རྒྱ་གར་ལ་ག་རེ་བཟོས་འདུག་ག་ཚོད་བཟོས་འདུག་ཐོབ་ཐང་ཞེ་པོ་ཡོད་རེད་བསམ་སླེབས་ཡིན། གལ་མི་འདུག་ཨ་ལབ་མཁན་འདྲ་བོ། འོ་དེ་འདྲའི་འདྲ་བོ་བྱས་པ་ཡིན་ན་ཏག་ཏག་བསྡད་ཀྱི་ཡོད་མ་རེད། སྐོར་ཅོག་སླེབས་ཡིན་ན་སྐོར་ཅོག་སླེབས། སྐོར་ར་རྒྱབ་འཁྱམ་རྒྱུག་ཧ་གོ་སོང་ཨ། འཁྱམ་གྱིར་ཁྱོད། འོ་གཞན་མ་གཏོགས་མི་འདས་ཐོབ་ཐང་རྐྱང་ཐོབ་ཐང་རྐྱང་རྩོད་ག་སླེབས་པ་ཡིན་ན་ཏག་ཏག་བསྡད་ཀྱི་ཡོད་མ་རེད་ད། ད་དུང་ཡིན་ནའི་ཁྱོད་ཚོ་ལ་རྐུབ་བཀྱག་ལ་བཞག་པ་རེད། ཁྱོད་ཚོ་རྐུབ་བཀྱག་ལ་བསྡད་ཐུབ་སོང་ཨ། སྐད་ཆ་དེ་འདྲའི་ཆགས་ཀྱི་ཡོད་རེད། དེ་འདྲའི་ཚང་མ་ཡིན་དུས་གང་ལ་ཏག་ཏག་བསྡད་ཀྱི་ཡོད་མ་རེད། ཁྱོད་རང་ཚོ་དྲན་དེ་རོ། པེ་ཤ་མགོ་ཅིག་ཚུགས་མི་དགོས། གནས་སྟངས་མགོ་ཚུགས་མི་དགོས། ཆབ་སྲིད་མགོ་ཚུགས་མི་དགོས། ཤོག་གུ་གི་འགྲོ་སྟངས་མགོ་ཚུགས་མི་དགོས། ག་བ་ལ་ཡིན་ནའི་པེ་ཤ་ཏིས་ཡིན་ན་སྤྲད་རྐྱང་སྤྲད་རྐྱང་བྱས་ནས་འགྲོ་ནས་འགྲོ་གི་ཡོད་ཡིན་ཙང་། མི་ཚེ་འདུག་སྐྱེལ་གྱི་ཡོད་ཡིན་ཙང་། ང་ཚོ་ཁྱོད་ཚོ་གཅིག་དང་གཉིས་ཀྱི་ཆེད་ནས་ང་ཚོ་བོད་མི་མང་མང་པོ་ཅིག་དཀའ་ལས་ཁག་པོ་བཟོ་གི་འདུག་ལབ་ནས་ལབ་དགོས་ཀྱི་རྒྱུ་བ་རྒྱུ་མཚན་དེ་ཐུག་གི་ཡོད། ཧ་གོ་སོང་ཨ། དེ་འདྲས་ཡིན་དུས་གང་ལ་ཏག་ཏག་བསྡད་ཀྱི་ཡོད་མ་རེད་ད། ད་རིང་གི་ཉིན་མོ་ལ་བལ་ཡུལ་ནང་ལོགས་ལ་བོད་པ་མང་པོ་ཅིག་སྐྱེས་ནས་ད་ག་རང་ལ་མི་ཚེ་སྐྱེལ་བསྡད་མཁན་དེ་འདྲས་ཡོད་རེད། དེ་འདྲས་དེ་ཚོ་ཁོ་རང་ཚོ་བལ་ཡུལ་གྱི་མི་སེར་ཆགས་ཀྱི་ཡོད་རེད། བོད་པ་ཡིན་ན་ལས་བལ་ཡུལ་གྱི་མི་སེར་ཆགས་ཀྱི་ཡོད་རེད། དེ་ག་གཅིག་པོ་ཚད་ཀྱི་མ་རེད། ཁོ་རང་ཚོ་ཕ་གི་ལ་ས་ཆ་ཉོས་ས་ཉོས་བྱས་ནས་ཁང་པ་བཙུགས་ནས་བསྡད་ཡོད་ན་ཁོ་རང་ཚོས་ཕ་གི་མི་སེར་ཆགས་ཀྱི་ཡོད་རེད། དེ་ཚོ་ང་ཚོ་ལག་པ་འཐམ་ནས་ཇུས་གཏོགས་བྱེད་ཉན་གྱི་མ་རེད། གཞོན་ནུ་ལྷན་ཚོགས་དང་SFT་དང་ཁྱོད་རང་ཚོ་གི་བྱེད་སྟངས་དེ་དེ་ཚོ་ལ་གནོད་ཀྱི་འདུག་ད་ལབ་ངས་སྔོན་མ་ནས་ལབ་ཡིན་པ། ད་ལྟ་ཉེ་ཆར་ ཟླ་བ་གཅིག་དང་ཕྱེད་ཀ་ཙམ་གཉིས་ཙམ་གྱི་སྔས་དེ་བ་ལ་ཨ་ནི་བསྟན་རྡོར་དང་འཇམ་དབྱངས་ནོར་བུ་ཁོང་རང་ཚོས་ཐོན་ནས་ད་འབྲུག་ལ་བརྙས་བཙལ་ཡ་གི་སྐད་ཆ་འདྲ་བོ་ཅིག་བཤད་སོང་ཨ། བརྙས་བཙལ་ཕོད་ས་རེད་པས། ཇེན་ཛི་གི་རྙོག་དྲ་དེ་བྱུང་ནས་སོང་པ་ཁྱོད་རང་ཚོ་ཅམ་སེང་གེ་འགྲོ་སོང་ཨ། གཞན་ཁྱོད་རང་ཚོ་བི་ཌི་ཡོ་རེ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 ་ཕབ་ཡ་གི་འཆར་གཞི་ཅིག་ཡིན་པའི་སྐད་ཆ་རེད་འདུག་བ། ད་ཕབ་ས་རེད་པས་ཁྱོད་ཚོ། ཁྱོད་ཚོ་ཁ་བདེ་མ་ཚུགས་མགྱོགས། རྒྱལ་རབས་དེ་རྒྱལ་རབས་ནང་བཞིན་བྱས་ནས་ལྟ་མ་ཤེས་མཁན་དེ་ཚོ། རྒྱལ་རབས་དེ་སྒལ་པ་ལ་འཁྱེར་དཔུང་ལ་འཁྱེར་མགོ་ལ་གོན་ནས་ཡོང་ནས་ཨ་ནི་ཁྱོད་རང་ཚོ་རྙོག་དྲ་འཚོལ་གྱི་ཡོད་ཡིན་ཙང་དེ་འདྲའི་ཆགས་ཀྱི་ཡོད་རེད། ཧ་གོ་སོང་ཨ། དེ་འདྲའི་བྱེད་ཀྱི་ཡོད་ཙང་འགྲིག་གི་ཡོད་མ་རེད། དེ་ཚོ་གང་ག་ཁྱོད་རང་ཚོ་ངེས་པར་དུ་བསམ་བློ་བཞག་དགོས་རེད། ད་བཀྲ་ཤིས་ལྷ་འཛོམས་དེ་ཁྱོད་རང་ཚོ་བལ་ཡུལ་གྱི་རྐུབ་བཀྱག་སྒང་ལ་བཞག་ན་བཞག་མ་བཞག་ན་མ་བཞག་ང་ཚོ་ལ་ཁྱད་པར་མི་འདུག་དེ་ཁྱོད་རང་ཚོ་སོ་སོ་ལྟ་རེད་བ། གང་ལྟར་མ་ལྟར་བཀྲ་ཤིས་ལྷ་འཛོམས་དེ་ནེ་པ་ལི་རེད་དང་མ་རེད་འདི་སྒང་ལ་སླེབས་ཀྱི་ཡོད་དུས་སྒང་ལ་འདི་ཁྱོད་རང་ཚོ་སོ་སོ་ལྟ། ཧ་གོ་སོང་། འདི་ང་ཚོར་ཇུས་གཏོགས་རྩ་བ་ཉིད་ནས་ཡོད་མ་རེད། ད་ག་གཅིག་པུ་ཚིག་མ་ངས་ཁྱོད་རང་ཚོ་འདི་གཅིག་སྟོན་དགོས་པ། སྐར་མ་གཅིག་གོ་སྐར་མ་གཅིག་གོ་མི་མང་། འདི་རང་ལྟ། राति 4 बजे, 3:30 बजे अमेरिकन एम्बेसीमा बोलाएर टिबेटियनहरूलाई, खम्पा विद्रोहको टिबेटियनहरू जति छन् नि यहाँ 30-40 हजार, तिनलाई नागरिकता दिने शर्तमा प्रधानमन्त्री बनायो। यत्रो भित्री खेल चलिराखेको छ। अब नागरिकता, टिबेटियनहरूले नागरिकता पाउँछन् र यहाँबाट फ्री टिबेटको लडाइँ अब काठमाडौँबाट सुरु हुँदैछ। འདི་དེ། རྒྱལ་ཁབ་སུ་དང་སུ་ཡིན་པ་ཡིན་ནའི་ཁས་ལེན་གྱི་མ་རེད། ཧ་གོ་སོང་ཨ། སོ་སོ། ཁྱིམ་མཚེས་དེ་རྒྱ་མི་བྱས། དེའི་ནང་ལོགས་ལ་ཕྱི་ལོགས་ཀྱི་མི་ལ། མི་སེར་སྤྲད་ནས་ཁོ་རང་ཚོ་གི་དམག་རྒྱག་ཡ་ལ་སོ་སོ་ཉག་ཉག་སུ་ཡང་འགྲོ་གི་མ་རེད། ཧ་གོ་སོང་ཨ། དེ་ཡིན་དུས་གང་ལ་ང་ཚོ་བོད་མི་མང་དེ་ཚོ་བསམ་བློ་ཡག་པོ་བཏང་དགོས་ཀྱི་རེད། ཧ་གོ་སོང་ཨ། དེ་འདྲས་མ་བྱེད་ཡིན་ཙང་འགྲིག་གི་ཡོད་མ་རེད། དེ་གཅིག་བྱས། གཉིས་པ་ནི་ཁམས་པ་हरूलाई་ནཱ་ག་རི་ཏ་पाउने ལབ་ཀྱི་འདུག་ཨ། དེ་བོ་ཡི་ཤི་ཀེམ་གྱི་ཁམས་པ་ཡིན་པ་ཡིན་ན་ཁོང་ཚོ་ལ་ནཱ་ག་རི་ཏ་སྤྲད་དགོས་མ་རེད། ཁོ་རང་ཚོ་སྔོན་མ་ནི། རྒྱལ་པོ་གིས་རང་ནཱ་ག་རི་ཏ་སྤྲད་ཚར་བ་རེད། རྒྱལ་པོ་གིས་ནཱ་ག་རི་ཏ་སྤྲད་པ་མ་ཟད་ས་ཆ་ལེབ་ལེབ་ཁོ་རང་སྤྲད་ནས་ཕ་གི་ལ་ཁང་པ་བཙུགས་ནས་བསྡད་ཨ་ལབ་ནས་ཕ་གིར་བཞག་པ་རེད། དེ་ཡིན་དུས་གང་ལ་དེ་ཚོ་ང་ཚོ་རྙོག་དྲ་ནང་འཁྲུལ་དགོས་ཡ་གི་སྐད་ཆ་རྩ་བ་ཉིད་ནས་ཆགས་ཀྱི་ཡོད་མ་རེད། ཨ་བོ། སྦག་སྦག་བཏང་ནས་སྐད་འབོད་བརྒྱབ་ནས་བོད་པ་ཡིན་པའི་དང་Free Tibet Movement བཤད་མཁན་དེ་ཚོ་ཕྱོགས་གཅིག་ནས་ཁོང་ཚོ་རྒྱལ་བ་རིན་པོ་ཆེ་གི་ཨིན་ཌི་པེན་ཌེན་སི་རྩོད་ཀྱི་མེད་པ་དེ་ཁོ་ཚོ་ཧ་གོ་གི་ཡོད་མ་རེད་གཅིག་གཉིས་པ་དེ་ཁོ་རང་ཚོ་གི་བོད་ཀྱི་རང་བཙན་དེ་ཁ་ལ་འཁྱེར་ནས་ཁོ་རང་ཚོ་ཚོང་རྒྱག་པ་མ་ཟད་དེ་འདྲའི་ནང་ལ་འགྲོ་གི་ཡོད་ཡིན་ཙང་རྒྱབ་ལྗོངས་དེ་འདྲའི་འདྲ་བོ་ཅིག་འཁྱེར་གྱི་ཡོད་ཡིན་ཙང་ཁོ་རང་ཚོ་ཉམས་ཀྱི་ཡོད་དུས་གང་ལ་ད་ཁམས་པ་ལབ་ཡ་འདྲ་བོ་དང་བོད་པ་ལབ་ཡ་འདྲ་བོ་གང་ག་བྲིས་པ་ཡིན་ན་ཏག་ཏག་བསྡད་ཀྱི་ཡོད་མ་རེད། ཧ་གོ་སོང་ཨ། དེ་ཅིག་ཞུ་ཡ་ཡིན། དེ་མཉམ་དུ། ཁྱེད་རང་ཚོ་ལ་ངས་དཔང་རྟགས་སྟོན་ཡ་ཡོད་ད་དཔང་རྟགས་ཧ་གོ་སོང་ཨ། དཔང་རྟགས་སྐར་མ་གཅིག་གོ་ཨ། གཞོན་ནུ་ལྷན་ཚོགས་ཀྱིས་རྒྱལ་དར་ཁོ་རང་འཁྱེར་ནས་འགྲོ་བསྡད་ཀྱི་འདུག जोसुकै जाओस्, भोलि चौकी जान तयार छु, तर होइन, मलाई मेरो देश, मलाई फिर्ता चाहियो। मेरो देश, मेरो शान, मेरो देश, मेरो शान। हाम्रो देश, हाम्रो शान, होइन? मलाई बाले भरोस्, जोसुकै जाओस्, भोलि यदि यो समाचार तपाईंहरूको बीचमा आयो भने यसलाई नौलो नमान्नुहोला र आज बडो सोचेर गम्भीरतापूर्वक संवेदनशील विषयहरू यो देशको अगाडि राख्न गइरहेको छु। आज म तपाईंहरूलाई भन्न चाहन्छु, यदि साँच्ची नै तपाईं नेपाली हुनुहुन्छ, यो देशलाई माया गर्नुहुन्छ र साँच्ची नै यो देशलाई आफ्नो आमा मान्नुहुन्छ भने आज पहिलोचोटि एसटिभीका दर्शकहरूलाई भन्न चाहन्छु, यो विषयको गम्भीरता बुझ्नुहोला। आज कुनै टिआरपीको लागि होइन, भ्युअर्सको लागि होइन, एट्र्याक्सन पाउनलाई होइन, यथार्थ केही कुराहरू भन्नै पर्ने लाग्यो। यो देशको नुन खाएपछि मलाई लाग्यो, यो देश मेरो आमा हो भन्ने मलाई लाग्यो कि यो देशको ཁོ་ག་རེ་ལབ་ཀྱི་ཡོད་ལབ་ན། ད་རིང་སྤྱི་ཚོགས་དྲ་རྒྱ་ནང་ལོགས་ལ་ག་རེ་དང་ག་རེ་སྐད་ཆ་བཤད་ཀྱི་འདུག་ཨ། TOB གི་སྒང་ལ་घुसपैठ བྱེད་འདུག་ལབ་ཀྱི་འདུག་ཨ། བལ་ཡུལ་གྱི་གནས་སྟངས་ནང་ལོགས་ལ་ཕྱི་ལོགས་ཀྱི་ཨིན་ཕུ་ལུ་ཨེན་སི་སླེབས་འདུག་ལབ་དུས་སྒང་ལ། ཕྱི་ལོགས་ལབ་དུས་སྒང་ལ་ཧ་ལམ་མ་སོང་ན་བོད་པ། བོད་པ་ལབ་དུས་སྒང་ལ་ཧ་ལམ་མ་སོང་ན་ཨ་མེ་རི་ཀན་ཡིན་རྒྱུ་ནང་བཞིན་དེ་འདྲས་བཟོས་བཞག་དུས་སྒང་ལ། དེ་ཚོ་གང་ག་ལ་ཁོ་གིས་ཧལ་ཀ་མ་ལེན་ཨ་ལབ་ཀྱི་ཡོད་རེད། ཁོ་ལ་དཔང་རྟགས་དང་མཉམ་དུ་ཡོད་ད། ཁོ་ལ་གཅིག་པུ་མ་རེད། མི་གཞན་པ་ལ་ཡོད་རེད་ད། དེ་བི་ཌི་ཡོ་དེ་བཀྲམ་ནས་བཞག་ཡོད་ད་ལབ་ཀྱི་ཡོད་རེད། ཁྲིམས་ལ་གཏུག་ས་ལ་གཏུག་གི་ཡིན་ལབ་དུས་སྒང་ལ། ཁྲིམས་ལ་གཏུག་གི་ཡིན་ལབ་ཚར་དུས་སྒང་ལ། ང་ཚོ་ཚང་མ་ཚོད་ཟིན་ན་ཡག་པོ་རེད། དེ་སྒང་ལ་ཡ་ཙི་བཤད་མ་ཙི་བཤད། ལྷན་པ་རུ་རྒྱབ་བྱས་པ་ཡིན་ན་ཏག་ཏག་བསྡད་ཀྱི་ཡོད་མ་རེད་ད། ང་ཚོ་ལྷན་པ་རྒྱག་ཡ་གི་དུས་ཚོད་མ་རེད་ད་ལྟ། དེ་ལྷན་པ་རྒྱག་ཡ་དེ་གང་ག་ཚོད་ཟིན་ནས་མི་འདུག་ང་ཚོ་ཁུ་སིམ་པོ་བསྡད་ན་ཡག་གི་རེད་ད། ཁོ་ལ་དཔང་རྟགས་ཡོད་ལབ་ནས་འདི་ནང་ལོགས་ལ་ད་ངས་སྟོན་པ་ཡིན་ན་དུས་ཚོད་མང་པོ་ཟ་གི་འདུག་དེ་བི་ཌི་ཡོ་གང་ག་ནང་ལོགས་ལ། ཁོ་ལ་པུ་རུཕ་ཁོ་ར་འདུག་ད། ད་ག་གཅིག་པུ་ཚིག་མ་བསྟན་འཛིན་ཟླ་བ་ལབ་མཁན་དེ་ཁོ་ཁོ་ར་སྦག་སྦག་བཏང་ནས་སྦག་སྦག་གི་རྒྱབ་ལོགས་ལ་གཞོན་ནུ་གི་རྒྱལ་དར་དེ་བཞག་ནས་འགྲོ་བཞག་རྒྱུ་གི་པར་ཡང་ཅིག་འདུག་ད། དེ་ཚང་མ་ཡིན་ཚར་བ་རྗེས་ལ། ད་བལ་ཡུལ་ནང་ལོགས་ལ། བལ་ཡུལ་གྱི་ནང་ལོགས་ལ་ཇེན་ཛི་གི་པྲོ་ཊེསི་ནང་ལོགས་ལ་घुसपैठ བྱུང་འདུག་ལབ་ན། དེ་SFT དང་། གཞོན་ནུ་ལྷན་ཚོགས་དང་ཁོ་རང་ཚོ་གི་བྱུང་བ་ཡིན་ན་བྱུང་བ་རེད། ང་ཚོ་བོད་པ་ལབ་ཡ་དེ་འདི་ནང་ལ་ཡོད་མ་རེད་ད། They don't exist for Tibetan. ང་ཚོ་དམིགས་བསལ་གྱིས་ང་རང་ཚོ་བཙན་བྱོལ་ནང་ལོགས་ལ། ག་ས་ཁྲིམས་ཞིབ་ཁང་སླར་གསོ་བྱེད་དགོས་ཀྱི་འདུག་ལབ་དུས་སྒང་ལ་གཞོན་ནུ་དང་SFT དང་མཐོང་ཡ་གོ་ཡ་ཚོར་ཡ་ཡོད་མ་རེད། ད་རིང་གི་ཉིན་མོ་ལ་གཙང་མ་གཙང་རྐྱང་ག་རེ་ཆགས་པ་རེད་ལབ་ན། ཁོང་ཚོ་དེ་འདི་ང་ཚོ་བོད་པ་རྐང་བཙུགས་གཏོར་མཁན། ཕྱི་ལོགས་ལ་གཏོར་མཁན་ཅིག་དང་སྦུག་ནས་གཏོར་མཁན་ཅིག་ཁོ་རང་ཚོ་གིས་བཙུགས་བཞག་ཡོད། འོ་དེ་འདྲས་བྱེད་ཀྱི་ཡོད་ཡིན་ཙང་འགྲིག་གི་ཡོད་མ་རེད། དེ་ག་གཅིག་པུ་ཚད་ཀྱི་མ་རེད། ང་རང་ཚོ་གི་དེ་ནས་མ་ག་ཚོད་ལབ་ཚར་བ་རེད། དེ་ང་ཚོ་རང་བཙན་ཁ་ལ་རྩོད་འགྲོ་བསྡད་མཁན་དེ་ཚོ་ཡག་པོ་མི་འདུག་ད་ག་གཅིག་པུ་ཚད་ཀྱི་མ་རེད། གཞུང་འབྲེལ་མེད་པའི་གི་ཚོགས་པ་དགོས་ཡ་མི་འདུག་ལབ་ནས་ང་ཚོ་མང་པོ་ལབ་ཚར་བ་རེད། ལབ་ནས་ད་གོ་གི་མི་འདུག་ལབ་ན་ཨ་ནི་སྡུག་གྱོང་རེད་ད་ཁྱེད་རང་ཚོ། སང་ཉིན་མི་གི་རེ་རེ་གཉིས་གཉིས་ཁྲིམས་ལ་འཁྱེར་གྱི་འདུག་ལབ་པ་ཡིན་ན། དེ་ཁྱོད་རང་ཚོ་གི་རྒྱབ་ལོགས་ལ་ང་ཚོ་བོད་པ་སླེབས་ཀྱི་མ་རེད་ད། དེ་ད་ག་རང་གཞུང་འབྲེལ་མེད་པའི་གི་ཚོགས་པ་གི་ཚོགས་པ་སླེབས་ཀྱི་རེད། ཚོགས་པ་གི་མི་སྣ་དེ་ཚོ་སླེབས་ཀྱི་རེད། ཚོགས་མི་དེ་ཚོ་སླེབས་ཀྱི་རེད། ད་ག་གཅིག་པུ་ཚད་ཀྱི་མ་རེད། མི་རེ་རེ་གཉིས་གཉིས་སུ་དང་སུ་རྙོག་དྲ་བཤད་ཀྱི་འདུག་སྤྱི་ཚོགས་ནང་དེ་ཚོ་སླེབས་ཀྱི་རེད་མ་གཏོགས་ང་ཚོ་སླེབས་ཀྱི་མ་རེད་ད། བཀྲ་ཤིས་རྡོ་རྗེ་ཁོ་རང་འདྲ་བོ་ཅིག་ཡིན་པ་ཡིན་ན། བཀྲ་ཤིས་རྡོ་རྗེ་ཁོ་རང་གི་དེ་གི་སྔས་ཀྱི་བི་ཌི་ཡོ་དེ་ནང་ལོགས་ལ་ཁོ་རང་གི་ག་རེ་ལབ་སོང་ལབ་ན། ཇེན་ཛི་གི་རྙོག་དྲ་ཨེ་འདྲ་ཞིག་ལངས་དུས་སྒང་ལ་ད་ང་ཚོས་རང་བཙན་དོན་དག་ཅིག་བྱེད་དགོས་ས་རེད་ད་ལབ་ནས་ཁོ་རང་གི་དེ་འདྲས་ལབ་ཡོད་དུས་སྒང་ལ། སྤྱི་ཚོགས་ནང་ལ་མེ་བཙའ་བསླང་མཁན་ལབ་ན་ཁོ་རང་རེད། ད་ག་གཅིག་པུ་ཚད་ཀྱི་མ་རེད། ད་གྲོས་ཚོགས་ནང་ལོགས་ལ་ཉ་ལི་སྒྲོལ་དཀར་ལ་ཞེ་པོ་ཅིག་ཡར་བཀྱགས་ནས་ཉ་ལི་སྒྲོལ་དཀར་གྱིས་ཞེ་པོ་ཕན་ཐོགས། ག་རེ་ཕན་ཐོགས་འདུག་ག་རེ་ཕན་ཐོགས་བཞག་ཡོད། མོ་ཡིན་ན་ད་ལྟ་ཡིན་ནའི་སྤྱི་འཐུས་རེད་བ། ད་རིང་བལ་ཡུལ་གྱི་གནས་སྟངས་ནང་ལོགས་ཀྱི་སྐད་ཆ་འདི་ནང་ལོགས་ལ་ང་ཚོ་བོད་པ་གི་ལག་པ་ཡོད་མ་རེད་ན་ཡོད་མ་རེད་ལབ་ནས་ཁ་སང་ད། ད་རིང་གི་གནས་སྟངས་ལ་SFT དང་དེ་ག་རེ་ཟ་གཞོན་ནུ་ལྷན་ཚོགས་དང་ཁོ་རང་ཚོ་ལག་པ་མེད་ན་ལག་པ་མེད་ལབ་ནས་ཁ་སང་ད། ཁོང་ཚོ་ནི་མི་རྒྱལ་དར་ཁོ་ར་འཁྱེར་ནས་འགྲོ་བསྡད་རྒྱུ་གི་པར་ཁོ་ར་འདུག་ཨ། ཁོང་ཚོ་ལ་བི་ཌི་ཡོ་ཁོ་ར་འདུག་པར་མ་རེད་ད། བི་ཌི་ཡོ་ཁོ་ར་འདུག་འོ་དེ་ཚང་མ་ཡིན་ཚར་བ་ཞིག་ལ་ཨ་ཧ་མོ་མེན་འདྲ་བོ་ཅིག་ཡིན་ན། ད་རིང་ཁྱོད་རང་ཚ་ཁ་ཚིག་གི་ཤོར་གོ་ཨ་རི་ཡོངས་རྫོགས་ལ་ཁྱོད་རང་སྐོར་ར་བརྒྱབ་ནས་ཨིན་ཊར་བིའུ་བྱེད་ཀྱི་ཡིན་ལབ་ན་ཁྱོད་རང་བྱེད། བསྟན་རྡོར་ལ་བྱེད། འཇམ་དབྱངས་ནོར་བུ་ལ་བྱེད། ཁྱོད་རང་ལྷ་གདོང་བཀྲས་མཐོང་ལ་བྱེད། ཧ་གོ་སོང་ཨ། ལབ། ཁྱོད་རང་ཚོ་SFT གི་འགོ་ཁྲིད་རེད་བ། ཁྱོད་རང་ཚོ་གི་རྒྱུན་ད་རིང་བལ་ཡུལ་ནང་ལོགས་ལ་ཇེན་ཛི་གི་རྙོག་དྲ་ནང་ལོགས་ལ་SFT གི་མིང་སླེབས་ཀྱི་འདུག་ཕན་ཌིང་གི་མིང་སླེབས་ཀྱི་འདུག་ད་ག་གཅིག་པུ་ཚད་ཀྱི་མ་རེད། ཁྱོད་རང་ཚོ་ད་གཞོན་ནུ་ཚོགས་པ་གི་མིང་ཡང་སླེབས་ཀྱི་འདུག་དེ་ནིའུ་ཡོག་ལ་གཞོན་ནུ་ཚོགས་པ་ཡོད། དེ་ཚོ་ལ་སྐད་ཆ་དྲིས། ཁྱོད་ཚོ་སླེབས་ཀྱི་འདུག་དེ་ཚོ་ལ་ཁྱེད་རང་ག་རེ་བཤད་ཡ་ཡོད་ལབ་ནས་དེ་སྒང་ལ་སྐད་ཆ་དྲིས། ཧ་གོ་སོང་ཨ། ཁྱོད་རང་ཚོ་བཤད་དགོས་ས་ལ་བཤད་ཀྱི་མེད་པ་ལ་མི་སྤུ་གུ་ལ་ད་ག་ཟེ་བརྙས་བཅོས་བཤད་ནས་གང་བྱུང་མང་བྱུང་བཤད་ནས། ཕྱོགས་གཅིག་ནས་མི་གི་བ་ནས་མི་ལོ་50གི་མི་སྤུ་གུ་ལོ་26ལ་ག་རེ་ཟ་ཅེ་ལེན་ཇི་བྱས་ནས་ངོ་ཚ་ཡ་མེད་པ་ག་རེ་བྱས་ནས་ངོ་ཚ་དགོས་རེད། ཁོ་ལོ་26དེ་སྤུ་གུ་ཡིན་ན་སྤུ་གུ་གི་བསྡད་ས་ལ་བསྡད་ཤེས་དགོས་རེད། ཧ་གོ་སོང་ཨ། ཆབ་སྲིད་ཧ་གོ་གི་མི་འདུག་ན་ཧ་གོ་ཤེས་དགོས་རེད། མཐོང་གི་མི་འདུག་བས། སུ་དཱན་གུ་རུང་ལོ་35། ང་ལ་ཆབ་སྲིད་ནང་ལོགས་ལ་གཡོག་བཞག་ང་ཧ་ཡང་གོ་མ་སོང་ལབ་དགོས་རེད། ཧ་གོ་གི་མ་རེད། འདི་བྱས་ནས་ཚ་བོ་འབར་བ་ཙམ་ལ་མི་གིས་དགའ་མོ་བྱེད་ཀྱི་འདུག་ལབ་དུས་སྒང་ལ་ཧར་པོ་ཐོན་ཡ་དེ་གལ་ཆེན་པོ་མ་རེད། གྲབས་ཆག་ཟེར་མཁན་དེ་ཐོན་གྱི་ཡོད་མ་རེད། ངས་རྟག་པར་ལབ་ཀྱི་འདུག་ཨ། ཤེས་དེ་འདྲའི་ང་ཚོ་མགོ་མ་ཚོས་པ་མ་རེད་ད། ང་ཚོ་རྐང་བཙུགས་ནས་ལྷོད་ཤིག་ཤིག་བྱས་ནས་བསྡད་དགོས་རེད། བསྡད་དགོས་ཡ་གི་རྒྱུ་མཚན་ག་རེ་ལབ་ན་ང་ཚོ་བོད་པ་རེད། ང་ཚོ་གཅིག་དང་གཉིས་ཀྱི་བྱས་ནས་ང་ཚོ་སྲན་མ་ནང་བཞིན་འཐོར་རྒྱུ་མི་གང་ག་ལ་ང་ཚོ་གི་དཀའ་ལས་བཟོ་གི་རེད། ཨ་ནི་ང་ཚོ་རྒྱལ་བ་རིན་པོ་ཆེ་དགུང་ལོ་90ཟིན་པ་དེ་ལ་ང་ཚོ་གི་དཀའ་ལས་བཏང་གི་རེད། འདི་བྱས་ནས་ང་ཚོ་ཚོད་ཟིན་གྱི་ཡོད་རེད་མ་གཏོགས་ཁྱོད་རང་ཚོ་འདྲ་བོ་གྲབས་ཆག་ཐོན་མ་ཐུབ་པ་མ་རེད་ད་ང་ཚོ། ཧ་གོ་སོང་ཨ། དེ་ཚོའི་ནང་ལ་ང་ཚོ་གི་གལ་སྲིད་ཁྱོད་རང་ནོར་སོང་ལབ་ནས་རེ་རེ་གཉིས་གཉིས་ལ་གདོང་གཏུགས་ནས་ང་ཚོ་གི་བཤད་པ་ཡིན་ན། དེ་ཚོ་གི་ང་ཚོ་ལ་རྐང་བཙུགས་ནས་དེ་ཚོ་གི་ག་ལབ་དགོས་རེད། གཞུང་འབྲེལ་མེད་པའི་གི་ཚོགས་པ་ནང་ལ་ང་ཚོ་ལ་མཐོང་ངེས་སྤྲད་ཀྱི་མ་རེད། འཛུལ་བཅུག་གི་མ་རེད། མ་ནེམ་གྱི་རེད། མཐོང་སོང་ཨ། པཱ་ལགས་བཀྲ་ཤིས་དབང་འདུས་འདྲ་བོ་ཅིག་ཡིན་ན་གཞོན་ནུ་ཡིན་ལབ་ནས། ལོ་ག་ཚོད་ཕྱིན་སོང་། ལོ་17ནས་ཕྱིན་ནས་ལོ་ད་70ཟིན་གྱི་འདུག་གཞོན་ནུ་ཡིན་ལབ་ཀྱི་འདུག་ཨ། ནས་ཁོ་གི་བཤད་བཞག་རྒྱུ་སྐད་ཆ་དེ་གཞོན་ནུ་ལ་ཀའུན་ཊར་བྱེད་དགོས་རེད་དེ། ཡིན་ན་ཡང་གཞོན་ནུ་གི་ལན་རྒྱག་ཐུབ་ཕོད་ཀྱི་འདུག་བས། ཕོད་ཀྱི་མི་འདུག་བ། འོ་དེ་ཚོ་ལ་ཨིན་ཊར་བིའུ་བྱེད་ཁྱང་ཧ་གོ་གི་ཡོད་ན། འདི་ཚོ་ལ་མ་བརྩི་བ་བྱས་ག་ད་འདོད་མི་གཞན་པ་ལ་སྤྱི་ཚོགས་ནང་ལ་ག་འདྲས་དཀྲུག་དགོས་ཀྱི་འདུག་ལབ་ནས་ཨ་ཧ་མོ་མེན་ཊི་ལབ་མཁན་དེ་ག་ཅུང་མ་ཅུང་བྱས་ཡོང་དུས་སྒང་ལ་ཁྱོད་རང་ཏག་ཏག་བསྡད་ཀྱི་མི་འདུག་ཁྱོད་རང་སོ་སོ་གི་སྡིངས་ཆ་ཅིག་བཟོས་ཚར་བ་རྗེས་ལ་ཨ་ཧ་མོ་མེན་ཊི་འདྲ་བོ་ཅིག་བཟོས་ཚར་བ་རྗེས་ལ་ཁྱོད་རང་གི་སྡིངས་ཆ་དེ་བེད་སྤྱོད་ཡག་པོ་ཅིག་བཏང་ཐུབ་ཡས་དེ་ཁྱོད་རང་བཞག་དགོས་རེད། དེ་ག་གཅིག་པུ་ཚད་ཀྱི་མ་རེད། ཁྱོད་རང་གི་སྡིངས་ཆ་སྒང་ནས་སྐད་ཆ་ག་རེ་ག་རེ་བཤད་རྒྱུ་གཞན་པ་གིས་བཤད་པ་ཡིན་ནའི་དེ་ཁྱོད་རང་མགོ་སྒང་ལ་སླེབས་ཀྱི་ཡོད་རེད། ག་ལ་སྟོན་མཁན་དེ་ཁྱོད་རང་ཡིན་དུས་སྒང་ལ་ཁྱོད་རང་མགོ་སྒང་སླེབས་ཀྱི་ཡོད་རེད། ད་you have to take the responsibility. ཧ་གོ་སོང་ཨ། འདི་མ་བྱེད་དུས་སྒང་ལ་ཏག་ཏག་བསྡད་ཀྱི་ཡོད་མ་རེད་ད། ཁྱོད་རང་འདི་ཕྱིན་ལ་ཡོད་སྤྱི་ཚོགས་དྲ་རྒྱ་ཡོད་ལབ་པ་ཙམ་ལ་མོ་བཱལ་དང་ཀེམ་ར་ཡོད་ལབ་པ་ཙམ་ལ་གང་བྱུང་མང་བྱུང་སྟོན་འགྲོ་བ་ཡིན་ན་ཏག་ཏག་བསྡད་ཀྱི་མེད་ལབ་ཡ་དེ་རྒྱུ་མཚན་འོ་ད་ཐུག་གི་ཡོད་རེད་ད། ཧ་གོ་སོང་ཨ། ཧ་གོ་བྱས་ཨ། ད་རིང་ང་ཚོ་རྒྱལ་བ་རིན་པོ་ཆེ་རྒྱ་གར་ནང་བཞུགས་ཡོད་རེད། རྡ་རམ་ས་ལ་བཞུགས་ཡོད་རེད་ལབ་ནས་ང་ཚོ་དཀའ་ལས་ཁག་པོ་ཆགས་ཀྱི་ཡོད་མ་རེད། རྒྱ་གར་གྱི་ཧ་གོ་གི་ཡོད་རེད། ལམ་གཉིས་གྲོགས་ནས་ཁ་མེ་འབར་གྱི་ཡོད་རེད་དེ། ཡིན་ནའི་བལ་ཡུལ་ནང་ལོགས་ཀྱི་སྐད་ཆ་དེ་གཅིག་པོ་བཤད་ནས་བཞག་གི་ཡོད་རེད། བོད་པ་གི་སྐད་ཆ་དེ་བཤད་ཀྱི་ཡོད་མ་རེད་མ་གཏོགས་ང་རང་ཚོ་བོད་པ་གི་གྲོས་ཚོགས་ནང་ལོགས་ལ་གུ་རི་གེང་དེ་ཚོ་རྒྱ་གར་པཱ་སི་པོར་ཊི་འཁྱེར་ནས་ཡར་མར་རྒྱུག་མཁན་ག་ཚོད་ཡོད། དེ་ག་གཅིག་པོ་ཚད་ཀྱི་མ་རེད། ཁྱོད་རང་ཚོ་བོད་ནས་མར་རྡོག་རྡོག་ལ་སླེབས་རྒྱུ་དེ་འདྲ་ཡིན་པ། རྡོག་རྡོག་ཁོ་རང་ཅུང་འབོ་ར་ནང་བཞིན་འདྲེ་གི་འབོ་ར་ནང་བཞིན་རྡོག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 ་སླེབས་རྒྱུ་ཡིན་པ། ཁྱོད་ཚོ་ལ་རྒྱ་གར་པཱ་སི་པོར་ཊི་ག་ནས་རག་སོང་ལབ་ནས་ཁོ་ཚོ་གིས་དྲིས་ཀྱི་ཡོད་མ་རེད། ག་ལབ་ན་ཡ་གི་རྒྱལ་བ་རིན་པོ་ཆེ་བཞུགས་ཡོད་རེད་བ། རྒྱལ་བ་རིན་པོ་ཆེ་ལགས་ལ་ང་ཚོ་ཏོག་ཙམ་ཡིན་ནའི་ང་ཚོ་ངོ་ཚ་གོ་ཨ་ལབ་ནས་ཁོ་ཚོ་ལ་ཡིན་ནའི་གནོན་ཤུགས་སླེབས་ཀྱི་ཡོད་ཡིན་ཙང་ཁོ་ཚོ་བཤད་ཀྱི་ཡོད་མ་རེད་མ་གཏོགས་ཁྱོད་རང་ཚོ་གི་བྱེད་སྟངས་ཀྱིས་བྱས་པ་ཡིན་ན་རྒྱ་གར་གྱིས་ཧ་མ་གོ་བ་མ་རེད་ད། རྒྱ་གར་གྱིས་ཁྲ་ལི་ལི་ཧ་གོ་གི་ཡོད་རེད། ཧ་གོ་སོང་ཨ། དེ་འདྲ་ཡིན་དུས་སྒང་ཚོད་ཟིན་དགོས་རེད་ད་ཁྱོད་ཚོ་གུ་རི་གེང་དེ་ཚོ། དེ་འདྲ་ཡིན་དུས་སྒང་ད་རིང་སྤྱི་ཚོགས་ནང་ལོགས་ལ་ད་བལ་ཡུལ་ནང་ལོགས་ལ་རྒྱལ་བ་རིན་པོ་ཆེ་བལ་ཡུལ་ནང་ལོགས་ལ་ཞབས་བཀྱག་ཡ་བཙུགས་ཡོད་ཀ་ཞབས་ཡིན་ནས་ཞབས་རྡོག་པོ་ཅིག་བཙུགས་ཡ་བྱུང་ཡོད་མ་རེད། བལ་ཡུལ་གྱི་ནས་གདན་འདྲེན་ཞུ་ཡ་བྱུང་ཡོད་མ་རེད། དེ་འདྲ་ཡིན་ཙང་བལ་ཡུལ་ནང་ལོགས་ལ་བོད་ནེ་པ་ལི་མི་རྒན་གོག་དང་མི་སུ་དང་སུ་ཡིན་པ་ཡིན་ནའི་ཁོ་རང་ཚོ་གིས་རྒྱལ་བ་རིན་པོ་ཆེ་མཇལ་ཁོ་རང་མྱོང་ཡོད་མ་རེད། རྒྱལ་བ་རིན་པོ་ཆེ་སྐད་ཆ་གོ་གི་ཁོ་རང་ཡོད་མ་རེད། ཧ་ཁོ་རང་གོ་གི་ཡོད་མ་རེད། ཁོ་ཚོ་ག་རེ་བཤད་བཤད་རེད། རེད། ཡིན་ན་ཡང་དེ་ལ་ང་ཚོ་གིས་ལན་འདེབས་རྒྱག་དགོས་རེད་ད། ང་རང་ཚོ་གི་ཕ་གིའི་དོན་གཅོད་ཁང་ཡིན་པ་ཡིན་ན་རེད། ནང་སྲིད་བཀའ་བློན་ཡིན་པ་ཡིན་ན་རེད། སྲིད་སྐྱོང་ཡིན་ན་རེད། ད་བལ་ཡུལ་ལ་ལན་རྒྱག་ནས་པི་རེ་སི་ཀོན་ཕ་རེན་སི་ཚོགས་ནས་ལན་འདི་རྒྱག་དགོས་རེད་ད། རྒྱལ་བ་རིན་པོ་ཆེ་གིས་ང་ཚོ་རང་བཙན་རྩོད་ཀྱི་མེད་ལབ་ནས་གསུངས་ཚར་བ་རེད། དེའི་ནང་ལོགས་ལ་ཁྱོད་རང་ཚོ་བལ་ཡུལ་དེ་ཡ་གི་སྒང་ནས་ཟ་ཡ་དང་བལ་ཡུལ་ནང་ལོགས་ལ་རྙོག་དྲ་གནང་ཡ་གི་སྐད་ཆ་དེ་ང་ཚོ་རྩ་བ་ཉིད་ནས་ཡོང་གི་ཡོད་མ་རེད། ག་ལབ་ན་ང་ཚོ་དབུ་མའི་ལམ་གྱི་ལྟ་བ་ལངས་ཕྱོགས་ཡིན་དུས་སྒང་ལ་ང་ཚོ་ཕྱི་གསལ་ནང་གསལ་གྱི་གཉིས་ཕན་བྱས་དེ་ག་གཅིག་པུ་ཚད་ཀྱི་མ་རེད། ང་ཚོ་སྐད་ཆ་བཤད་ནས་འགྲིག་ཐབས་བྱེད་ཡ་གི་ང་ཚོ་སྐད་ཆ་བཤད་མཁན་རེད་མ་གཏོགས་རྐང་བཙུགས་ནས་དཀྱིལ་མ་དཀྱིལ་མ་ལ་འགྲོ་ནས་རྙོག་དྲ་བསླང་མཁན་མ་རེད་ལབ་ནས་ཧ་གོ་དགོས་ཀྱི་ཡོད་རེད། དེ་བསྟན་འཛིན་ཟླ་བ་ལབ་ནས་TOB་གི་སྤུ་གུ་དེ་ཁོ་རང་འདྲ་པོ་ཅིག་ཡིན་ན་རེད། སུ་དཱན་གུ་རུང་ཧ་མི་ནེ་པཱལ་གྱི་ཁོ་རང་ཡིན་པ་ཡིན་ན་རེད། ཁོ་རང་ཚོ་གི་ཧ་གོ་ཡ་དེ་ག་རེ་རེད་ལབ་པ་ཡིན་ན་རྒྱལ་བ་རིན་པོ་ཆེ་གིས་ཨིན་ཌི་པེན་ཌེན་སི་རྩོད་ཀྱི་ཡོད་མ་རེད་ད། ཨ་ནི་ཚར་རེད། ཁོ་རང་ཚོ་སྤོ་རོ་དཀར་པོ་ཐོན་ཚར་བ་རེད་ད་ག་རང་ལ། That's it. How simple is, how simple it is. ཡིན་ནའི་འདི་ག་བཤད་ང་ཚོ་གི་བོད་པའི་གི་སྤྱི་ཚོགས་ནང་ལོགས་ལ་བཤད་ཐུབ་མཁན་ཅིག་མེད་དུས་སྒང་ལ་ཧ་ལས་རྐང་བཙུགས་ནས་ད་འདོད་བཀྲ་ཤིས་རྡོ་རྗེ་ལབ་མཁན་ཁོ་རང་འདྲ་བོ་ཅིག་ཡིན་པ་ཡིན་ན་ཁོ་རང་དེ་སྤྱི་ཚོགས་དྲ་རྒྱ་ནང་ལ་ཐོན་ནས་སྐབས་རེ་ལ་ཇེན་ཛི་གི་རྙོག་དྲ་བཤད་ཤག་ང་ཚོ་གིས་གཅིག་བྱེད་དགོས་ས་རེད་ལབ་འགྲོ། སྐབས་གཅིག་ལ་ནི་མེད་ཨ། བོད་ཡུལ་ནང་ལ་བོད་པ་དེ་ཚོ་ལ་དཀའ་ངལ་འདི་ག་འཕྲོད་ཤག་ཨ་ནི་གྲོས་ཚོགས་ནང་ལོགས་ལ་བཤད་མཁན་ཉ་ལི་སྒྲོལ་དཀར་མ་གཏོགས་བྱུང་མ་སོང་ལབ་ཀྱི་ཡོད་རེད། ཉ་ལི་སྒྲོལ་དཀར་དེ་ག་རེ་རེད་ཁྱོད་རང་གི། བརྙས་རྒྱག་ས་དེ་བརྙས་མགོ་དེ་རེད། དེ་འདྲས་བྱེད་ཀྱི་ཡོད་ཡིན་ཙང་འགྲིག་གི་ཡོད་མ་རེད་ད། དེ་ཉ་ལི་སྒྲོལ་དཀར་དང་གུ་རི་གེང་དེ་ཚོ་གིས་གནོད་སྐྱེལ་ཡོད་མ་གཏོགས་ཕན་ཐོགས་ཡོད་མ་རེད་ད། བཀྲ་ཤིས་རྡོ་རྗེ་ཁྱེད་རང་ཕྱི་རྒྱལ་ཨ་རི་དེ་པ་ཡོད་ལབ་ཀྱི་འདུག་ཨ། འབྲེལ་བ་བྱེད་ཤིག་ད་ཁྱེད་རང་། ཧ་གོ་སོང་ན། དེ་སྤྱི་མཐུན་ཚོགས་པ་ལ་འབྲེལ་བ་བྱེད། སྤྱི་མཐུན་ཚོགས་པ་བརྒྱུད་ནས་ང་གི་ཕོན་ནམ་བར་སྤྲད་ཀྱི་རེད། འབྲེལ་བ་བྱེད་ཤིག་ཁྱེད་རང་། ཧ་གོ་སོང་ཨ། དེ་འདྲས་ཀྱི་ཁ་མང་གང་བྱུང་མང་བྱུང་ཁ་ནས་ག་རེ་ཐོན་ཐོན་ཨ། དེ་འདྲས་བཤད་པ་ཡིན་ན་རྟག་པར་བསྡད་ཀྱི་ཡོད་མ་རེད་ད། དེ་ཚོ་གང་ག་ཚོད་ཟིན་དགོས་ཀྱི་རེད་ད། ང་ལ་པུ་རུཕ་ཡོད་ད། དེ་ཡང་ད་TOB་ལབ་མཁན་བསྟན་འཛིན་ཟླ་བ་ལབ་མཁན་སྤུ་གུ་དེ་ཨ་མ་ཏ་མང་ཡིན། པ་ཕ་བོད་པ་ཡིན་ལབ་མཁན། ཁོ་གི་ཁ་ནས་སྐད་ཆ་ནེ་པ་ལི་སྐད་ཆ་བཤད་སྟངས་དེ་ལ་ལྟ་ད། ཁོ་ག་ནས་བོད་པ་རེད། ཡིན་ན་ཡང་ཁོ་བོད་པ་ཡིན་ལབ་དུས་སྒང་ལ་ཡིན་པ་ཆ་བཞག་གོ་རེད་བ། ཁོ་ཕྱེད་ཀ་བོད་པ་ཡིན་ལབ་དུས་ཡིན་པ་ཆ་བཞག་གོ། ཆ་བཞག་ནས་ཡིན་པ་ཡིན་ན་ཡང་། ང་ཚོ་དྲི་བ་ག་རེ་རེད་ལབ་པ་ཡིན་ན། ཁྱོད་རང་། ང་ཚོ་བོད་པ། བོད་རྩ་དོན་གྱི་མིང་འཁྱེར་ནས་འདི་འདྲ་འགྲོ་ཆོག་གི་མེད། तँलाई तेरो नेपाल चाहियो भने नेपालीको सिटिजन भएर माग, टिबेटन भएर होइन। ཧ་གོ་སོང་ཨ། སྐད་ཆ་འདི་རེད། དེ་འདྲ་ཡིན་དུས་སྒང་ལ་ཁྱེད་རང་ཚོ་འདི་ཧ་གོ་དགོས་ཡ་དཔེ་གལ་ཆེན་པོ་རེད། ད་བལ་ཡུལ་ནང་ལོགས་ལ་མི་རིགས་འདྲ་མ་འདྲ་ཡོད་རེད། ནེ་པ་ལི་ཡིན་པ་ལ་ནེ་པ་ལི་མི་རིགས་འདྲ་མ་འདྲ་ཡོད་རེད། ཁ་ཤས་སྣ་བུག་ཆུང་ཆུང་དང་མིག་ལྕིམ་སོ་ལབ་དུས་སྒང་ལ་དེ་གི་གནས་སྟངས་ཅིག་ཡོད་རེད། མི་རིགས་དབྱེ་འབྱེད་ཀྱི་སྒང་ནས། ད་འདི་ལབ་དུས་སྒང་ལ་ཁོ་རང་ཚོ་ད་ལྟ་བར་དུ་བལ་ཡུལ་གྱི་ཁོའི་རྐུབ་བཀྱག་ཞབས་བཀྱག་སྒང་ལ་སྣ་བུག་ལེ་ལེ་དང་མིག་ལྕིམ་སོ་དེ་ཁོ་རྐུབ་བཀྱག་སྒང་ལ་སླེབས་ཀྱི་མི་འདུག་ལབ་དུས་སྒང་ལ་དེ་གི་སྒང་ནས་ཁོ་རང་ཚོ་ལ་ང་རྒྱལ་མང་པོ་ཡོད་རེད། དེ་ཡོད་ཀྱི་ཡོད་ཀྱི་ལ་ད་དེ་ནང་ལོགས་ལ་བོད་པ་བཅུག་འགྲོ་བ་ཡིན་ན་ཏག་ཏག་སྡོད་ཀྱི་ཡོད་མ་རེད་ད། त्यो नाक चेप्टेर आँखा चिम्सो भएको बित्तिकैमा टिबेटन हुने होइन। त्यसो भए कोरियन पनि छ, चाइनिज पनि छ, त्यो के अरे, खला भियतनामिज पनि छ, थाइल्यान्ड पनि छ, सबै छ। नाक चेप्टो र आँखा चिम्सो मात्रै हो। ཧ་གོ་སོང་ཨ། དེ་འདྲས་བཤད་པ་ཡིན་ན་ཏག་ཏག་བསྡད་ཀྱི་ཡོད་མ་རེད། འོ། འདི་བྱས་ནས་ཁྱོད་རང་ཚོ་ཕྱི་རྒྱལ་ཡོ་རོབ་ཁག་ལ་སླེབས་སོང་ན། ང་ཚོ་ཕྱི་རྒྱལ་ཡོ་རོབ་ཁག་ལ་མི་སེར་ཅིག་ཞུས་པ་ཡིན་ན། མི་སེར་འདི་ཞུས་ནས་འདི་ལུང་པ་ལ་ང་ཚོ་གི་དང་པོ་པ་རའི་ཡོ་རི་ཊི་བརྩི་དགོས་ཀྱི་ཡོད་རེད། ཧ་གོ་སོང་ཨ། ཨ་རི་ལ་སླེབས་པ་ཡིན་ན་ཨ་རི་གི་སི་ཊི་ཛན་དེ་དང་པོ་པ་རའི་ཡོ་རི་ཊི་བརྩི་དགོས་ཀྱི་ཡོད་རེད། ཨ་ནི་སེ་ཀེན་ཌ་རི་དེ་ད་ཁྱེད་རང་གི་རྒྱབ་ལྗོངས་དེ་བོད་པ་ཡིན་པ་ཡིན་ན། བོད་པ་ལ་ང་ཚོ་གི་རྒྱབ་སྐྱོར་བྱེད་ཐུབ་ཀྱི་རེད་མ་གཏོགས། བོད་པ་ལ་ང་ཚོ་གི་ཨུ་ཚུགས་བརྒྱབ་ནས་ང་ཚོ་གི་དེ་བོད་པ་གི་དེ་རག་དགོས་ཀྱི་ཡོད་ལབ་ནས་ང་ཚོ་གི་ལབ་ཐུབ་ཀྱི་མ་རེད། དེ་ང་ཚོ་གི་རྒྱབ་སྐྱོར་བྱེད་ཐུབ་ཀྱི་རེད། དེ་འདྲའི་གི་སྦག་སྦག་ཐང་སྟེང་ལ་བབས་བྱས། མེ་མདའ་འཁྱེར་བྱས་ཞེ་པོ་དགའ་ཡིན་ལབ་ཡ་འདྲ་བོ་དེ་ཚོ་ང་ཚོ་དེ་ང་ཚོ་དབུ་མའི་ལམ་རྩ་བ་ཉིད་ནས་མ་རེད། དེ་ང་ཚོ་རྒྱལ་བ་རིན་པོ་ཆེ་རྩ་བ་ཉིད་ནས་མ་རེད། དེ་རྒྱལ་བ་རིན་པོ་ཆེ་གི་བཀའ་གསུང་ཞལ་གསུང་ཅི་ཡང་སྒྲུབ་ཀྱི་ཡོད་མ་རེད། དེ་ཧ་གོ་བ་བྱེད་རོགས་གྱིས། སུ་དང་སུ་ཡིན་པ་ཡིན་ནའི། འོ། ད་ག་ནང་བཞིན་སྤྱི་ཚོགས་ནང་ལོགས་ལ་རྙོག་གླེང་གནང་མཁན་ཁོ་ལ་ནི་མི་སེམས་འཚབ་ག་རེ་འདུག་ལབ་ན། རྒྱལ་བ་རིན་པོ་ཆེ་གི་ལ་མཚན་སྨད་ཞུ་མཁན་མང་པོ་འདུག་སྤྱི་ཚོགས་དྲ་རྒྱ་ནང་། སྤྱི་ཚོགས་དྲ་རྒྱ་ནང་ལ་རྒྱལ་བ་རིན་པོ་ཆེ་མཚན་སྨད་ཞུ་མཁན་སུ་སུ་རེད་འདུག་ཁ་ནས་མིང་བགྲང་། ཧ་གོ་སོང་ཨ། ང་ཚོ་དེ་ནས་མིང་བགྲང་གི་ཡོད། ཁྱོད་རང་ཡིན་ནའི་དེ་ནང་ཚུད་ཀྱི་ཡོད། ཁྱོད་རང་གི་ཁ་ནས་ཉ་ལི་གྲོད་ཁོག་དོན་ཚར་བའི་རྗེས་ལ་རྒྱལ་བ་རིན་པོ་ཆེ་མཚན་སྨད་ཞུ་མཁན་འདུག་ལབ་ན་འདིར་ད། རྒྱལ་བ་རིན་པོ་ཆེ་གི་མཚན་འདི་ཁ་གི་ཆབ་ཏོག་ལ་འཁྱེར་ནས་བེད་སྤྱོད་ལོག་པ་བཏང་གི་འདུག་ལབ་ན། བཀྲ་ཤིས་རྡོ་རྗེ་ཁོ་རང་རེད་ད། མི་ཁོ་རང་རེད། ངས་ལབ་ཀྱི་ཡོད། ཁོ་རང་རེད། ངས་དཔང་རྟགས་ཡན་ཆད་སྟོན་ཐུབ་ཀྱི་ཡོད། པུ་རུབ་སྟོན་ཐུབ་ཀྱི་ཡོད། འོ། འདི་དང་མཉམ་དུ་ངས་ལབ་ཀྱི་ཡོད། དེ་འདྲའི་ཡིན་དུས་སྒང་ལ་དེ་ཚོ་གང་ག་བསམ་བློ་བཏང་ཡ་རེད་ད། མི་མང་ཧ་གོ་སོང་ཨ། འོ། དེ་འདྲའི་བྱེད་ཀྱི་ཡོད་ཡིན་ཙང་ཏག་ཏག་བསྡད་ཀྱི་ཡོད་མ་རེད། ད་རིང་འདི་མི་འདི་གིས་ག་རེ་ལབ་ཀྱི་འདུག་སྤྱི་ཚོགས་ནང་ལོགས་ལ་ང་ག་རེ་TRP་གི་ཆེད་དུ་རེད། ང་ག་རེ་པེ་ཤ་མི་མང་པོ་དང་ལའིཀ་དང་བིའུ་དང་ཤེར་གི་ཆེད་དུ་རེད་ལབ་ཀྱི་འདུག་མ་རེད་ད། ང་ལ་དཔང་རྟགས་ཡོད་ལབ། ཁོ་དཔང་རྟགས་སྟོན་གྱི་འདུག་ད་འདི་བི་ཌི་ཡོ་ནང་ལ། འདི་བི་ཌི་ཡོ་ནང་དཔང་རྟགས་སྟོན་ཚར་རྗེས་ལ། ཁྱོད་རང་ཚོ་ད་དུང་ཡིན་ནའི་ཁ་བདེ་ཚུགས་ཀྱི་མི་འདུག་གང་བྱུང་མང་བྱུང་བཤད་ཀྱི་ཡིན་ལབ་ན་ཏག་ཏག་བསྡད་ཀྱི་མ་རེད་ད། ཧ་གོ་སོང་ཨ། ཁྱོད་རང་ཚོ་རེ་རེ་གཉིས་གཉིས་མར་ནས་སྤུ་གཏོར་བ་ནང་བཞིན་གཏོར་ནས་ཕར་རྩིས་སྤྲད་དགོས་ན་སྤྲད་ཀྱི་ཡིན། དེ་ག་རེ་ཟ། ཚེ་རིང་ལྷ་མོ། ཨོ་སི་ཀྲེ་ལི་ཡ་གི་ཞང་ཚོང་མ་ཚེ་རིང་ལྷ་མོ་ལབ་པོ་འདྲ་བོ་ཅིག་ཡིན་པ་ཡིན་ན། མོ་འདྲ་བོ་ཅིག་ཡིན་ན་ད་པེ་ཀིང་སྐོར་ཕྱིན་སྤྲད་ཡིན་ད། མོ་རང་ཁ་ནས་ལབ་ཡ་རེད། མོ་ནག་རི་ད་འཁྱེར་ནས་ཕྱི་རྒྱལ་ལ་སླེབས་ཡིན་ལབ་ནས། མོ་ནག་རི་ད་འཁྱེར་ཐུབ་ཡ་གི་མོ་ལ་ག་བ་ནས་རྒྱབ་ལྗོངས་རག་པ་རེད། སྐད་ཆ་ངས་འོ་དེ་ཡིན། དེ་ཚང་མ་ཡིན་ཚར་བའི་རྗེས་ལ་ཕྱོགས་གཅིག་ནས་བལ་ཡུལ་གྱི་ནང་ལོགས་ལ་བསྡད་མཁན་མི་དེ་ཚོ་གིས་ཤོག་གུ་སྤྲད་མཁན་གྱི་པེ་ཤ་ཟ་ཡོད་རེད། མོ་གིས་པེ་ཤ་སྤྲད་ཡོད་རེད། མོ་བོད་པ་རེད་མ་གཏོགས་བོད་ནས་རྡོག་ལན་བབས་རྒྱུ་རེད་མ་གཏོགས་མོ་ནེ་པཱལ་ལ་སྐྱེས་ནས་འཚར་ལོངས་བྱུང་རྒྱུ་མ་རེད། དེ་དུས་ལ་དེ་ག་ལ་མོ་དང་ཤོས་སྤྲད་ཡ་ཡིན། མདང་དགོང་ཁ་སང་དེ་བ་ལ་མོ་ང་ལ་འབྲེལ་བ་བྱས་ནས་ཁྱོད་ངའི་སྐོར་ལ་བླུགས་ནས་ག་རེ་བྱེད་ག་འདུག་ལབ་བྱེད་ཀྱི་འདུག་ཁྱོད་ང་ཚོའི་སྤྱི་ཚོགས་དེ་དཀྲུག་ཤིང་ཡག་ཐག་ཆོད་བརྒྱབ། སྤྱི་ཚོགས་དེ་ཐ་སི་ཕི་སི་ཡག་ཐག་ཆོད་བཟོས། ང་སྒང་ལ་བཤད་པ་ངོ་མ་ཤེས་ཀྱི་མ་ཤེས་ཀྱི་བཤད་པ་འདི་གོ་རྒྱག་སོང་ར། ངའི་གི་རྒྱབ་ལོགས་ལ་མེད་པ་དེ་ཡིན་པ་ཅིག་བཟོས་ནས་བཤད་པ་མང་པོ་ཅིག་རྒྱག་སོང་། ཨ་ནི་ཁྱོད་རང་གི་ད་ལྟ་བར་དུ་ཁྲོམ་བཀྲམ་བཞག་རྒྱུ་དེ་ངས་སྟོན་མ་ཆོག་ཡ་དེ་ག་རེ་རེད། ཁྱོད་དངོས་གནས་རྒྱ་ཚོང་པ་ལབ་ན་ཁྱོད་རེད་ད། ལི་ཐང་གི་ཚེ་རིང་ལྷ་མོ་ལབ་མཁན་ཨོ་སི་ཀྲེ་ལི་ཡ་ནས་འདུག་འོ་འདི་རེད་ད། རྒྱ་ཚོང་བ། དེ་དང་དེ་འདྲ་བོ་དེ་ཚོ་རེད། དེ་ཚོ་མེད་ངས་རྐང་བཙུགས་ནས་ངས་ཀྱི་ཡིན་པ་ཆ་ཞོག་སྤྱི་ཚོགས་ནང་ལ་བཤད་མཁན་མང་པོ་ཡོད་རེད། ཕྱོགས་གཉིས་ཡོད་རེད། ང་ཚོ་ཕྱོགས་གཉིས་ཀ་ལ་ང་ཚོ་གི་ཟོན་བྱས་ནས་སྐད་ཆ་བཤད་དགོས། གོ་བ་བླུག་དགོས་ལ། ངས་གོ་བ་བླུག་གི་བླུག་གི་ལ། ང་བད་དོ་སྣང་བཟོས། ང་བད་ཁོ་ར་སྤྱི་ཚོགས་དཀྲུག་མཁན་འདྲ་བོ་བཟོས། ང་སྡུག་ཅག་བཟོས་པ་རེད་བ། ད་ད་རིང་གི་ཉིན་མོ་ལ་དངོས་གནས་རྩིས་སྤྲད་དགོས་ཡ་གི་ཉིན་མོ་ཅིག་སླེབས་ཀྱི་འདུག་ན། དེ་དང་དེ་འདྲ་བོ་དེ་ཚོ་མགོ་ཁོ་རང་ལ་གཟིམ་ནས་རེ་རེ་གཉིས་གཉིས་རྩིས་སྤྲད་ཡ་རེད་ད། གཏོར་མ་ཡན་ཆད་ནི་ཧ་གོ་སོང་ཨ། དེ་ཚོ་རྩིས་སྤྲད་ཡ་རེད། སྤྱི་ཚོགས་ནང་ལ་བསྡད་ཚུགས་ཀྱི་མི་འདུག་ལབ་ན་དེ་ཚོ་དྲན་གྱི་རེད་ལབ་ནས་དེ་ཚོ་རྩིས་སྤྲད་ཡ་རེད་ད། ཧ་གོ་སོང་ཨ། མ་གཏོགས་གང་ག་ཉ་དང་ཉུང་མ་སྤྲད་པ་ཡིན་ན་ཏག་ཏག་ཡོང་གི་ཡོད་མ་རེད། ངས་ལབ་ཡ་དེ་ད་ག་རང་ཡིན། ད་ལྟ་དེ་ཁོ་རང་ཚོ་གི་ཧ་མི་ནེ་པཱལ་དེ་སུ་དཱན་གུ་རུང་མཉམ་པོ་འབྲེལ་བ་ཡོད་རེད་ལབ་འདུག་འབྲེལ་བ་ཡོད་ན་འདྲ་མེད་ན་འདྲ་ང་ཚོ་ལ་ཇུས་གཏོགས་ཅི་ཡང་མེད། ཧ་གོ་སོང་ཨ། དེ་ཁྱོད་རང་ཚོ་སོ་སོ་ལྟ། བལ་ཡུལ་གྱི་མི་དེ་ཚོ་སོ་སོ་ལྟ། རེད་བ། ཡིན་ནའི་ཡང་ཁོ་ཧ་མི་ནེ་པཱལ་དང་SFT་དང་ཨལ་ཇ་ཇི་ར་དང་ཅི་ཅི་ཀོ་ཀོ་དང་གཉིས་གཉིས་ཀོ་ཀོ་ལབ་ནས་མང་པོ་ཅིག་ཁོ་ཚོ་གང་ག་ལ་རྒྱབ་ལོགས་ནས་ཕན་ཌིང་གི་རྒྱབ་ལྗོངས་འདུག་ལབ་པ་ཡིན་ན་ཡོད་ཀྱི་རེད། ཡོད་པའི་སྒང་ལ་ཆ་བཞག་ནས་འགྲོ་བ་ཡིན་པ་ཡིན་ནའི་ཁྱོད་ཚོ་གང་ག་ཐག་པ་བཏགས་བཞག་རྒྱུ་གི་སྒང་ལ་ད་སླེབས་ཀྱི་འདུག་ཨ། ཐག་པ་བཏགས་ཚར་རྒྱུ་གི་སྒང་ལ་ཁྱོད་ཚོ་བང་སྒྲིག་ནས་བང་རིམ་བྱས་ནས་སླེབས་ཀྱི་འདུག་ལབ་པ་ཡིན་ན། དེ་གི་འོག་ནས་ད་རིང་དེ་TOB་གི་སྐབས་རེ་སྐབས་རེ་གཞོན་ནུ་ཚོགས་པ་གི་ཨ་ནི་རྒྱལ་དར་དེ་འཁྱེར། སྐབས་རེ་སྐབས་རེ་ཨ་ནི་Tibetan Original Blood་ལབ། སྐབས་རེ་སྐབས་རེ་Team of Biker་ལབ། སྐབས་རེ་སྐབས་རེ་Trip of Business་ལབ། སྐབས་རེ་སྐབས་རེ་Team of Balloon་ལབ་ནས་ཁྱོད་རང་ཚོ་རྒྱུགས་ནས་ཡར་རྒྱུགས་མར་རྒྱུགས། བལ་ཡུལ་ནང་ལོགས་ལ་དཀྲུག་ཤིང་དེ་འདྲས་བསླངས་ནས་ང་ཚོ་བོད་པ་གི་མིང་གང་ག་འཁྱེར་བ་ཡིན་ན་ཏག་ཏག་བསྡད་ཀྱི་ཡོད་མ་རེད་ད། ཧ་གོ་སོང་། ཏག་ཏག་བསྡད་ཀྱི་ཡོད་མ་རེད། ང་ལ་ཡིན་ནའི་དེ་ནས་མ་ར་བལ་ཡུལ་ནང་ལོགས་ལ་ཊི་པི་ནི་སྤྲད་ན་སྤྲད་སྤྲད་དཔེ་མང་པོ་ཡོད་ཨ། ཡིན་ནའི་ང་དེ་འདྲས་སྤྲད་འགྲོ་གི་མ་རེད། ག་ཅི་ལབ་ན་དེ་ངེད་ཀྱི་ལས་ཀ་མ་རེད། ཧ་གོ་སོང་ཨ། ཡིན་ནའི་ཡང་ངེད་ཀྱི་སྒང་ལ་སླེབས་ཀྱི་འདུག་ང་ཚོ་བོད་པ་གི་གླིང་ཚའི་སྒང་ལ་སླེབས་ནས་བྲང་ཁོག་ལ་ཟིན་ནས་དཀྲུག་དཀྲུག་བཏང་གི་འདུག་ངས་རྒྱལ་བ་རིན་པོ་ཆེ་གི་སྒང་ལ་སླེབས་ཀྱི་འདུག་ལབ་ན་ང་ཚོ་ལན་རྒྱབ་ཐག་ཆོད་རྒྱག་གི་རེད། ཧ་གོ་སོང་ཨ། ང་ཚོ་རྒྱག་གི་རེད། དེ་ཁྱོད་རང་ཚོ་གི་བལ་ཡུལ་རྒྱལ་ཡོངས་འདི་ནང་ལོགས་ལ་རྒྱལ་བ་རིན་པོ་ཆེ་གི་གནས་ཚུལ་ཅི་ཡོད་མ་རེད། རྒྱལ་བ་རིན་པོ་ཆེ་གི་བཀྲ་ཤིས་བདེ་ལེགས་སུ་ཤི་ལ་ཀར་ཀི་ལ་བཀྲ་ཤིས་བདེ་ལེགས་ཞུ་བ་འདི་ལ་འདི་ཁ་སང་མདང་དགོང་ད་རིང་འདི་བ་ལ་དེ་ག་རེ། Nobel Peace Prize རག་མཁན་ཨ་ཅག་དེ་ལ་རྒྱལ་བ་རིན་པོ་ཆེ་གིས་བཀྲ་ཤིས་བདེ་ལེགས་ཞུ་ར། དེ་ཞུ་མ་ཆོག་ཡ་ག་རེ་ཡོད་རེད། བཀྲ་ཤིས་བདེ་ལེགས་ཅིག་ད་རེད། ན་མ་སྟེ་ན་མ་སི་ཀར་ཅིག་ད་རེད། དེ་ཞུ་མ་ཆོག་ཡ་ག་རེ་ཡོད་རེད། དེ་ཚང་མར་ཞུ་གི་རེད། ཡིན་ནའི་དེ་འདྲའི་ཞུ་བ་ཙམ་ལ་འགུལ་སྐྱོད་བརྒྱབ་ན་བརྒྱབ་སོང་ལབ་པ་ཡིན་ན་ཏག་ཏག་བསྡད་ཀྱི་ཡོད་མ་རེད་ད། ཧ་གོ་སོང་ཨ། དེ་འདྲས་བྱས་པ་ཡིན་ན་ཏག་ཏག་བསྡད་ཀྱི་ཡོད་མ་རེད། དེ་འདྲས་བྱས་ཡིན་ཙང་ཨ་ནི་ང་ཚོ་གི་བོད་པ་གི་མིང་དེ་ག་བ་ག་ས་ལ་བེད་སྤྱོད་བཏང་གི་འདུག་ཆོག་མཆན་བཏབ་པ་ཡིན་ན་དེ་ཨ་རི་དང་ཡོ་རོབ་ཁག་ནང་ལོགས་ལ་བོད་པའི་གི་མིང་ནང་ལོགས་ལ་ཁྱེད་རང་ཚོ་ནེ་པ་ལི་དེ་ཚོ་ག་ཚོད་བོད་པའི་གི་ལག་འཁྱེར་འཁྱེར་ནས་འཛུལ་སླེབས་ཀྱི་ཡོད་རེད། དེ་ཚོ་ཚང་མ་སྒང་ལ་སྐད་ཆ་བཤད་པ་ཡིན་ན་སྐད་ཆ་ཡང་བསྐྱར་ལོགས་ཀ་ཅིག་ཆགས་ཀྱི་རེད། དེ་ཚོ་གང་ག་ཤེས་བཟོ་ཚར་ཡ་ཡོད་མ་རེད། དེ་བྱས་ནས་གལ་སྲིད་བོད་པའི་གི་ལག་པ་ལ་ནག་རི་དང་སླེབས་འདུག་ལབ་ན་སླེབས་སྟངས་ག་འདྲས་རེད་དོ། གཅིག་རྒྱལ་པོ་གི་སྤྲད་རྒྱུ་ཡོད་རེད། དེ་ཏན་ཏན་ཆོད་ཚར་བ་རེད། དེ་མ་ཟད་པ་གཞན་པ་བོད་པའི་གི་ལག་པ་ལ་ནག་རི་དང་སླེབས་འདུག་ལབ་ན་དེ་ཁྱོད་རང་ཚོ་གི་CTO ནང་ལོགས་ལ་སྐད་ཆ་དྲི་ཡ་རེད། དེ་བྱས་ནས་ཡིན་ས་རེད་བ། CTO མེད་རྒྱག་རེད་བ། དེ་འདྲས་བྱས་ཡིན་དུས་གང་ལ་ཏག་ཏག་བསྡད་ཀྱི་ཡོད་མ་རེད། དེ་ཁྱོད་རང་ཚོ་CTO ནང་ལོགས་ལ་པེ་ཤག་ཟ་བསྡད་མཁན་དེ་ཚོ་སུ་སུ་རེད། ད་ལྟ་བར་དུ་ལས་ཀ་བྱེད་མཁན་སུ་སུ་རེད། ལས་བྱེད་སུ་སུ་རེད། དེ་ཚོ་རྩད་གཅོད་བཏང་ནས་ཁྱོད་རང་ཚོ་དེ་བ་ལ་རྩད་གཅོད་བཏང་། སུ་སུ་ལ་ཤོག་གུ་སྤྲད་ཡིན། ག་འདྲས་སྤྲད་ཡིན། ག་རེ་བྱས་ནས་སྤྲད་ཡིན། ད་ད་ནས་བཟུང་བ་བོད་པ་གི་ལག་པ་ལ་ཤོག་གུ་སླེབས་ཀྱི་འདུག་ན་ཨོ་དེ་གང་ལ་རྩད་གཅོད་བཏང་། ཨ་ནི་བྱས་མེད་རེད། སྐད་ཆ་གཙང་མ་འདུག་ཆགས་ཀྱི་རེད་མ་གཏོགས། ཚང་མ་ཏཱ་ལའི་བླ་མ་ལབ་འགྲོ། ཚང་མ་བོད་པ་ལབ་འགྲོ། ཊི་བེ་ཊན་ལབ་ན་ཏག་ཏག་བསྡད་ཀྱི་ཡོད་མ་རེད་ད། ཏག་ཏག་བསྡད་ཀྱི་ཡོད་མ་རེད། ཧ་གོ་སོང་ཨ། བལ་ཡུལ་དཔེ་རྩ་ཆེན་པོ་རེད། བལ་ཡུལ་གྱི་ས་གནས་དེ་ང་ཚོ་གི་དོན་དག་ལ་ཆོས་བྱེད་ས་གི་རྒྱལ་ཁབ་ཅིག་ཆགས་ཀྱི་ཡོད་དུས་གང་ལ་རྩ་ཆེན་པོ་རེད། ང་ཚོ་གི་བོད་ནང་ལོགས་ལ་འགྲོ་ས་དང་བརྒྱུད་ལམ་དང་ས་མཚམས་དང་དེ་འདྲ་ཆགས་ཀྱི་ཡོད་ནི་རྩ་ཆེན་པོ་རེད་མ་གཏོགས། ཁྱོད་རང་ཚོ་རྩ་ཆེན་པོ་ཡིན་ས་གི་བསྡད་ས་ལ་བསྡད་ནས་གང་བྱུང་མང་བྱུང་ཅིག་བཤད་པ་ཡིན་ན་ཏག་ཏག་བསྡད་ཀྱི་ཡོད་མ་རེད་ད། ཧ་གོ་སོང་ཨ། ཏག་ཏག་བསྡད་ཀྱི་ཡོད་མ་རེད། ཁྱོད་རང་ཚོ་ཨེ་ཝ་རེ་སི་དེ་ང་ཚོ་གི་ཡིན་ལབ་ནས་ཁས་རྩིས་ལེན་ཚར་བ་རྗེས་ལ་བདག་པོ་སྤྲོད་དགོས་ཀྱི་རེད་བ། ཨེ་ཝ་རེ་སི་གི་སྒང་ལ་རྩྭ་སྐྱེས་ན་སྐྱེས། མི་བསྡད་ན་བསྡད། དེ་གང་ག་ཁྱོད་རང་ཚོ་བདག་པོ་སྤྲོད་དགོས་ཀྱི་རེད། ཧ་གོ་སོང་ཨ། དེ་སྐད་ཆ་དེ་བཤད་ཀྱི་ཡོད། དེ་བྱས་ནས་ཁག་ཁག་རེད་ད། སྐད་ཆ་ཁག་ཁག་རེད། སྐད་ཆ་གང་ག་ཉག་ཏུ་ཉུང་མ་མ་སྤྲད་རོགས་བྱས་ལབ་ནས་ངས་འདི་བཤད་ཀྱི་ཡོད། ད་དེ་བཀྲ་ཤིས་རྡོ་རྗེ་འདྲ་བོ་ཅིག་ཡིན་ན་ནི་ཁྱོད་རང་ཡིན་ནའི་ཁ་བཙུམ་བསྡད་ན་ཡག་པོ་འདུག་ད། མི་ཁྱེད་རང་གིས་སྐད་ཆ་གང་བྱུང་མང་བྱུང་ཅིག་བཤད་ཡོང་དུས་གང་ཏག་ཏག་བསྡད་ཀྱི་མི་འདུག་ཁྱེད་རང་ཡིན་ནའི་ང་ལ་འབྲེལ་བ་བྱེད་ཤོག་ཁྱེད་རང་ཚོ་སྡེ་བ་ལ་མི་ལྟ་མཁན་མང་པོ་འདུག་བ། ཁྱེད་རང་ཚོ་གིས་ཁོ་ལ་ལབ། ཆུ་གིས་འབྲེལ་བ་བྱེད་ཤོག་ལབ་ནས། ཁོ་རང་འདྲ་བོ་ཞིག་ན་ཁ་སང་ཇེན་ཛི་གི་རྙོག་དྲ་ཆགས་བསྡད་པའི་སྐབས་ལ་ཁོ་ཡི་བི་ཌི་ཡོ་ཞིག་བཏོན་ཡོང་དུས་གང་ལ་ངས་དེ་ལ་ངས་ཁོ་གི་མིང་བཏོན་ལབ་ཡིན། དེ་བཀྲ་ཤིས་རྡོ་རྗེ་ལབ་མཁན་ཞིག་འདུག་ཁོ་གིས་དེ་འདྲས་ལབ་ཀྱི་འདུག་དེ་འདྲའི་སྐད་ཆ་དེ་ཚོ་མ་བཤད་ན་ཡག་གི་རེད་ད་ལབ་ནས། ད་ལྟ་ཇེན་ཛི་གི་རྙོག་དྲ་བྱུང་ཚར་ཚར་རེད། ལྷོད་ཤིང་འཇགས་ཡོད་མ་རེད། དེ་ནང་ལ་གནས་སྟངས་འགོ་རྙོག་དྲ་དེ་ཚོ་ཚད་ཡར་ལྷག་ཡོད་རེད། དེ་འདྲའི་སྐབས་ལ་ང་ཚོ་བོད་པ་ཡ་ཟང་ངེ་ཟིང་ངེ་ཡར་ལངས་ཡག་གི་ཐབས་ཤེས་ཁྱོད་རང་གིས་བྱས་སོང་ཨ། དེ་འདྲའི་བྱས་ཡོང་དུས་གང་ཏག་ཏག་བསྡད་ཀྱི་ཡོད་མ་རེད། དེ་ཚོ་གང་ག་ཆབ་སྲིད་ནག་པོ་ཁྲམ་ནས་གླེང་མཁན་དེ་ཚོ་རེད་ད། དེ་ཚོ་གང་ག་ཉ་ལུས་གྲོགས་ཁ་དང་གང་ག་ཐག་པ་བཏགས་ནས་བད་ཁོ་ར། ང་ཚོ་བོད་མི་སྒྲིག་འཛུགས་དེ་མེད་པ་བཟོ་ཡ་དང་། ཨ་ནི་རྒྱལ་བ་རིན་པོ་ཆེ་མཚན་སྨད་ཞུ་ཡ་དང་རྒྱལ་བ་རིན་པོ་ཆེ་ལགས་ལ་དགག་པ་རྒྱག་ཡ་དང་དེ་འདྲའི་གི་ལས་ཀ་རྐྱང་རྐྱང་བྱེད་ཀྱི་ཡོད་རེད། ཁ་གི་རྩེབ་ཏོ་ལ་རང་བཙན་ཁ་ལ་འཁྱེར་ནས་འགྲིག་གི་འདུག་པས། རྒྱལ་བ་རིན་པོ་ཆེ་འཁྱེར་ནས་འགྲིག་གི་འདུག་པས། བོད་ལྗོངས་ལོག་པ་བཏང་མཁན་གང་ག་དེ་ཚོ་རེད་མ་གཏོགས་ང་མ་རེད་ད། ང་མ་རེད། ཧ་གོ་སོང་ཨ། ངས་2023ལ་རྒྱལ་བ་རིན་པོ་ཆེ་གི་བི་ཌི་ཡོ་ཝའི་རལ་འགྲོ་སོང་ལབ་ནས་དེ་གི་ང་རྒྱལ་སྒང་ལ་ངས་ད་ལྟ་བར་དུ་གནས་ནས་བཤད་ཡོད། ག་རེ་བྱས་ལབ་ན། ངས་2022ལ་ཨ་ཅཱརྱ་ཡེ་ཤེས་ཕུན་ཚོགས་ཀྱི་བུ་མོ་བཙན་གཡེམ་སྒང་ལ་བྱས་སོང་ལབ་དུས་སྒང་ལ་གྲྭ་ཆས་གྱོན་མཁན་ཅིག་གིས་འདི་འདྲས་བྱས་སོང་ལབ་དུས་སྒང་ལ་དེ་གི་རྗེས་ལ་རྒྱལ་བ་རིན་པོ་ཆེ་ལགས་ལ་ཁོ་ཚོ་གི་དགྲ་བྱེད་ག་ཡོང་དུས་སྒང་ལ་དེ་ནས་བྱས་ནས་ངས་འཐེན་པ་དང་འཐེན་གྱིན་ངེད་ཀྱི་ང་རྒྱལ་ད་ལྟ་ཡང་རྫོགས་མེད་ད། ཧ་གོ་སོང་ན། དངོས་གནས་རྒྱལ་བ་རིན་པོ་ཆེ་གི་མཚན་སྒང་ལ་སྲུང་སྐྱོབ་བྱེད་ཐུབ་ཡ་གི་དཔག་ཚོད་ད་མེད་དེ་གང་ཐུབ་ཐུབ་ཅི་དྲག་གང་དྲག་ངས་བྱེད་ཀྱི་ཡོད། ཧ་གོ་སོང་ཨ། དེ་འདྲས་ཡིན་དུས་སྒང་ལ་ཁྱེད་རང་ཚོ་བསམ་བློ་ཡག་པོ་བཏང་། བོད་པའི་གི་སྤྱི་ཚོགས་ནང་ལོགས་ལ་ང་ཆབ་སྲིད་ཀྱི་རྐུབ་བཀྱག་སྒང་ལ་ཡང་བསྡད་མེད། ང་དེ་ས་གནས་ཀྱི་རྐུབ་བཀྱག་སྒང་ལ་ཡང་བསྡད་མེད། མི་ཀེར་མ་ཅིག་ཆགས་ནས་བས་ང་འདྲེ་ཀེར་མ་ཅིག་ཆགས་ནས་ཡིན་ནའི་ང་ད་མི་ཕལ་པ་ཅིག་ཡིན་ནའི་ངས་དེའི་སྒང་ནས་ངས་བོད་པའི་གི་སྤྱི་ཚོགས་སྒང་ལ་ངས་གི་གོ་བ་སྤེལ་གྱི་ཡོད། གོ་བ་བླུག་གི་ཡོད། ག་རེ་བྱེད་ན་ཡག་པོ་ཡོད་རེད། ག་རེ་བྱེད་མ་བྱེད་ན་ཡག་པོ་ཡོད་རེད། དེ་ག་གཅིག་པུ་ཚད་གི་མ་རེད། ཕྱི་རྒྱལ་ཁབ་ནང་ལ་བོད་པའི་གི་མིང་སྒང་ལ་སླེབས་སོང་ནས་དེ་ལས་ངས་གི་དགག་པ་རྒྱག་ནས་དགག་པ་རྒྱག་དགོས་ས་འདུག་ན་དགག་པ་རྒྱག་གི་ཡོད། རྩིས་སྤྲད་དགོས་ཡ་འདུག་ན་རྩིས་སྤྲད་དགོས། ངས་གི་རང་སྤྲད་དགོས། ཧ་གོ་སོང་ཨ། ཁྱེད་རང་ཚོ་བལ་ཡུལ་ལ་ལབ་ད། ཆུ་གི་ལ་འབྲེལ་བ་བྱེད་ཤོག་བོད་པའི་ནང་ལོགས་ལ་རྙོག་དྲ་བཟོ་མཁན་དེ་ཚོ་བོད་པ་མ་རེད་ད། བོད་པ་མི་རེ་རེ་གཉིས་གཉིས་རེད། དེ་ཆུ་གི་ལ་འབྲེལ་བ་བྱེད་ད། ཆུ་གི་རྩིས་སྤྲད་དགོས་ལབ་ཀྱི་འདུག་ཟེར་ནས་ངས་རེ་རེ་གཉིས་གཉིས་རྩིས་སྤྲད་དགོས། དེ་ནོར་བུ་ལྷ་མོ་ད་བྱས་ནས་དེ་ཀུན་དགའ་འཕྲིན་ལས་ནས་བྱས་ནས་གང་ག་ངས་རྩིས་སྤྲད་དགོས། དེ་ཨ་རིའི་ནང་ལོགས་ལ་ཡོད་མཁན་དེ་ཚོ་ངས་རྩིས་སྤྲད་དགོས། ལུང་པ་གཞན་པ་གཞན་པ་ལ་ཡོད་མཁན་དེ་ཚོ་ངས་རྩིས་སྤྲད་དགོས། ད་དེ་བེག་གདོང་དང་བློ་བཟང་22དང་A4བོལ་འདྲ་བོ་དེ་ཚོ་འདུག་ཨ། འོ་དེ་ཚོ་ངས་རྩིས་སྤྲད་དགོས་ཟེར་ལབ་ནས་ཁོ་ཚོ་ལབ། ཧ་གོ་སོང་ཨ། མ་གཏོགས་གང་ག་སྤྲད་སྤྲད་བལྟས་པ་ཡིན་ན་ང་ཚོ་བོད་པ་ང་ཚོ་ག་དུས་ཡིན་ནའི་ངས་ལབ་སོང་ཨ། རྒྱ་མ་བཀྱག་དུས་སྒང་ལ་ང་ཚོ་རྒྱ་མ་བཀྱག་གི་རེད་བ། རྒྱ་མ་ལབ་ན་ཀི་ལོ་བཀྱག་གི་རེད་བ། ཀི་ལོ་བཀྱག་དུས་སྒང་ལ་ང་ཚོ་ཨེ་འདྲས་མང་ཉུང་བལྟ་དགོས། ཧ་གོ་སོང་ཨ། སོ་སོ་ལས་རང་ལས་གཞན་ཆེ་ལབ་འདྲ་བོ་དང་སོ་སོ་ཁྱིམ་ཚང་གཅིག་དང་སྤྱི་ཚོགས་གཅིག་དང་ག་ལབ་དགོས་རེད། ནང་མི་གཅིག་དང་དེ་ལས་ལྷག་ཙམ་ང་ཚོ་སྤྱི་པ་དེ་བསམ་བློ་བཏང་དགོས་རེད། ཁ་སང་ངེད་ཅག་ ག་ལབ་དགོས་རེད། བླ་མ་རྣམ་པ་གིས་ཨ་ནི་ཚོགས་ཆེན་ཆེན་པོ་འདི་ནང་ལོགས་ལ་བླ་མ་གིས་གསུང་གི་འདུག་ཨ། ང་ཚོ་སོ་སོ་སྒེར་ལས་ལྷག་ཙམ་ཅིག་སྤྱི་པ་ལ་བརྩིས་ནས་ཨ་ནི་ང་ཚོ་འདུག་སེ་འགྲོ་བ་ཡིན་ན་ང་ཚོ་གཅིག་སྒྲིལ་ལ་ཐུག་གི་རེད་ལབ་ནས། འདི་ལབ་ཀྱི་ལབ་ཀྱི་ལ་ད་དུང་གོ་གི་མི་འདུག་ཨ། ང་ཚོ་སྤྱི་ཚོགས་ནང་ལ། ད་དུང་ཡིན་ནའི་ད་ག་རང་བེད་སྤྱོད་བཏང་གི་བཏང་གི་ལ་ཡང་ཁ་ལ་རྒྱལ་བ་རིན་པོ་ཆེ་འཁྱེར་ནས་འདི་དང་འདི་འདྲ་བོ་མི་འདི་ཚོ་གིས་ཨ་ནི་ཉ་ལི་སྒྲོལ་དཀར་འདྲ་བོ་འདི་ཚོ་ཡར་སླར་གསོ་བྱེད་འགྲོ་གི་འདུག་ཨ། དེ་ཏག་ཏག་བསྡད་ཀྱི་ཡོད་མ་རེད་ད། ཉ་ལི་སྒྲོལ་དཀར་གིས་སྐད་སྐུ་ཅིག་ཕན་ཐོགས་ཡོད་མ་རེད་ད། དེ་འདྲས་ཨུ་མ་ལབ་པ་ཙམ་ལ་ཨ་ནི་ཞེ་པོ་ཅིག་བྱས་པ་རེད་ལབ་ནས་ལབ་པ་ཡིན་ན། དེ་འདྲས་རང་བྱས་ཡིན་ཙང་ང་རང་ཚོ་སྤྱི་ཚོགས་ནང་ལོགས་ལ་བོད་པའི་གི་གཞོན་སྐྱེས་འདི་ཚོ་མཐའ་མཐའ་ལ་ཕར་འགྲོ་གི་ཡོད་རེད། ཨ་ནི་སྤྱི་ཁང་ལ་ཡོང་གི་མི་འདུག་བོད་པ་འཛོམས་ས་ལ་ཡོང་གི་མི་འདུག་ལབ་ན་ཁ་བཙུགས་ས་ལྷག་ཡོད་མ་རེད། ཁ་ཅིག་ན་བྱེད་མཁན་ཅིག་གིས་དཀའ་ལས་དེ་འདྲས་ཅིག་བརྒྱབ་ནས་བྱེད་ཀྱི་ཡོད་རེད་དེ། དེ་ལ་ཁྱེད་རང་ཚོ་གིས་ཉན་གྱི་ཡོད་མ་རེད། ད་དུང་མ་ཉན་ཁ་ཡོད་བྱེད་ཀྱི་ཡོད་རེད། ད་དུང་རྒྱ་མི་གི་སོ་པ་ལབ་ནས་ང་ལ་རྒྱ་མི་གི་སོ་པ་ལབ་ནས་ཕ་གི་རྒྱ་གར་ལ་དེ་འདི་བྱས་པ་རེད་བ། རྒྱ་གར་གྱིས་ཁ་ཡ་བྱས་ཟེར་ཁྱེད་ཚོ་ལ། བྱེད་མ་སོང་ཨ། འོ་དེ་འདྲའི་ཚང་མ་ཡིན་དུས་སྒང་ལ་ང་ཚོ་བོད་པ་སྤུ་གུ་དེ་ཚོ་ག་རེ་བྱས་ནས་ཁྱོད་བོད་པ་ཡོད་ས་ལ་འཁོར་དགོས་རེད་ལབ་ཡ་ཅོ། ཞེད་སྣང་ཡོད་ས་ལ་ག་རེ་བྱས་ནས་ཡོང་དགོས་རེད་ལབ་ཡ་ཅོ། ཧ་གོ་སོང་། ང་ད་ལ་རྒྱག་རན་གྱི་འདུག་ང་མི་ཚེ་ཕྱེད་ཀ་ང་རྫོགས་ཚར་ཡིན། ང་སེམས་ཁྲལ་མི་འདུག་ང་སང་ཉིན་ཤི་ནས་ང་ཧང་སང་གི་མི་འདུག་བསམ་ནས་ང་དེ་ཕྱིན་ང་རང་སྲོག་དེ་འབད་བརྩོན་བླུགས་ནས་ང་དེ་ངས་བཤད་ཀྱི་ཡོད་མ་གཏོགས་དེ་ཚང་མ་གིས་བཤད་ཐུབ་ཡ་གི་དཔག་ཚོད་དང་གདེང་ཚོད་ལ་ཡོད་མ་རེད། ཧ་གོ་སོང་ཨ། སུ་དཱན་གུ་རུང་ཡིན་ནའི་ལོ་35ཟིན་སོང་ལབ་པ་རེད། མི་ཚེ་ཕྱེད་ཀ་རྫོགས་ཚར་རེད། ད་རིང་གཞི་ནས་མགོ་སི་ཀེ་རེཆ་བྱས་ནས་ང་ཆབ་སྲིད་ནང་ལ་བྲོས་ཤག་ལབ་ཀྱི་འདུག་ཨ། གཞི་ནས་ཧ་གོ་བ་རེད་པས། ཆབ་སྲིད་ནང་ལ་བྲོས་ཀྱི་རེད། ཧ་གོ་དགོས་ཀྱི་ཡོད་རེད། ཧ་གོ་སོང་ཨ། ག་བ་ག་ས་ལ་དང་པོ་ལབ་དུས་སྒང་ལ་ཆུ་སྤྲད་ག་སླེབས་ཡིན། ཝོ་ལན་ཊི་ཡར་ཡིན་ལབ་ཀྱི་ཡོད་རེད། གཉིས་པ་ལབ་དུས་སྒང་ལ་ཐོབ་ཐང་ཞིག་རག་གི་འདུག་མན་དིར་ཞིག་བླང་དགོས་ཀྱི་འདུག་ལབ་དུས་སྒང་ལ་དང་ཤོས་རང་སུ་ཞིག་ལ་འབར་ལིན་ལ་ཡོང་གི་ཡིན་ནའི་ཤོག་ཡོང་གི་མེད་ན་སུ་ཞིག་ལ་བླང་གི་ཡིན་ལབ་ནས་ཁོས་ཀྱིས་འདི་ག་བཤད་ཚར་བའི་རྗེས་ལ་ཁོ་སུ་རེད་དེ་འདྲ་བཤད་ཡ། བཞུགས་ས་ལབ་དུས་སྒང་ལ་ཁོ་ནེ་པཱལ་གྱི་མི་ཡང་མ་རེད་ལབ་ཀྱི་འདུག་ནེ་པཱལ་གྱི་མི་ཡིན་ན་འདྲ་མེད་ན་འདྲ། གང་ལྟར་མ་ལྟར་ཁོ་གིས་ནེ་པཱལ་གྱི་པྲ་དྷན་མན་ཏྲི་བླང་ཐུབ་ཀྱི་ཡོད་ལབ་པ་ཡིན་ན། ཁོ་ཞུ་གི་ཡིན་པའི་སྐད་ཆ་རོ། དེ་ཇེན་ཛི་གི་ཨན་དོ་ལན་འདི་ཁོ་གི་དོན་དག་བྱེད་ཀྱི་ཡོད་མ་རེད་བ། ཇེན་ཛི་གི་ཨན་དོ་ལན་དང་པོ་བྱེད་དུས་སྒང་ལ་ཁོ་ཁོ་རང་རྒྱབ་ལ་བསྡད་ནས་ང་ད་ཆུ་སྤྲད་ག་སླེབས་མཁན་གྱི་ཝོ་ལན་ཊི་ཡར་གཅིག་པོ་ཡིན་ལབ་ནས་ཁོ་རང་གིས་བཤད་བསྡད་ཀྱི་ཡོད་ཀྱི་བི་ཌི་ཡོ་ཁོ་རང་འདུག་ཨ། དེ་འདྲའི་བྱས་ནས་གང་ག་ཉ་དང་ཉུང་མ་སྤྲད་ཡོང་དུས་སྒང་ཏག་ཏག་བསྡད་ཀྱི་ཡོད་མ་རེད། ད་དེ་ཚོ་གང་ག་ཆབ་སྲིད་ནག་པོ་རེད། ཧ་གོ་སོང་ཨ། ཤེས་ཀྱི་མེད་མདོག་མདོག་བྱས་ནས་རྐང་བཙུགས་ནས་དཀྲུག་ཤིང་རྒྱག་གི་ཡོད་རེད། དེ་བལ་ཡུལ་ནང་ལོགས་ལ་ག་རེ་བྱུང་བ་དེ་ལ་བློ་ཕམ་ཡོད། བློ་འཚབ་ཡོད། དངོས་གནས་སེམས་པ་སྐྱོ་གི་འདུག་ཡིན་ན་ཡང་སྤུ་གུ་དེ་ཚོ་གི་བྱེད་སྒོ་དེ་ཚོ་ཇེན་ཛི་དེ་ཚོ་གི་བྱེད་སྒོ་དེ་ཚོ་ལྷག་བསམ་རྣམ་དག་ཡིན་པའི་སྐད་ཆ་རེད། ད་ལྷག་བསམ་རྣམ་དག་སྒང་ལ་གང་ཐུབ་ཐུབ་མགྱོགས་པོ་བྱས་ནས་བཞག་ཐུབ་ན་ཡག་པོ་ཡོད་རེད། དེ་ནང་ལ་མི་རིགས་དབྱེ་འབྱེད་བྱས། དེ་ནང་ལོགས་ལ་རྒྱལ་བ་རིན་པོ་ཆེ་གི་ལག་པ་ཡོད་རེད་འདྲ་བོ་དེ་འདྲའི་སྐད་ཆ་བཤད་པ་ཡིན་ན། ཨ་ནི་ཁྱེད་ཚོ་ལ་ལམ་འགྲོ་འགྱུར་གྱི་མ་རེད་ད། ལམ་འགྲོ་འགྱུར་མ་འགྱུར་ཡ་གི་རྒྱུ་མཚན་དེ་ག་རེ་ལབ་པ་ཡིན་ན། མེད་པ་དེ་བྱས་སོང་ལབ་པ་ཡིན་ན་ཏག་ཏག་བསྡད་ཀྱི་མ་རེད་གཅིག་གཉིས་པ་དེ་ནི་རྒྱལ་བ་རིན་པོ་ཆེ་སྤྱན་རས་གཟིགས་ཀྱི་སྐུ་ཤ་ལེན་པ་རེད་གཉིས། གསུམ་པ་དེ་ནི་རྒྱལ་བ་རིན་པོ་ཆེ་དགུང་ལོ་90ཟིན་པའི་གི་ལོ་ཚད་ལ་རེད། ཁྱེད་རང་ཚོ་སོ་སོ་གི་ནང་ལོགས་ལ་ཕ་རྒྱུད་མ་རྒྱུད་རྒན་པ་ཅིག་ཡོད་པ་ཡིན་ན། ལོ་80དང་90ཟིན་ཚར་རྒྱུ་གི་མི་གི་སྤྱི་ཚོགས་ལ་དཀྲུག་ཤིང་བསླང་ཡ་དང་སྤྱི་ཚོགས་ནང་ལ་འཁྲུག་པ་བསླང་ཡ་གི་སྐད་ཆ་དེ་མི་སྐྱོ་མ་ཅིག་ཡིན་ནའི་ཤེས་གི་མ་རེད། དེ་ང་ཚོ་རྒྱལ་བ་རིན་པོ་ཆེ་ལ་དེ་ག་ལ་བླ་མ་རེད་ད། བླ་མ་ཧ་གོ་སོང་ཨ། ཆོས་པ། བླ་མ་ཆོས་པ་ཅིག་རེད། སངས་རྒྱས་ཅིག་རེད། སངས་རྒྱས་སྐུ་ཤ་ལོན་པ་ཅིག་དེ་འདྲས་ཀྱི་དེ་འདྲས་རྩ་བ་ཉིད་ནས་གསུང་གི་མ་རེད། ཧ་གོ་སོང་ཨ། སྤྱི་པའི་ལ་གང་ག་ལ་ཚ་ཚུན་པོ་ཡོང་ཡ། དབུ་མའི་ལམ་གྱི་ལྟ་བ་ལངས་ཕྱོགས་དེ་ད་རིང་གི་ཉིན་མོ་ལ་འཛམ་བུ་གླིང་ལ་ལམ་སྟོན་བསྟན་ཐུབ་ཡ་གི་ཆབ་སྲིད་ཀྱི་ཨ་ནི་ལམ་ཁ་ཅིག་རེད་ལབ་དུས་གང་ལ་འཛམ་བུ་གླིང་ལ་བསྟན་ཚར་བ་རྗེས་ལ་ཁྱོད་རང་ཚོ་བལ་ཡུལ་ལ་སྟོན་མ་ཐུབ་ཡ་ག་རེ་ཡོད་རེད། སྐད་ཆ་འདི་རེད། ཧ་གོ་སོང་ཨ། སྐད་ཆ་འདི་ལ་ཡིན། འདི་དང་མཉམ་དུ་ངས་ད་རེས་མཚམས་བཞག་གི་ཡིན། ཨ་ནི་རིང་པོ་ཞེ་དྲག་ཆགས་སོང་། ངས་སང་ཉིན་གནངས་ཉིན་དེ་ག་རེ་ཟ་ཁོས་ཀྱི་སྦག་སྦག་སྒང་ལ་གཞོན་ནུ་ལྷན་ཚོགས་ཀྱི་རྒྱལ་དར་འཁྱེར་ནས་འགྲོ་བཞག་རྒྱུ་དེ་ད་ལྟ་རང་ང་རག་སོང་ན་ད་ལྟ་རང་ང་པོ་སི་ཊི་བྱེད་ཀྱི་ཡིན། སང་ཉིན་གནངས་ཉིན་བི་ཌི་ཡོ་ནང་ལ་ཡང་བསྐྱར་ང་སྟོན་གྱི་ཡིན། as a proof། དེ་ཚོ་གང་ག་པུ་རུཕ་ཆགས་ཀྱི་ཡོད་རེད་ད། ངས་ཁ་སང་ཡང་ནེ་པ་ལི་སྐད་ལ་ངས་བཤད་ནས་བཞག་ཡོད། དེ་བཤད་ནས་བཞག་ནས་ལྟ་མཁན་མ་རག་ན་ཧང་སང་གི་མ་རེད་ད། ཌེ་ཊི་ཡོད་རེད་བ། དེ་ཉི་མ་གཅིག་ཁོ་ཚོ་གིས་བོད་པའི་གི་ལན་ཁོ་རང་རྒྱག་མ་སོང་ལབ་དུས་གང་འདི་ག་རེ་རེད། ཏ་རིག་འདི་དང་འདི་ལ་རྒྱག་ཡིན། ཁྱོད་ཚོ་མ་བཏང་ན་དེ་ཁྱོད་རང་ཚོ་གི་ནོར་འཁྲུལ་རེད་མ་གཏོགས་དེ་ང་ཚོའི་ནོར་འཁྲུལ་མ་རེད་ད། ག་ལབ་ན་འཛམ་བུ་གླིང་ནང་ལ་ཁྱོད་རང་ཚོ་གཅིག་པུ་བསྡད་ཀྱི་ཡོད་མ་རེད། ང་ཚོ་ཡང་བསྡད་ཀྱི་ཡོད་རེད་ལབ་ཡ་ཅིག་འོ་དེ་སྡུག་ཆགས་ཀྱི་ཡོད་རེད། དེ་བྱས་ནས་མི་ཁ་ཤས་ལབ་ཀྱི་འདུག་ཆོས་ཀྱི་ཁྱོད་ཁ་ཤས་ད་ང་ཚོ་ལྟ་གི་ཡོད་མེད་ལབ་ཀྱི་འདུག་ཡུ་ཊུབ་པ་ཁ་ཤས་ཀྱིས་ག་ལབ་ན་མཐོང་ཆུང་བྱས་པའི་སྐད་ཆ་བཤད་ཀྱི་འདུག་མཐོང་ཆུང་འགྲོ་གི་མ་རེད་ད། དེ་ཁྱོད་རང་ཚོ་སོ་སོ་ལ་མཐོང་ཆུང་འགྲོ་གི་ཡོད་རེད། ཧ་གོ་སོང་ན། ཁྱོད་རང་ཚོ་གི་བཤད་ཡག་དེ་རྩ་ར་པ་ར་དེ་འདྲས་དང་སྤྱི་ཚོགས་ལ་ཕན་མ་ཐོགས་ཡ་རྐྱང་རྐྱང་བཤད་གོ། ངས་སྤྱི་ཚོགས་ལ་ཕན་ཐོགས་རྒྱུ་བཤད་རྒྱུ་དེ་ལ་ཁྱོད་ཚོ་གི་བཀྲམ་གྱི་ཡས་མེད། ཨ་ནི་བཀྲམ་གྱི་ཡས་མེད། ཨ་ནི་དེ་ནས་མི་མང་གི་ལྟ་གི་ཡས་མེད་ལབ་པ་ཡིན་ན། ད་ཁེ་བཟང་ཆེ། ང་མི་གཅིག་ལ་ཁྱད་པར་ཤོར་གི་མ་རེད་ད་ལབ་ནས་ངས་ད་ག་བཤད་གི་ཡོད་མ་རེད་ད། ངས་བཤད་ཡ་དེ་ངས་ང་ལྟོ་གོས་འགྲིག་མ་སོང་། ངའི་ནང་མི་འགྲིག་མ་སོང་། ང་ཁྱོ་ག་དང་འགྲིག་མ་སོང་ལབ་གི་ཡོད་མ་རེད་ད། ངས་བཤད་ཡ་དེ་ང་ཚོ་སྤྱི་ཚོགས་ནང་ལོགས་ལ་རྐུབ་བཀྱག་སྒང་ལ་བསྡད་མཁན་གྱི་བཤད་ཕོད་གི་མི་འདུག་ཨ་ནི་ག་ལབ་དགོས་རེད། སྤྱི་ཚོགས་ནང་ལ་གཞུང་འབྲེལ་མེད་པའི་ཚོགས་པ་དེ་ཚོ་གིས་གང་བྱུང་མང་བྱུང་བྱེད་ཀྱི་འདུག་སུ་གིས་བཤད་ཐུབ་ཀྱི་མི་འདུག་ག་ལབ་ན་འོས་ལ་སྒུག་བསྡད་ཡོད་ར། འོས་རག་དགོས་ཀྱི་ཡོད་རེད་བ། ཁོ་ཚོ་གང་ག་ཡག་པོ་གྲབས་ཆག་སྙིང་རྗེ་པོ་འདོན་དགོས་ཀྱི་ཡོད་རེད། ང་བཤད་ས་ལ་བཤད་དགོས་ཀྱི་ཡོད་རེད། ག་ལབ་ན་སྲོག་ལ་ཐུག་བསྡད་ཡོད་རེད། སྲོག་ལབ་དུས་ག་ལ་ང་ཚོ་རྒྱལ་བ་རིན་པོ་ཆེ་ང་ཚོ་གི་སྲོག་རེད། དེ་ལ་ཐུག་བསྡད་ཡོད་རེད། ང་ཚོ་བོད་མི་རིགས་ཀྱི་ངོ་བོ་ལ་ཐུག་བསྡད་ཡོད་རེད། ང་ཚོ་ད་ཕ་ཡུལ་ནང་ལོགས་ལ་ཡོད་མཁན་བོད་པ་མང་པོ་ཅིག་ཡོད་རེད། དེ་ཚོ་ལ་གི་སྲོག་ལ་ཐུག་བསྡད་ཡོད་རེད། དེ་ཚོ་གི་དངོས་གནས་བསྡད་ས་ས་གནས་ལ་ཐུག་བསྡད་ཡོད་རེད། དེ་འདྲའི་ཡོད་དུས་གང་ལ་དེ་ཚོ་གང་ག་དོན་དག་ལ་བཤད་དགོས་ཀྱི་འདུག་ང་ཧ་གོ་སོང་ཨ། དེ་ཚོ་ཁྱེད་རང་ཚོ་གིས་བཀྲམ་གྱི་མེད་ཉན་གྱི་མེད་ལབ་ཡིན་ན་སྡུག་གྱོང་ཁྱོད་རང་ཚོ་བྱེད། འོ་ང་མི་གཅིག་ལ་ཁྱད་པར་འགྲོ་གི་མ་རེད་ད། ང་ཕ་ཡུལ་ལ་བསྡད་དགོས་མེད། ཧ་གོ་སོང་ཨ། ང་ཕ་ཡུལ་བསྡད་མཁན་ང་མ་རེད། འོ་དེ་ཡིན་དུས་གང་ལ་ཁྱོད་རང་ཚོ་སོ་སོ་བསམ་བློ་བཏང་། ཧ་གོ་སོང་། འོ་ཐུགས་རྗེ་གནང་། ད་ག་རང་ཡིན།